ཐད་གཏོང་ལ་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། དེ་ནས་ད་དེ་རིང་ང་དང་མཉམ་པོ་གི་བོད་བཙན་པོ་ཚང་གི་ཨ་མ། བོད་བཙན་པོ་ཚང་གི་བདག་མོ། སྐུ་ལྕམ་ལྷ་རྒྱལ་ཕུན་ཚོགས་སྒྲོལ་དཀར་ང་དང་མཉམ་པོ་ཡོང་ནས་གི་དེ་རིང་བགྲོ་གླེང་བྱེད་པ་ལ་ངོ་སྤྲོད་ནས་གི་དཔེ་དགའ་བོ་བྱུང་སོང་། གང་ཡིན་ཟེར་བ་ཡིན་ན། འདི་ནི་ལོ་རྒྱུས་རང་བཞིན་ལྡན་པ་གི་ད་ང་རང་ལ་མཚོན་པ་ཡིན་ན། ཐད་གཏོང་གལ་ཆེན་པོ་ཞིག་ཡིན། གང་ཡིན་ཟེར་བ་ཡིན་ན། མོ་རང་འདྲ་བོ་ཡིན་པ་ཡིན་ན་བོད་པ་གི་བཙན་པོ་ཚང་གི་ད་ཨ་མ་ཟེར་ན་མི་འདུག་ངོ་མ་ཡིན་པ་ཡིན་ན་མནའ་མ་རེད། ད་ལྟ་ཡིན་པ་ཡིན་ན་ཁྱིམ་ཚང་གི་བདག་མོ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་ངས་ཁོ་རང་དང་མཉམ་པོ་གི་བོད་པ་གི་ད་ལྟ་གི་ལོ་རྒྱུས་གི་ད་ཉག་ཕྲན་ཅན་གི་སྤྱི་ཚོགས་འདི་ལ་གནས་སྟངས་གལ་ཆེན་པོ་ཁག་ཅིག་གི་སྒང་ལ་བགྲོ་གླེང་བྱེད་ཀྱི་ཡིན། གང་ཡིན་ཟེར་བ་ཡིན་ན་འདི་ཚོས་མ་འོངས་པ་བོད་པ་གི་ལོ་རྒྱུས་ནང་གི་མཁོ་དགོས་ཡ་དང་གནས་དགོས་ཡ་དེ་འདྲ་གི་གནས་སྟངས་ཁག་ཅིག་རེད། དེ་འདྲ་ཡིན་པ་སོང་ཙང་དེ་རིང་ལྷ་ལྕམ་སྐུ་ཞབས་ལགས་འབྲེལ་བ་ཕུལ་ནས་གི་ང་དང་མཉམ་པོ་གི་བགྲོ་གླེང་བྱེད་པ་ལ་ཐུགས་རྗེ་ཆེ། ཟུར་མ་མི་ཐང་ལགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་དྲ་རྒྱ་འདིའི་བརྒྱུད་ནས་ཁྱེད་རང་གིས་ང་མགྲོན་འབོད་གནང་བ་འདི་དགའ་པོ་བྱུང་། ག་དུས་ཡིན་ནའི་ཁྱེད་རང་གི་དྲ་རྒྱ་ནང་ལ་ང་དོ་སྣང་བྱེད་ཀྱི་ཡོད། ཁྱེད་རང་གི་གནད་དོན་བོད་གཅིག་པོ་མིན་པ་རྒྱལ་སྤྱི་གི་གནས་ཚུལ་ཡིན་ནའི་རེད། ཁུངས་དང་ལུང་། ཁུངས་དག་པོ་ཅིག་གི་ཐོག་ནས་ཨ་ནི་ཞིབ་འཇུག་གནང་བྱས། ང་ཚོ་ལ་ཡ་ཤེས་རྟོགས་ལ་ཕན་ཐོགས་ཞེ་དྲག་བྱུང་། དེ་འདྲ་ཡིན་ཙང་དགའ་བོའི་ངང་དེ་རིང་ཁྱེད་རང་ལྷན་རྒྱས་ཨ་ནི་བགྲོ་གླེང་ཞུ་ག་བཅར་བ་ཡིན་ཟེར། ཨ་ནི་མ་འོངས་པའི་དུས་ལ་མུ་མཐུད་རྒྱུན་སྐྱོང་ད་ལྟ་ནང་བཞིན་གནང་རོགས་གནང་ཟེར་འབོད་སྐུལ་ཞུ་གི་ཡིན་ད་ཨ་མ་ལགས་ཀྱིས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་ད་དེ་རིང་ང་གཉིས་བགྲོ་གླེང་གི་བརྗོད་གཞི་དང་པོ་དེ་ག་རེ་ཡིན་ཟེར་བ་ན། བོད་པ་ཁག་ཅིག་གིས་སོ་སོ་དང་ལྟ་བ་མི་མཐུན་པ་དེ་ཚོ་བཀག་ཡག་ཆེད་དུ་ཁྱེད་རང་ཚོས་ག་དུས་ཡིན་པ་ཡིན་ནའང་བོད་པ་ནང་ཁུལ་ལ་རྩོད་རྒྱག་གི་འདུག་ནང་ཁུལ་ལ་རྩོད་རྒྱག་དགོས་ཡོད་མ་རེད། ཁ་ཕར་འཁོར་ནས་གི་རྒྱ་མི་ལ་རྩོད་རྒྱབ་ཟེར་གི་འདུག་རྒྱ་མི་ལ་རྩོད་རྒྱག་གི་ཡོད་རེད། ང་ཚོ་མང་པོ་གིས་རྒྱ་མི་ལ་རྩོད་རྒྱག་གི་ཡོད་རེད། རྒྱ་ནག་ལ་ལོ་ལྟར་པར་གི་ངོ་རྒོལ་བྱེད་ག་འགྲོ་གི་ཡོད་རེད་བ། ཡིན་པ་ཡིན་ནའང་དེ་གཅིག་པོ་འགྲིག་གི་མི་འདུག་བ། གང་ཡིན་ཟེར་བ་ན་བོད་པ་གི་ནང་ཁུལ་ཁོ་རང་རུལ་སུངས་ཆགས་སོང་བ་ཡིན་ན། ནང་ཁུལ་རུལ་སོང་བ་ཡིན་ན། དེ་ནས་ཕྱི་ལོགས་བོད་པ་ག་ཚོད་ཡག་པོ་ཡིན་པ་ཡིན་ནའང་རྩ་མེད་འགྲོ་བ་མ་གཞི་ཐབས་ཤེས་མི་འདུག་དེ་འདྲ་ཡིན་པ་སོང་ཙང་རྒྱལ་སྤྱིའི་སྒང་ནས་ཡིན་པ་ཡིན་ན་ནང་སྲིད་དང་ཕྱི་སྲིད་གཉིས་ཀ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་མི་གཅིག་ཡིན་པ་ཡིན་ནའང་མི་ཕྱིའི་གཟུགས་པོ་དང་ད་ག་ནང་བཞིན་དུ་ནང་གི་གཏོང་ང་ནོར་འཁྲུལ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བོད་པ་ནང་ཁུལ་ནས་གི་ད་དཀྲོག་གཏམ་སྤེལ་ནས་གི་དཔེ་དེ་བོད་པ་ནང་ཁུལ་སྤྱི་ཚོགས་ཁོ་རང་རྩོད་པ་བཟོ་མཁན་མི་དེ་ཚོས་དཀྲོག་གཏམ་སྤེལ་བ་ཡིན་ན་དེ་ཚོ་ལ་ང་ཚོས་གསལ་བཤད་མི་བྱ་རང་བྱ་རེད་བྱ། དེ་འདྲ་ཡིན་པ་སོང་ཙང་གསལ་བཤད་བྱས་པ་དེ་བོད་པ་ནང་ཁུལ་གི་སྤྱི་ཚོགས་ནང་ལོགས་ནས་གི་གད་སྙིགས་དེ་ཚོ་གཙང་མ་བཟོ་ཡ་ཆེད་དུ་རེད། འདི་སྐོར་ལ་རང་གི་དགོངས་ཚུལ་ག་རེ་འདུག་ལྷ་ལྕམ་སྐུ་ཞབས་ལགས། འོ་འདི་སུན་མ་ཨ་ནི་ཐང་ལ་མི་གང་ག་ལོག་ལ་ཡ་དགོངས་པ་བཞེས་སྟངས་མ་འདྲ་མ་འདྲ། དམིགས་ཡུལ་མ་འདྲ་མ་འདྲ་ཡོད་རེད་བ། ད་ངས་གང་ཞུས་པ་དེ་ང་ལྷ་རྒྱལ་ཕུན་ཚོགས་སྒྲོལ་དཀར་སྒེར་གྱི་ངོས་ནས་བསམ་ཚུལ་ཅིག་ཡོད་རེད་བ། དེའི་ཐོག་ནས་ཞུས་པ་ཡིན་ན། ང་ཚོ་ད་ལྟའི་གནས་སྟངས་འདི་ཨ་ནི་བོད་ཆགས་འཇིག་གི་གནས་སྟངས་འདི་འདྲའི་ཅིག་སྐབས་ལ་ཡ། ཨ་ནི་བོད་ནང་ལ་ཡིན་ནའི་རེད། བོད་ཕྱི་ལ་ཡིན་ནའི་རེད། གནས་སྟངས་འདི་ཕྱི་ལ་ཡ་ལབ་པའི་སྐབས་ལ་ཡ་ནང་ལོགས་ནས་འགག་རྐྱེན་བཟོ་གི་ཡོད་རེད། ཨ་ནི་བོད་པའི་གཏམ་དཔེ་ལ་ཡ་ཕྱི་ཆར་པས་གདུང་། ནང་ཐིགས་པས་གང་ཟེར་གྱི་ཡོད་རེད་བ། ནང་ལོགས་ནས་ནང་ལོགས་ཀྱི་ཨ་ནི་ཧམ་པ་ཆེ་དེ་ཚོ་གི་རྙོག་དྲ་འདི་འདྲའི་ལ་ཡ་ཨ་ནི་དུས་ཚོད་བཏང་དགོས་ཡ་ལ། དུས་ཚོད་འཕྲོ་བརླག་བཏང་གི་འདི་ཚོ་ལ་ལན་མ་བརྒྱབ་རང་བརྒྱབ་ཆགས་ཀྱི་ཡོད་རེད། ག་ཟེར་ན་དོ་བདག་ཁོ་རང་ཚོ་ལ་ཡ་གོ་ཤེས་ཉན་ཤེས་ཡོད་མེད་ལ་མ་ལྟོས་པ། བོད་གཞིས་བྱེས་གཉིས་ཀྱི་མི་མང་མང་པོ་ཅིག་གི་ལ་ཡ་ཨ་ནི་གནས་ཚུལ་དངོས་ཡོད་གནས་ཚུལ་མཁྱེན་རྟོགས་ཡོང་ཡ་གི་ཆེད་དུ་གསུང་མཁན་ཚོ་གིས་གསུང་གི་ཡོད་རེད། ཨ་ནི་སུས་ཀྱི་བདེན་པ་བཤད་ཀྱི་འདུག་དེ་གི་སུས་རྫུན་མ་བཤད་ཀྱི་འདུག་དེ་སོ་སོ་ལ་ཡ་མགོ་ཡོད་རེད། ཀླད་པ་ཡོད་རེད། སོ་སོ་གི་འགན་འཁུར་བའི་ཐོག་ནས་མགོ་ཚོས་པོ་གནང་དགོས་ཅིག་རེད་བསམ་གྱི་འདུག་བསོད་ནམས་ལགས། ལགས་སོ། ཐུགས་རྗེ་གནང་། དེ་ནས་འདི་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། ནང་ཁུལ་གྱི་སྤྱི་བཏང་ད་ཁག་ཅིག་གི་དྲང་པོ་ཞུ་བ་ན་ཁོ་རང་ཚོས་ཕར་རྒྱ་ནག་ལ་ཁ་གཏད་བཅག་གི་ཡོད་མ་རེད། ནང་ཁུལ་ལ་ཁ་གཏད་བཅག་ནས་བསྡད་ཡོད་རེད། དཔེར་ན་དབུ་མའི་ལམ་ལས་འགུལ་ཁང་ཟེར་ཡ་དེ་བཙུགས་ནས་གི་རྒྱ་ནག་ལ་ཕར་ཁ་གཏད་བཅག་ཡ་གི་ལས་འགུལ་གཅིག་ཡང་སྤེལ་མི་འདུག་ག་དུས་ཡིན་པ་ཡིན་ནའང་བོད་པ་རྒྱལ་ཞེན་པ་དང་བོད་པ་རང་བཙན་པ། བོད་མི་རིགས་ཀྱི་འཐབ་རྩོད་བྱེད་མཁན་དེ་ཚོ་ལ་ཁོ་རང་ཚོས་ཁ་གཏད་བཅག་བསྡད་ཡོད་རེད། རྒྱ་ནག་ལ་ཁ་ཕར་འཁོར་ནས་ཁ་གཏད་བཅག་གི་ཡོད་མ་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་སྐྱོན་བརྗོད་བྱས་པ་ཡིན་ན་ཨོ་ཁྱེད་རང་ཚོས་ཁ་ཕར་འཁོར་ནས་སྐྱོན་བརྗོད་བྱེད་ཀྱི་མི་འདུག་ཁ་ནང་ལ་འཁོར་ནས་སྐྱོན་བརྗོད་བྱེད་ཀྱི་འདུག་ཟེར་ཏེ། ད་དངོས་པོའི་ཆ་ནས་བཤད་ན་གཡོ་སྒྱུ་རེད། གཡོ་སྒྱུ། གཡོ་སྒྱུ་ཡིན་པ་གསལ་པོ་གསལ་རྐྱང་རེད། མ་གཞི་ཁོ་རང་ཚོས་ཁ་ཕར་འཁོར་ནས་རྩིས་རྒྱག་གི་ཡོད་མ་རེད། ཁ་ནང་ལ་འཁོར་ནས་རྩིས་རྒྱག་པ་ཙམ་ཞིག་མ་ཟད། ཐ་ན་གྲོས་ཚོགས་ཀྱི་ནང་ལོགས་ནས་སྤྱི་འཐུས་དེ་ཚོས་སྤེན་པ་ཚེ་རིང་དང་དེ་ཚོ་ལ་དྲི་བ་བཏང་ནས་བཙིར་བ་ཡིན་ན་ཁོ་ཚོ་ཁོང་ཁྲོ་ཟ་གི་འདུག་གྲོས་ཚོགས་ནང་ལོགས་ནས་སྤྱི་འཐུས་ཀྱི་འཛིན་སྐྱོང་བཀའ་ཤག་བཀར་ཡ་དེ་ཁོ་རང་ཚོའི་ལས་འགན་རེད། བཀར་སྲིད་བཀར་མ་ཐུབ་པ་ཡིན་ན་དེ་ནས་གྲོས་ཚོགས་ཚོགས་ནས་ཚོགས་འདུ་ཚོགས་ནས་གྲོས་བསྡུར་བྱས་ནས་ཆོག་ས་ཡོད་མ་རེད་བ། ལགས་རེད། གྲོས་བསྡུར་བྱས་ནས་ཚོགས་ནས་རྩིས་རྒྱག་ས་གི་ལམ་ཁ་དེ་མང་གཙོ་གི་སྒྲིག་གཞི་སྒང་ནས་ཡང་དག་པ་བཟོས་ས་རེད། ཁོ་རང་ཚོས་དེ་ལ་དགག་པ་བརྒྱབ་པ་དེ་མཐར་ཐུག་པ་ཡིན་ན་མང་གཙོ་ལ་དགག་པ་རྒྱག་གི་ཡོད་རེད། མང་གཙོ་གི་སྨྲ་བརྗོད་རང་དབང་ལ་དགག་པ་རྒྱག་གི་ཡོད་རེད། སྒེར་གཅོད་བྱེད་དགོས་བསམ་གི་ཡོད་རེད། མ་གཞི་གཞན་པ་བཀག་འགོག་བྱེད་དགོས་མི་མེད་པ་དེ་གསལ་པོ་རེད། ཡང་གསུངས་དང་། ལགས་སེ། ད་དེ་གནད་འགག་ཆེན་པོ་ཞེ་པོ་ཞིག་འདུག་བསམ་ལ། ངེད་ཀྱིས་ད་ལྟ་ཁྱེད་རང་གི་དགོངས་འཆར་ངས་ལན་དེ་མཇུག་ནས་ཡར་རྒྱག་གི་ཡིན་ད། ད་ལྟ་སྤྱི་འཐུས་ཀྱི་དྲི་བ་དྲིས་ལན་བཏང་བ་དེ་ཚོ་ལ་ཡ་ཨ་ནི་སོ་སོའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་དེ་ཡ་བསམ་ཚུལ་འདྲ་མ་འདྲ་བཤད་མཁན་དེ་ཡོད་རེད། ཡོང་གི་རེད། ཡོང་ཆོག་གི་རེད། ཡིན་ནའི་ལས་དོན་དངོས་ཀྱི་ཐོག་ལ་ཡོད་རེད་བ། སྔོན་མ་ཟམ་གདོང་རིན་པོ་ཆེ་གིས་གསལ་པོ་བཀའ་གནང་འདུག་བ། འོས་བླུགས་ཚར་བའི་ཉིན་མོ་ནས་འགན་དབང་ཡོངས་རྫོགས་མི་མང་གིས་བདམས་པའི་འཐུས་མི་ལ་ཡ་ཡོད་རེད་མི་ཞིག་མི་མང་གི་ཕྱག་ལས་ལྷམ་པ་ཅིག་གལ་ཁག་ཡོད་མ་རེད་ཟེར་གསུངས་འདུག་བ། ད་ག་རང་རེད། རེད་རེད་རེད་མ་གཏོགས་ག་རེ་འདི་སོ་སོའི་སྣང་བ་མ་འགྲོ་ན་རོ། ཨ་ནི་སོ་སོའི་གི་རྒྱབ་སྐྱོར་བྱེད་ས་དེའི་ཐོག་ལ་བསམ་བློ་བཏང་བ་མེད་ཞིག་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ཡ་བསམ་བློ་མ་བཏང་བ་བྱས་རོ། མང་ཚོགས་ཀྱི་སྨྲ་བརྗོད་རང་དབང་ལ་ཡ་དོ་ཕོག་བཏང་མཁན་དེ་ཚོ་གཅིག་ནས་ཁོ་ཚོ་མང་གཙོའི་ལམ་སྲོལ་དེ་མ་ཤེས་ཀྱི་འདི་འདྲ་ཞིག་མཐོང་འདུག་ད་འདི་ད་ལྟ་ལམ་དབུ་མ་དང་འདིའི་སྐོར་ལ་གསུངས་སོང་ང་། འོ་འདི་ངེད་ཀྱི་ད་དཔེར་ན་དབུ་མའི་ལམ་ལ་ཡ་ལོ་རེ་རེ་ལ་ཡ་འགྲོ་སོང་ག་ཚོད་བཏང་གི་འདུག་རེད་བ། སྤྱི་འཐུས་ཁོ་རང་ཚོ་གང་ག་ལོག་གི་དེ་ལ་ཡ་རྒྱབ་སྐྱོར་མེད་ཞིག་དགག་བྱ་གནང་མཁན་མི་གཅིག་ཡང་མི་འདུག་ཨ། འགྲོ་སོང་གཏོང་ན་འདི་ག་པར་བཏང་གནང་གི་ཡོད་རེད། འདི་ང་ཚོས་ཤེས་ཀྱི་ཡོད་མ་རེད་བ། ཡིན་ནའི་རྒྱ་མིའི་མགོ་ལ་ཡ་སྐད་རྒྱག་ག་འགྲོ་དགོས་ཀྱི་ཡོད་རེད་བ། ད་ལྟ་མངོན་གསལ་དོད་ཤོས་ཨ་ནི་ཨ་མདོ་སངས་རྒྱས་སྐྱབས་ལགས་རེད། དེ་ལས་ཨ་ནི་རེ་ཟུང་གིས་ཁ་རྡུང་བཏང་གི་འདུག་བ། རེད་བ། ད་རེད་རེད། ཁ་ནས་དབུ་མ་གི་ཨ་ནི་སྐྱིད་ཉག་རྒྱབ་བསྡད་མཁན་འདི་ཚོ་གི་ད་འདོད་དེ་འདྲ་ཞིག་བཤད་ཀྱི་རེད། རང་བཙན་རྩོད་མཁན་ཚོ་ལ་ཡ་དབུ་མ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་རེད། རང་བཙན་རྩོད་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་མ་གུས་པའི་གུས་བརྩི་མ་ཞུ་གི་རེད་ཟེར་ཁོ་ཚོ་གིས་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད། ཁྱེད་རང་གིས་མཁྱེན་གྱི་ཡོད་རེད། མང་པོ་ཞིག་མཁྱེན་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་རང་བཙན་མ་རྩོད་དུས་ནམ་ཡང་བཀའ་གནང་བ་ཅིག་ང་གོ་མ་མྱོང་། ཡིན་ནའི་ལས་ང་འདི་བརྒྱུད་རིམ་འདིའི་ཐོག་ནས་ཞུ་ཡས་ལ་ཡ་སྔས་མ་ཡང་ཞུས་ཚར་བ་ཡིན། གོང་ས་མཆོག་ཁ་ལ་འཁྱེར་ན་འགྲིག་གི་མ་རེད་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཞུ་བ་ཡིན་ན། གོང་ས་མཆོག་གིས་སྔས་མ་བཏོན་གནང་བ་འདི་དབུ་མའི་ལམ་འདི་ལ་ཡ་དོན་ཚན་ལྔ་ཡོད་རེད། རེད་བ། ཞི་བའི་དོན་ཚན་ལྔ། ད་ལྟ་2008ལ་ཡ་ཕར་ཤོག་བུ་གནང་བ་འདི་ནང་ལ་དོན་ཚན་འདི་ཚོ་ག་ཡོད་རེད། ཅི་ཡང་ཡོད་མ་རེད། བྱས་ཙང་འདི་དབུ་མ་མིང་གཅིག་པ་རེད་མ་གཏོགས། དོན་དག་ནང་དོན་གོང་ས་མཆོག་གི་ཐོག་མ་ཐུགས་ལ་འཁྲུངས་པའི་གི་དབུ་མ་དེ་མ་རེད། དེ་འདྲ་ཡིན་ཙང་བེད་སྤྱོད་བཏང་ཆོག་གི་མ་རེད། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་བདམས་པའི་སྲིད་སྐྱོང་ལ་ར་2011ལ་གནང་བ་རེད། དེ་འདྲ་ཡིན་པ་སོང་ཙང་སོ་སོ་གི་མ་འོངས་པའི་བོད་ཀྱི་བདེན་མཐའ་གསལ་ཆེད་དུ་ དཀའ་ལས་ག་རེ་བརྒྱབ་པ་ཡིན་ནའི་གཞན་ལ་ཡང་འབུར་རྡུང་མ་བཏང་བའི་ཐོག་ནས་ཨ་ནི་འགྲོ་ཡ་ཅིག་དང་། གཉིས་ནས་སྐྱབས་མགོན་རིན་པོ་ཆེ་གི་མཚན་བེད་སྤྱོད་ལོག་པ་བཏང་བ་ཡིན་ན་འདི་ཏག་ཏག་འགྲིག་གི་མི་འདུག་གསུམ་པ་དེ་ཡང་རང་ད་ལྟ་འདྲ་མཉམ་སྤྱི་སྙོམས་ཡིན་པ་ཡིན་ན། ག་རེ་དགོས་འདུག་ཞུ་བ་ཡིན་ན། ཨ་ནི་དབུ་མ་ལ་ཡ་འགྲོ་སོང་བཏང་བ་ནང་བཞིན་རང་བཙན་གྱི་ཆེད་དུ་ཡ་ཡིག་ཆ་པར་སྐྲུན་བྱས། ཨ་ནི་རང་བཙན་ཁྱབ་བསྒྲགས་བྱས་ཀྱི་ཆེད་དུ་ཨ་ནི་གཅིག་པ་མ་གནང་བ་ཡིན་ནའི། རང་བཙན་རྩོད་མཁན་ལ་དབྱེ་འབྱེད་མ་གནང་བའི་ཐོག་ནས་ཨ་ནི་དཔལ་འབྱོར་ད་ལྟ་བར་དུ་སྒོར་མོ་1་གནང་དགོས་པ་མ་རེད། ད་གནང་དགོས་འདུག་ག་ཞེ་ན་གཤིན་པོའི་ཁ་ཆེམས་དང་གསོན་པོའི་རེ་བ་རེད། ཨ་ནི་བོད་རྒྱལ་ཁབ་ཀྱི་ཆེད་དུ་མི་དཔའ་བོ་དཔའ་མོ་ཕུལ་བྱུང་གི་མི་སྣ་འབུམ་12་འོ་ཚེ་སྲོག་བཏང་གནང་བ་རེད། དེ་འདྲ་ཡིན་ཙང་འདི་དགོས་རེད། དགོངས་པ་བཞེས་དགོས་འདུག་འདི་ཞུ་གི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་མ་བརྩི་མཁན་དེ་སུ་རེད། རྒྱ་ནག་གུང་ཁྲན་ཏང་རེད། རྒྱ་ནག་གུང་ཁྲན་ཏང་གིས་ཕར་རྙིང་མའི་བཀའ་གནང་བ་དེ་ལ་ཡ་དངོས་གནས་ང་ཚོ་ལ་ཕན་ཐོགས་ཡག་ཐག་ཆོད་འདུག་ཁོ་རང་ཚོ་ལ་འདུག་ཕྱི་སྲིད་དང་ས་མཚམས་སྲུང་བའི་དེ་ལ་ཡ་དང་ལེན་མ་བྱས་མཁན་དེ་གུང་ཁྲན་ཏང་གི་དཔོན་ངན་སྲིད་དབང་སྒེར་གཅོད་པ་དེ་ཚོ་རེད། འོང་འདི་ཞུ་ཡ་ཡིན་ལགས། འོང་ངས་ལན་འདི་ད་ཐུག་སོང་ངས་ལོ། ཐུག་སོང་ཐུག་སོང་། ཐུགས་རྗེ་ཐུགས་རྗེ་ཐུགས་དཔེ་ཡག་པོ་གསུངས་སོང་། ཐུགས་རྗེ། གང་ཡིན་ཟེར་བ་ཡིན་ན་ཁྱེད་རང་གསུངས་པ་ད་ག་ནང་བཞིན་དེ་རེད། གང་ཡིན་ཟེར་བ་ཡིན་ན། སྐུ་མདུན་གྱིས་གསུངས་པ་གི་ལམ་དབུ་མ་དང་ད་ལྟ་སྤེན་པ་ཚེ་རིང་ཁོ་རང་གིས་འགྲེལ་བཤད་བརྒྱབ་པ་གི་ལམ་དབུ་མ་གཉིས་ཀ་འགྲིག་མཐུན་གྱི་མི་འདུག་སྐུ་མདུན་གྱིས་གསུངས་པ་དང་སྤེན་པ་ཚེ་རིང་གི་དབུ་མའི་ལམ་གཉིས་ཀྱི་སྤྱིར་བཏང་འགྲེལ་བཤད་རྒྱག་སྟངས་ཁོ་རང་འགྲིག་གི་མི་འདུག་དེ་མི་འགྲིག་པ་ངས་དཔྱད་ཞིབ་བྱས་ནས་གི་ཉིན་གཅིག་གཉིས་སུ་བཟོས་ཚར་ཡིན། དེ་འདྲ་ཡིན་པ་སོང་ཙང་དེ་སྐོར་ལ་དམིགས་བསལ་གྱི་ཞུ་མ་དགོས་པ་ཞིག་འོ་ཁྱེད་རང་གིས་གསུངས་པ་ད་ག་ནང་བཞིན་དེ་རེད། ད་དབུ་མ་ལ་རྒྱབ་སྐྱོར་བྱས་ནས་གི་འགྲོ་སོང་གཏོང་གི་ཡོད་རེད་ཟེར་གྱི་འདུག་ད་ག་ནང་བཞིན་དུ་རང་བཙན་ལ་ཡང་འགྲོ་སོང་གཏོང་དགོས་དེ་གལ་ཆེན་པོ་ཞིག་ཆགས་འདུག་གང་ཡིན་ཟེར་བ་ཡིན་ན། རང་བཙན་རྩོད་ཡིན་ན་འདྲ་གི་འདུག་རང་ཐག་རང་གཅོད་ཡིན་ན་འདྲ་གི་འདུག་དབུ་མའི་ལམ་རྩོད་ན་འདྲ་གི་འདུག་ཚང་མ་སྐུ་མདུན་གྱི་དཔེ་དེ་མ་ནང་ལ་ཡོད་པ། བཀའ་འཁྲོལ་ཡོད་པ་ཅིག་རེད་མ་གཞི་སྐུ་མདུན་གྱི་དགོངས་པ་དང་འགལ་བ་རྩ་བ་ཉིད་ནས་མ་རེད། སྐུ་མདུན་གྱིས་རང་བཙན་རྩོད་ན་འདྲ་གི་འདུག་དབུ་མའི་ལམ་ཡིན་ན་འདྲ་གི་འདུག་རང་ཐག་རང་གཅོད་ཡིན་ན་འདྲ་གི་འདུག་སོ་སོ་གི་ བདེན་པའི་ཨུ་ཚུགས་ག་འདྲ་ཅིག་ཡོད་རེད། ད་བདེན་པའི་ཨུ་ཚུགས། ད་ལྟ་བདེན་པའི་ཨུ་ཚུགས་ཡོད་རེད། ད་བདེན་པའི་ཨུ་ཚུགས་ཕལ་ཆེར་ཤི་ཚར་ཡིན་ས་རེད། ཟམ་གདོང་རིན་པོ་ཆེ་གིས་བདག་པོ་རྒྱག་གི་མི་འདུག་དེ་ཤུགས་གཏོང་ས་དེ་ཟམ་གདོང་རིན་པོ་ཆེ་རེད་ཤག་དེ་ནས་ང་གཉིས་བརྗོད་གཞི་གཉིས་པ་སྒང་ལ་འགྲོ་བ་ཡིན་ན་དེ་ནས། ཁྱེད་རང་གི་ངོ་དེབ་སྒང་ལ་དེ་འདྲ་རྩོམ་ཡིག་བྲིས་འདུག་བ། རྩོམ་ཡིག་དེའི་ནང་ལོགས་ནས་གི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། སྐུ་མདུན་གྱིས་ཐེངས་དང་པོ་མང་གཙོ་གི་སྲོལ་གཏོད་པའི་སྐབས་སུ་ད་ཆོས་བརྒྱུད་རིས་མེད་དེ་ནས་ད་ག་ནང་བཞིན་དུ་ཆོལ་ཁ་རིས་མེད་སྒང་ནས་གི་ཐོབ་ཐང་འདྲ་མཉམ་སྒང་ནས་གི་སྤྱི་འཐུས་ཀྱི་ཡོང་ཁུངས་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་ཁྱེད་རང་གསུངས་བཞག་དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་ཡང་བསྐྱར་འགྲེལ་བཤད་ཅིག་བྱ་ཡག་གི་རེ་བ་ཡོད། ལགས་ལགས། ད་ངས་དཔེ་ཅིག་ཆ་བཞག་ན་བསམ་སོང་རེད་བ། དཔེར་ན་སུད་སི་ནང་ལ་ཁང་པ་རྙིང་པ་ལོ་100་ལྷག་ག་རྒྱུ་འདི་ཚོ་ལུག་འགྲོ་ཡོད་ནས་ཤི་འགྲོ་ཡོད་ནས་ལས་ད་ག་བཞག་གི་འདུག་བ། ག་ཟེར་ན་དཀའ་ལས་རྒྱག་མཁན་འདི་གི་ཨ་ནི་དཀའ་ལས་རྒྱག་པ་དེ་དྲན་རྟེན་ལ་ཉར་དགོས་རེད་ཟེར་ཡ་གུས་ཞབས་དགོས་རེད་ཟེར། སུད་སི་ལ་འདི་འདྲ་འདུག་བ། ཁང་པ་གོབ་ཏོ་གོབ་ཏོ་ནས་འདྲ་ཞེ་དྲག་འདུག་བ། ངས་འདི་འདྲ་ག་རེ་ཡིན་ཟེར་དུས་དེ་ཤི་ཆོག་གི་ཡོད་མ་རེད་ཟེར། དེ་རྩ་ཆེན་པོ་བྱས་ནས་དྲན་རྟེན་གྱི་ཚུལ་ལ་ཉར་གི་ཡོད་རེད་ཟེར་གི་འདུག་བ། སུད་སི་ཁོ་ཚོ་ལས་རྒྱུ་འབྲས་དང་དད་པ་དང་བྱིན་རླབས་འདི་འདྲའི་གས་ངོས་འཛིན་བྱེད་ཀྱི་མིན་ནས་རེད་བ། ད་དེ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་ཡིན། ཁ་སང་རྩོམ་འདིའི་ནང་ལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་དད་པ་ཞུ་མཁན་ཚོ་གི་དེ་ལ་ཡང་བྱིན་རླབས་ངོས་འཛིན་ཞུ་གི་ཡོད་རེད། ང་རང་ཡང་ད་རེས་ཞུ་གི་ཡོད། ཨ་ནི་གཅིག་ནས་སྐབས་དེ་དུས་ཙམ་པ་ཆོལ་གསུམ་དང་ཆོལ་ཁ་གསུམ་དང་ཨ་ནི་ད་ནང་བཞིན་གྱི་ཆོས་ལུགས་ལྔ་ལ་ཡ་གང་གནང་བ་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་པའི་གི་ཨ་ནི་དབུ་འོག་དཔུང་སྡེ་གཞུང་གི་ཚོ་དགོངས་པ་རྒྱ་ཆེན་པོ་ཅིག་སྔ་བསམ་ཕྱི་བསམ་ཞེ་དྲག་བཞེས་གནང་བྱས་གནང་བ་ཅིག་རེད། ཨ་ནི་དེའི་ཐོག་ལ་ཡ་ དེའི་ཐོག་ལ་ཡ། དེ་འོས་མང་དང་ཉུང་གི་ཐོག་ལ་རྒྱུ་མཚན་ཏན་ཏན་ཡོད་རེད། ག་ཟེར་ན་ཨ་མདོ་ཡི་འདྲ་བོ་ཅིག་ཡིན་ན་མི་འབོར་ཉུང་ཉུང་རེད་བ། ཡིན་ནའི་ལས་གལ་ཆེ་བོ་མ་རེད། སྔས་མ་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་གང་གནང་བ་དེ་ལ་ཇི་མཛད་ལེགས་མཐོང་ཅི་གསུང་བཀའ་སྒྲུབ་ཟེར། དེ་ལ་ཡང་ཁེ་ཁེ་འདི་ལས་ལྷག་ཅིག་འདི་འགྲིག་མི་འདུག་ཞུ་མཁན་ཡོད་མ་རེད། ད་དེ་རིང་ཁ་སང་བློ་ཕམ་པ་ཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་སྐབས་ལ་དེ་དགུང་ལོ་89བྱུང་གནང་དུས། ཨ་ནི་དེ་ཡས་ཨ་ནི་བཞུགས་སྒར་ལ་ཡ་ཨ་ནི་མི་ཅིག་མི་ཁག་ཅིག་འགྲོ་གི་ཡོད་རེད། ད་ཚེ་བརྟན་ཆོས་སྒྲོན་ལགས་གསུང་གི་འདུག་ཨ། ཞ་ར་ཚོགས་པ་ཡིན་ནའི་ཅིག་འགྲོ་གི་ཡོད་རེད་ཟེར། དེ་ཚོ་དངོས་གནས་ངོ་ཚ་ཡ་རེད། ད་དོན་ལ་ཡ་ཨ་ནི་སྐུ་མདུན་ཁུར་བ་མེད་ཞེས། ཨ་ནི་ཁ་ནས་སྐུ་མདུན་ཁུར། དོན་ལ་སྐུ་མདུན་གྱིས་གནང་བ་དེ་འགྲིག་མི་འདུག་ཟེར་མང་ཉུང་ཤོད་ཀྱི་འདུག་ལས་དེ་ཚོ་དངོས་གནས་ངོ་ཚ་ཡ་རང་བློ་ཕམ་པོ་རེད། བྱས་ཙང་ད་ཁོ་ཚོ་འདི་འདྲའི་མི་དགོས་ཟེར་ལབ་མཁན་དེ་ཚོ་ལ་ཡ་བསམ་ཚུལ་བཤད་པ་ནང་བཞིན་ངེད་ཀྱིས་གོ་འདུག་གོ་བའི་གི་རྒྱུ་མཚན་གཅིག་ནས་ནི་སྐྱབས་མགོན་རིན་པོ་ཆེས་གནང་བ་དེ་བྱིན་རླབས་རེད། དེ་ལ་ཡ་བརྩི་བཀུར་ཞུ་འོས་རེད། ཨ་ནི་གཉིས་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ཆོས་སྲིད་གཉིས་ཀྱི་སྐུ་དབང་དེ་མི་མང་ནས་གསོལ་རས་གནང་ཚར་བའི་རྗེས་ལ། ཨ་ནི་བོད་མི་ས་ཡ་དྲུག་གི་མ་འོངས་པའི་ལས་དབང་གི་ཁ་ཕྱོགས་དེ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་འབུམ་ག་རེ་ད་གཉིས་མན་ཙམ་དེའི་ནང་ནས་ཨ་ནི་མི་1000་དེ་འདྲས་ཀྱིས་སའིན་བརྒྱབ་ནས་ཐག་གཅོད་བྱས་པ་ཡིན་ན་དེ་འོས་ཤིང་མ་འཚམ་པ་ཅིག་རེད། ཨ་ནི་དེ་ནས་ད་གཙོ་བོ་དེ་ད་ད་རིང་ཁ་སང་འཛམ་གླིང་ག་པར་ཕྱིན་པ་ཡིན་ནའི་རེད་བ། སྐྱབས་མགོན་རིན་པོ་ཆེ་གིས་དབུ་གཙོས་པའི་ཨ་ནི་ཆོས་ལུགས་ཁག་གི་བླ་ཆེན་རྣམ་པ་དང་ཆོས་ལུགས་མི་སྣ་ཚོ་གིས་སྐུ་ལས་བསྐྱོན་བྱས་འཛམ་བུ་གླིང་ག་པར་ཡིན་ནའི་དེ་ཆོས་ཚོགས་བཙུགས་གནང་བྱས་ང་ཚོ་ལ་སྤོབས་པ་སྐྱེ་རོགས། ལག་པ་ལ་ལྷག་པ་དེ་བོད་བརྒྱུད་ནང་བསྟན་གཅིག་པོ་རེད་འདུག་བ། བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་མི་སྣ་གི་འཐུས་མི་ཡིན་གཅིག་མིན་གཅིག་གི་དགོས་འདུག་རྒྱུ་མཚན་ག་རེ་ཟེར་ན། གཞུང་དང་མི་མང་བར་གྱི་ཆུ་དང་ཟམ་པ་ལྟ་བུ་དེ་ཨ་ནི་སྤྱི་འཐུས་ཡིན་ཙང་། ཨ་ནི་ཆོས་ལུགས་མི་མང་གི་ཆོས་ལུགས་མི་སྣ་གི་ཨ་ནི་འཐུས་མི་དེ་ངེས་པར་དུ་དགོས་འདུག་འོ་དེ་ཞུ་གི་ཡོད། ཨ་ནི་མི་ཁ་ཅིག་གིས་ལབ་སྲིད་པ་རེད་བ། ཆོས་ལུགས་མི་སྣ་ལ་ཡ་ཆོས་རིག་ལས་ཁུངས་འདུག་ཨ། དེ་འདྲ་ཡིན་ན་ང་ཚོ་མི་སྐྱ་ལ་དེ་ནང་སྲིད་ལས་ཁུངས་འདུག་ཨ། ཨ་ནི་ཨ་བ་ཚོ་ལ་ཤེས་རིག་ལས་ཁུངས་འདུག་ཨ་ཟེར་རྒྱུ་མཚན་དེ་འདྲ་ཡོད་རེད། སྤྱི་འཐུས་དེ་ཁྲིམས་བཟོ་ལྷན་ཁང་གལ་ཆེན་པོ་ཡིན་ཙང་། འདི་བྱས་ནས་ཨ་ནི་ཡིན་གཅིག་དགོས་འདུག་ད་མ་འོངས་པའི་ང་ཚོ་ད་ལྟ་རེ་བ་ཡག་ས་དེ་གཞིས་བྱེས་མཉམ་འཛོམས་སྐྱབས་མགོན་རིན་པོ་ཆེ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་གདན་འདྲེན་ཞུ་ཡས་བྱུང་ན་བསམ་པའི་འདི་ང་ཚོ་མང་པོ་ཅིག་གིས་ཨ་ནི་སྐོམ་པ་ཆུ་འདོད་ལྟ་བུ་འདི་བསམ་བསྡད་ཀྱི་ཡོད་རེད་བ། སྨོན་ལམ་འདི་རྒྱག་གི་ཡོད་རེད། འབད་བརྩོན་འདི་བྱེད་ཀྱི་ཡོད་རེད། གཞིས་བྱེས་མཉམ་འཛོམས་བྱུང་བའི་ཉིན་མོ་དེ་ནས་ཆོས་ལུགས་མི་སྣ་གི་སྐུ་ཚབ་དགོས་འདུག་དགོས་མི་འདུག་དེ་ཐག་གཅོད་སུས་གནང་གི་རེད་ཟེར་ན། དོན་གྱི་བདག་པོ་གཞིས་ལུས་མི་མང་གིས་གནང་གི་རེད་ཟེར། ཨོ་དེ་འདྲ་ཅིག་ཁ་སང་ངས་ཞུས་པ་དང་འབྲེལ་བ་ཡོད་པ་ཅིག་དེ་འདྲ་ཅིག་ཡིན་ལོ། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་འདྲ་ཅིག་ཞུ་ཡ་ཡིན་རོ། ད་ལྟ་ཆོས་དང་རིག་གཞུང་བདག་པོ་རྒྱག་དེ་ང་ཚོ་དབུ་མའི་ལམ་གྱི་དགོངས་གཞི་ཡིན་པ་ནང་ནས་ལྟར་ད་ལྟ་ཆོས་དང་རིག་གཞུང་སྐད་ཡིག་བདག་པོ་སྐྱོན་མཁན་ཨ་ནི་ཆོས་ལུགས་མི་སྣ་ཞོགས་ཀས་ནས་དགོང་དག་བར་དུ་བོད་ཡིག་ཀློག་བོད་སྐད་སྐྱོན། བོད་ཡིག་སྦྱང་གནང་མཁན་དེ་ཁོ་རང་ཚོ་རེད་འདུག་དེ་སྐད་ཡིག་སྲུང་སྐྱོབ་བྱེད་ལས་ཨ་ནི་ཞེ་དྲག་གི་གལ་ཆེན་པོ་འདུག་འོ་དེ་ཤོད་ཡིན། དེ་འདྲ་ཡིན་དུས་དེ་སྐུ་ཚབ་ངེས་པར་དུ་དགོས་འདུག་ཨོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་ད་ལྟ་དེའི་ཐོག་ལ་གཅིག་ཞུ་ཡ་ཡོད། ག་ཟེར་ན། ཐོབ་ཐང་འདྲ་འདྲ་དགོས་འདུག་ཟེར་ཞིག་འདུག་བ། ཨ་ནི་ཐོབ་ཐང་དགོས་འདུག་ན་ངའི་བསམ་ཚུལ་ལ་ཡ། ཨ་ནི་སངས་རྒྱས་བཅོམ་ལྡན་འདས་འདུལ་བ་ཡུལ་ཆོས་དང་བསྟུན་གསུངས་པ་ཡོད་རེད། ཨ་ནི་རྒན་པ་ཚོ་རྒན་བཅོལ་བྱས་པ་ཡིན་ནའི་ཐོབ་ཐང་འདི་རག་གི་རེད། ཨ་ནི་གཞོན་པ་ཚོ་གྲྭ་པ་ཨ་ནི་སྒྲུབ་པ་ཡིན་ནའི་ཐོབ་ཐང་འདི་སུ་ལ་ཡིན་ནའི་རག་ཡ་ཅིག་རེད། ཨ་ནི་སོ་སོ་གིས་ཨ་ནི་གྲྭ་པ་ཨ་ནི་མ་བྱས་པ་ཡིན་ན་ཐོབ་ཐང་ག་པར་རག་གི་རེད། འདི་སོ་སོ་གིས་མ་བྱས་པ་ཞིག་མིན་ཞིག་སྐྱབས་མགོན་རིན་པོ་ཆེ་གིས་མ་གནང་བ་དེ་འདྲས་མ་རེད། འོ་འདི་ཞུ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། བདེན་པ་རེད་ཤག་ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་མེད་པ་ཡིན་ན་དེ་ནི་ད་ལྟ་འདི་གྲངས་ཀ་མང་བ་གི་སྒེར་གཅོད་བཞག་རེད་ད། གྲངས་ཀ་མང་བ་གི་སྒེར་གཅོད་ཟེར་བ་ཡིན་ན་ད་ད་ལྟ་ཡིན་པ་ཡིན་ན། དབུས་གཙང་དང་ཨ་མདོ་གཉིས་ཀ་མཉམ་པོ་འགྲོ་གི་འདུག་ཁོ་རང་གཉིས་ཀ་མཉམ་པོ་བསྡོམས་ནས་དེ་ནས་སྒེར་གཅོད་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། མང་གཙོ་གི་འགྲོ་སྟངས་དང་འགྲིག་གི་ཡོད་མ་རེད། གྲངས་ཀ་མང་བ་གི་སྒེར་གཅོད་བྱས་པ་ཡིན་ན་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ཉི་མ་ང་ཚོ་ལབ་ཀྱི་ཡོད་རེད་བ། ད་ལྟ་གྲུབ་རིག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། མཚན་ཉིད་རིག་པའི་སྒང་ནས་སྐད་ཆ་བཤད་པ་ཡིན་ན། ཧྥ་ཤི་སི་གི་སྒེར་གཅོད་བྱས་ན་བྱས་པ་རེད། སྐུ་དྲག་མི་དྲག་གི་སྔོན་མ་གི་ལམ་ལུགས་ངན་པ་སྐུ་དྲག་མི་དྲག་དེ་ཚོའི་སྒེར་གཅོད་བྱས་ན་བྱས་པ་རེད། མང་ཤོས་གི་སྒེར་གཅོད་བྱས་ན་བྱས་པ་རེད། ད་ག་ནང་དུ་ད་ལྟ་གྲངས་ཀ་མང་བ་དེ་ཚོའི་སྒེར་གཅོད་བྱས་པ་ཡིན་ན་ད་ལྟ་ཧྥ་ཤི་སི་སྒེར་གཅོད་བྱས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཁ་གཏད་བཅག་མཁན་ཡོད་ན་མེད་ན། སུ་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཆགས་བསྡད་ཡོད་རེད། བཙན་བྱོལ་གྱི་སྤྱི་ཚོགས་འདི་སྒེར་གཅོད་ཀྱི་ལམ་དུ་མི་འགྲོ་བའི་ཆེད་དུ་ད་ལྟ་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་འདུག་དགོས་འགྲོ་ནས་ཆགས་འདུག་དེ་མ་ཟད་ད་ནི་མང་གཙོ་གི་གཞུང་ལུགས་སྒང་ནས་སྐད་ཆ་བཤད་པ་ཡིན་ན་ད་ཡིན་པ་རེད་བ། སྤྱིར་བཏང་ཆོས་ལུགས་པ་ལ་ཆོས་ལུགས་པ་གི་ཐོབ་ཐང་སྲུང་ཡ་ཆེད་དུ་ཁོ་རང་ཚོའི་སྐུ་ཚབ་དགོས་ཡ་ཡིན་པ་རེད། དགོས་ཡོད་རེད། དེ་ཡིན་གཅིག་མིན་གཉིས་དགོས་ཀྱི་རེད། མང་གཙོ་གི་འགྲོ་སྟངས་རེད། འོ་དེ་འདྲ་ཡིན་པ་སོང་ཙང་རང་གི་གསུངས་པ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་ང་གཉིས་འདི་ འདིའི་སྐོར་ལ་གསུང་རོགས་ཅིག་ཞུ་ཆོག་པ་ཅིག་འོ་འདིའི་སྐོར་ལ་དངོས་གནས་རེད། གྲངས་མང་གིས་ཨ་ནི་དབང་སྒྱུར་བྱས་ཟེར་འདི། ད་ང་རང་ཚོའི་འཛམ་བུ་གླིང་སྒང་ནས་དམངས་གཙོ་མིག་དཔེ་ལྟ་ས་ད་ལྟ་ཨ་རི་རེད་བ། ཨ་རི་ད་ཡིན་གསུང་གི་ཡོད་རེད་བ། ཨ་རི་ནང་ལ་ཡིན་ནའི་ནིའུ་ཡོག་དང་ཨ་ནི་ཊེག་སི། ཀ་ལི་ཕོར་ནི་ཡ་དེ་ཚོ་ས་ཁྱོན་ཆེན་པོ། མི་འབོར་ཆེ། དེ་འདྲའི་ཡིན་པ་ཡིན་ནའི་ལས་མངའ་སྡེ་50་ཐམ་པ་ལ་ཡ་འཐུས་མི་གཉིས་གཉིས་རེད་བ། རྒྱུ་མཚན་ག་རེ་ཟེར་ན་གྲངས་མང་གིས་ལའོ་གྲངས་མང་གིས་གྲངས་ཉུང་དབང་སྒྱུར་མ་བྱུང་བའི་ཐུབ་ཚོད་མ་ཡོང་བའི་ཆེད་དུ་ཨ་ནི་མཁས་དབང་ཚོས་ཀྱི་དགོས་པ་རྒྱུ་མཚན་རྒྱ་ཆེན་པོ་ཞིག་ཞུས་བཏོན་གནང་བ་ཅིག་རེད་བ། བྱས་འདི་དང་འབྲེལ་བ་ཆགས་ཀྱི་འདུག་བསམ་གྱི་འདུག་ལའོ། 100%་རེད་ཀྱང་བྱས་ཙང་དེ་འདྲ་མ་བྱས་པ་ཡིན་ན་དེ་ནས་དབུས་གཙང་དང་ཨ་མདོ་གཉིས་ཀ་མཉམ་པོ་བསྡོམས་པ་ཡིན་ན་ཁོ་རང་གཉིས་ཀ་གྲངས་མང་ཆགས་བསྡད་ཡོད། དེ་གི་སྒེར་གཅོད་བྱ་གི་རེད། དེ་ནས་ཡར་འགྲོ་ནས་གི་སྒེར་གཅོད་དེ་བྱས་པ་ཡིན་ན་དེ་ནས་དབུས་གཙང་གྲངས་ཀ་མང་བ་རེད། དབུས་གཙང་སྒེར་གཅོད་བྱ་གི་རེད། དབུས་གཙང་ནང་ལོགས་ནས་གི་ཡར་འགྲོ་པ་ཡིན་ན་ད་སྟོད་པ་ལྷོ་སྟོད་པ་རེད་ཟེར་གི་འདུག་དེ་གི་གྲངས་ཀ་མང་ཤོས་རེད་འདུག་དེ་གི་སྒེར་གཅོད་བྱ་གི་འདུག་ད་ཟླ་བ་ཚེ་རིང་འདྲ་བོ་དེ་ བྱས་ཙང་ངོ་འདི་པ་ར་ནི་དབང་ཆ་ཤོར་ནས་ལ་རྩ་བ་ནས་གི་མ་ཐེག་གི་མི་འདུག་དེ་ནས་མང་གཙོ་ཡོད་མ་རེད། རྫོགས་ཚར། བྱས་ཙང་ད་འདིའི་སྐོར་ལ་ང་བསམ་ཚུལ་ཅིག་ཞུ་སྙིང་འདོད་སོང་། དྲན་ཐོག་དེ་ལ་ཡང་། བོད་མི་མང་སྤྱི་འཐུས་འདི་ད་ཆོལ་ཁ་ཆོལ་ཁ་རང་ཆོས་ལུགས་ཆོས་ལུགས་ཕུལ་གྱི་ཡོད་རེད་བ། དབུས་གཙང་སྤྱི་འཐུས་འདི་དབུས་གཙང་གི་མཚན་གནང་གི་ཡོད་ཙང་། དབུས་གཙང་རྒྱ་ཆེ་གཞིས་ལུས་མི་མང་གཉིས་ཀྱི་སྤྱི་འཐུས་ཀྱི་སྐུ་ཚབ་ཡིན་ཙང་གཞིས་ལུས་མི་མང་གཉིས་ཀྱི་དཀའ་ངལ་དང་ཨ་ནི་སྐུ་ཚབ་ཨ་ནི་ད་ག་ནང་བཞིན་འདི་མཚོན་པ་གནང་དགོས་ཀྱི་ཡོད་རེད་བ། ད་ལྟ་མ་གནང་བ་ཡིན་པ་ཡིན་ན། དཔེར་ན་ཡོད་རེད་བ། དབུས་གཙང་ནང་ལ་དེ་ལྷོ་ཁ་ཀྲོན་ཅུས་ལ་ཡ་རེད་བ། ལྷོ་ཁ་ཀྲོན་ཅུས་ལ་རྫོང་ག་ཚོད་ཡོད་རེད། རྫོང་ག་ཚོད་ཡོད་རེད། གཞིས་ཀ་རྩེ་ལ་ཡ་ག་ཚོད་ཡོད་རེད། མངའ་རིས་ལ་ག་ཚོད་ཡོད་རེད། ད་ག་ནང་བཞིན་ནག་ཆུ་ནས་ག་ཚོད་ཡོད་རེད། དེ་གའི་དེ་ནས་འཐུས་མི་ཕེབས་ཀྱི་ཡོད་རེད། ཕེབས་ཐུབ་ཀྱི་ཡོད་མ་རེད། ལྷོ་ཁ་ནས་ཕེབས་ཐུབ་ཀྱི་ཡོད་མ་རེད། ནག་ཆུ་ནས་ཕེབས་ཐུབ་ཀྱི་ཡོད་མ་རེད། རེད་བ། བྱས་ཙང་ཁོ་རང་ཚོ་གི་ས་མཚམས་ངོས་ཕྱོགས་ཀྱི་རེད་བ། ལྷོ་ངོས་ཕྱོགས་ཀྱི་སྟོད་པ་མང་བ་དེ་ཕེབས་ཀྱི་ཡོད་རེད། ཕེབས་པ་ནང་བཞིན་གྱི་ཕྱག་ལས་ཡག་པོ་ཅིག་གནང་ན་ད་འགྲིག་གི་འདུག་ཡིན་ནའི་ལས་ད་ལྟ་འཐུས་མི་གི་ཕེབས་སྟངས་དེ་ལ་ཡང་འདོད་པ་ཁེངས་པ་ཅིག་དང་ཆ་སྙོམས་པ་ཅིག་མི་འདུག་ཞུ་བ་ཡིན་ལགས་འོང་། ཨོ་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། བདེན་པར་བྱ། དེ་ནས་འདི་ བསོད་ནམས་ལགས་ད་ལྟ་བཀའ་མོལ་དེ་ཞུ་དུས་ཙམ་པ་དེ་ངས་ང་གཅིག་པོ་བཞག་གནང་རེད་བ། ཨ་ནི་ང་སྤྱི་ཁྱབ་རྒྱལ་ཡོད་པའི་བཟོ་འདྲ་སོང་། མ་དེ་མི་སྐྱེ་མི་འདུག་རོགས་མེད་དཔེ་ཡོད་ན་ཨ་ནི་བཀའ་མོལ་མི་ཞུ་བ་ཨ་ནི་བཀའ་མོལ་འཕྲོས་ཡག་ག་འདུག་ད་བཞག་རོགས་གནང་ཞུ་ཡིན། ཨ་མ་ལགས་ད་ལྟ་དེ་ཐད་གཏོང་ནང་ལ་བཅར་མྱོང་མེད་ཙང་དེ་ཁྱད་མཚར་ཞིག་ཡོད་རེད་བ། ང་རང་སྤྱི་ཁྱབ་རྒྱལ་ཡོད་པའི་བཟོ་འདྲ། མ་རེད་མ་རེད། དཔེ་ཡག་པོ་གསུངས་འདུག་དཔེ་ཡག་པོ་གསུངས་འདུག་ངས་ཕ་ཁྱི་གསུངས་མེད། དངོས་གནས་ཡག་པོ་གསུངས་འདུག་ད་དེ་རིང་གྲ་སྒྲིག་ བདེན་པར་བྱ། འདི་དབུས་གཙང་ནང་ལོགས་ནས་ཀྱི་ཡིན་པ་ན། གྲངས་འབོར་མང་ཤོས་དེ་ལྷོ་སྟོད་པ་རེད་འདུག་སྟོད་པ་ཚང་མ་རེད་མི་འདུག་སྟོད་པ་ནང་ལོགས་ཀྱི་ལྷོ་སྟོད་པ་རེད་འདུག་ལྷོ་སྟོད་པ་ནང་ལོགས་ཀྱི་གྲངས་འབོར་ཀྱི་ན་ཟླ་བ་ཚེ་རིང་དེ་ཚོའི་ལག་པ་ནས་དབང་ཆ་ད་ལྟ་བར་དུ་ལེན་ཐུབ་ཀྱི་མི་འདུག་ཁོ་ཉི་མ་ནི་ཀྱི་དབུས་གཙང་འདི་དབུས་གཙང་སྤྱི་ཁྱབ་འགན་འཛིན་ད་ལྟ་ཡོད་རེད་ཁོ། མི་ཚེ་སྤྱི་འཐུས་བྱས་ནས་ཀྱང་རྒན་འཁོགས་ཆགས་པ་ཚོ་ཡོད་རེད་བ། དེ་མིང་མ་བཏོན་ནས་མི་ཚེ་སྤྱི་འཐུས་བྱས་ནས་རྒན་འཁོགས་ཆགས་པ་དེ་འདྲ་ཡོད་རེད་རེད་བ། ད་དུང་ཡང་དེ་བ་མ་གང་བ་བྱས། ག་རེ་སོ་སོ་རང་གི་ཆོས་ཐོག་འདི་གའི་དེ་ལ་རྐུབ་བཀྱག་གཡོལ་གྱི་གྲ་སྒྲིག་ཁོ་རང་བསམ་བློ་ཁོ་རང་མི་འདུག་བ། རེད་བ། དེ་ང་ལ་ཡ་དེ་མི་གཞན་པ་ལ་ཡོད་གི་རེད། ཡང་རྗེས་མ་སྐད་ཆ་ང་ལ་ཡ་ད་འདི་ཡོད། སྡུག་ཡ་ཉམས་མྱོང་ཅིག་ཡོད། དེ་ཞུས་བཞག་ན་ད་ལྟ་དཔང་པོ་ཡོད་རེད། འདི་བྱས་ནས་རྗེས་མ་སྐད་ཆ་ཡོད་འདི་ཁུངས་སྐྱེལ་ཞུ་ཡ་ཡོད་རེད་བ། ད་ལྟ་དབུས་གཙང་དབུས་རྒྱུན་ལས་ཅིག་ཡོད་རེད་བ། སྔོན་མ་དེ་དགོན་གསར་ཤར་བའི་གི་སྐུ་ངོ་བཀྲས་དབང་ལགས་དམ་པ་དེ་དང་དེ་ནས་ལྷ་ས་ཚོང་ཁང་གི་དེ་ཁོང་གི་རྩ་ཆེན་ད་ལྟ་དྲན་མ་སོང་། ཁོ་ཚོ་ཡིན་དུས་ཞེ་དྲག་དགོངས་པ་བཞེས་སྟངས་དེ་ཚོ་ཞི་ཞིང་དུལ་པོ། བོད་པ་མེད་ཞེས་དེ་ཕྱོགས་རིས་དེ་འདྲས་ཁྱོན་ནས་མི་འདུག་མི་འདུག་ད་དེའི་རྗེས་དུ་བ་ནས་ད་གཙོ་བོ་དེ་སོ་སོ་གི་ཞབས་བཀྱག་གི་སྒང་ལ་ཞབས་བཀྱག་ཁྱོན་ནས་ད་ང་ལོ་ག་རེ་གང་འཚམ་བྱས་ཤོད་གཞན་ལ་སྤྲད་དགོས་རེད་ཟེར་ཏེ་བསམ་བློ་དེ་དགོས་རེད་བ། རེད་བ། རེད་རེད་རེད། ད་ལྟ་ནང་ལ་ཡ་འདབ་གཤོག་གཉིས་ལྡན་མི་མང་པོ་ཅིག་ཡོད་རེད་བ། མི་ཡོད་རེད་བསམ་གི་འདུག་ད་རེད། ཉམས་ཡོད་ད་མྱོང་ཡོད་ད་ཁོ་ཚོ་ཨེ་འདྲ་རེད། ད་ངས་དེ་སྐད་ཆ་དེ་མར་བསྡུའོ། དབུས་གཙང་དབུས་རྒྱུན་ལས་ཀྱིས་དབུས་གཙང་ས་གནས་ལ་ཡ་སྐད་ཆ་དྲིས་གནང་གི་རེད། ཁྱེད་རང་ཚོ་ག་རེ་ས་གནས་ལ་ཡ་ནི་དབུས་གཙང་དེ་འདྲ་ཡོད་ན་གནང་རོགས་བྱེད་ཟེར་མིང་ལེན་གནང་གི་རེད། ཐེངས་མ་གཅིག་དེ་འདྲའི་ཟེར་བྱས་ང་ཚོ་བསྡད་ས་བདེ་སྐྱིད་གླིང་གཞིས་ཆགས་རེད་བ། དེ་འདྲའི་ཟེར་བྱས་ཨ་ནི་དབུས་གཙང་དབུས་རྒྱུན་ལས་ཀྱི་ཚོགས་པ་ཁག་དང་ཨ་ནི་གནད་ཡོད་མི་སྣ། ནམ་རྒྱུན་བྱ་བ་ཅན་དང་ནང་བཞིན་གྱི་དགོན་པ་ཁོ་རང་ཚོ་དེ་སྐད་བཏང་གནང་བྱས་ཨ་ནི་འདུས་པ་ཅིག་སྐབས་ལ་སྒང་གི་རྙིང་མ་དགོན་པ་དང་མང་གཙོ་ཚོགས་པ་དེ་ནས་དེ་ལྷོ་ཁ་དང་ཁོ་ཚོ་བུད་མེད་ཁོ་ཚོ་གི་དེ་ནང་ལ་ངའི་མིང་ཅིག་ཡ་བཏང་གནང་ཤག་ངའི་མིང་ཅིག་རྡ་རམ་ས་ལ་ལ་ཡ་ཕྱིན་བྱས་ད་ཟློས་གར་ལ་ཚོགས་འདུ་ཚོགས་གནང་གི་ཡོད་རེད་བ། རེད་རེད། ཟློས་གར་ཚོགས་འདུ་ཚོགས་དུས་ངའི་མིང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་རེད་བ། ད་ཡ་གའི་ས་གནས་ལས་མིང་གང་ག་ལོ་ཡ་གའི་སྟོན་གི་ཡོད་རེད་བ། ཨ་ནི་རེད་རེད། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཁང་པ་བིལ་ཌིང་ཡོད་རྒྱུ་ལ་ཡ་སྦྱིན་བདག་བཙལ་མཁན་རེད། དེ་འདྲ་གི་འགྲེལ་བཤད་བརྒྱབ་འདུག་ད་འདི་འོས་ཀྱི་འགྲན་རྩོད་ནང་ལ་ད་བཏང་ཡས་ད་ཕར་བཞག་ད་འདོད་མ་ཉེས་ཁ་གཡོག་ཅིག་གཡོག་ནས་བིལ་ཌིང་ཡོད་པ་ལ་ཡ་སྦྱིན་བདག་བཙལ་ན་ཡག་པོ་མ་རེད་བ། སྦྱིན་བདག་ཟེར་མཁན་དེ་ལ་མི་དཔལ་འབྱོར་མེད་རྒྱུ་དང་ཉམ་ཐག་པ་སྐྱོ་བ་ཅིག་ལ་ཡ་བཙལ་དགོས་ཀྱི་རེད་བ། རེད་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 རེད། ང་ཇུ་ནས་སྐད་ཆ་དེ་གོ་དུས་ཙམ་པ། ཨ་ནི་ཚེས་བཅུ་ག་ཟེར་ན་ས་གནས་ས་ཐོག་ནས་ཕེབས་པའི་འཐུས་མི་དེ་ཚོའི་ཐུགས་ལ་ཡ་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་དེ་བྱེད་སྟངས་ད་ག་རང་ཡིན་པ་རེད་དགོངས་ཀྱི་རེད་བ། ཡིན་ནའི་ང་ག་རེ་ལས་ཀ་བྱས་པ་ཡིན་ནའི་ལས་རྒྱུ་འབྲས་དཔང་བཞག་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་མ་གཞི་ནས་རེད་བ། ང་ད་ལྟ་ཕྱི་རྒྱལ་ནས་སྦྱིན་བདག་བཙལ་ཡ་དེ་འདྲའི་དུས་ཕྱི་རྒྱལ་མཉམ་དུ་འབྲེལ་བ་ཡ་ཡི་མེད། བོད་ནས་ཡོང་རྒྱུ་ཡིན་ཙང་དབྱིན་ཇི་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་འདི་འདྲའི་སེམས་མ་ཉེས་ཁ་གཡོག་ང་ལ་མ་ཉེས་ཁ་གཡོག་འདི་འདྲའི་ཞིག་གཡོག་བྱས་ང་འགྲན་རྩོད་ཀྱི་ནང་ལ་བཀག་ནག་པོ་བཟོས་པ་ཞིག་ང་རང་རང་ལ་ཉམས་མྱོང་ཡོད། འོ་འདི། རེད་རེད། འདི་འདི་འདྲའི་ཅིག་རེད། འདི་ནས་ད་དུང་ཡང་ཉམས་མྱོང་གཅིག་ཡོད། དེ་ཞུ་ཡིན། འདི་ཁ་སང་སྤྱི་ཚོགས་ཡར་རྒྱས་འགྲོ་དུས་ཙམ་པ་སོ་སོ་རང་ལ་ག་རེ་བྱུང་བ་དེ་ཞུ་འོ་རེད་བ། རེད་རེད། སྔོན་མ་ད་དེ་དུས་འདི་ཡིན་གྱི་རེད། 91ཡིན་ན་90ཡི་བ་དེ་བ་འདི་ཨ་རི་ལ་མི་1000་བཏང་བའི་སྐབས་ལ་ཡ་རེད། ད་དེ་གསར་འབྱོར་ལ་ག་རེ་ཆབ་སྲིད་བཙོན་པ་ལ་ཡ་ཨ་ནི་མི་100ཅིག་བཞག་འདིའི་ནང་ནས་ཆབ་སྲིད་བཙོན་པ་གསར་པ་80རྗེས་ལ་ཡ་ག་འདྲ་བཏང་གི་འདུག་ཨོ་སི་ཀྲི་ལི་ཡ་ལ། དེ་ནང་བཞིན་59ནས་79བར་དུ་བཙོན་ཁང་བཞུགས་མཁན་དེ་ཚོ་ལ་ཡ་རྐུབ་བཀྱག་ཉུང་ཉུང་ཅིག་སྤྲད་ཤག་ཉུང་ཉུང་ཅིག་སྤྲད་ཤག་ཉུང་ཉུང་དེ་སྤྲད་དུས་ད་དེ་བརྒྱ་ཆ་སྤྲད་ཀྱི་འདུག་དྲུང་ཆེ་ལྔ་རེད་ཤག་དྲུང་ཆེ་ལྔ། དྲུང་ཆེ་ལྔ་དེ་ནང་ནས་དྲུང་ཆེ་གཅིག་སྐུ་ངོ་ཉི་བཟང་ལ་ཤར་བ་རེད། དེ་ཁོ་རང་གིས་ཞལ་ནས་གསུང་གི་འདུག་བརྒྱ་ཆ་མི་རེ་རེ་10་10་སྤྲད་ཡོད་རེད། དེ་སྒང་ལ་ཡ། བརྒྱ་ཆ་ཁོ་རང་གིས་བརྒྱ་ཆ་9་སྤྲད་པ་ཡིན་གསུང་གི་འདུག་ཨ་ད་མི་ག་རེ་ལྔ་དེ་དྲུང་ཆེ་ལྔ་དེ་སྟོད་པ་ཡིན་དུས་ད་ཁོ་ཚོ་རྒན་ཡོལ་འགྲོ་ཚར་བ་རེད། སྙིང་རྗེ། ཨ་ནི་དེ་དུས་གཞོན་གཞོན་རེད། ཨ་ནི་ཨང་ཀི་གཉིས་དེ་འདྲ་སྤྲད་ཤག་ཨ་རི་རེད་འགྲོ་ཡ་ཟེར་དེ་གནད་དོན་གཅིག་རེད་དེ། ལྷ་རྒྱ་རི་ཁྲི་ཆེན་ཡིན་པ་ཡིན་ན་བོད་རྒྱལ་ཁབ་དང་མི་རིགས་དོན་དག་ལ་ཡ་ཨ་ནི་བློས་གཏོང་གནང་བ་དེ་ལ་ཡ་ཚད་ཅིག་བརྒྱབ་ན་ད་ག་ཚོད་ཡོད་རེད། ད་ལྟ་རྒྱལ་ཁང་ང་ཚོ་མཇལ་འདུག་བ། རྒྱལ་ཁང་ག་ཚོད་རྒྱ་ཆེན་པོ་མི་འདུག་པས། སྤྲོ་ཁང་ཚང་མ་གཏོར་འདུག་བ། ད་ནང་བཞིན་ཁོ་རང་གི་ག་རེ། ཁོ་ཚོ་སྐུ་མཆེད་ལྔ་ཡོད་རེད། གང་ག་བཙོན་ཁང་ནང་ལ་ཚུད་རེད། རྒྱལ་ཁབ་ཤོར་བ་ཡིན་ན་སྲོག་བློས་བཏང་གི་ཡིན། མགོ་བཏགས་ཞུ་གི་མེད་གསུང་གི་དེ་འདྲའི་གི་དམ་བཅའ་བརྟན་པོ་ཡོད་མི་ལ་ཡ་ཨང་ཀི་གཉིས་དེ་འདྲའི་སྤྲད་ན་མཐའ་གཏུགས་ནས་བཤད་ན་བོད་པའི་གི་ཨ་ནི་དཔའ་བོ་ལ་ཡ་ཚད་གཞི་རེད་མ་རེད། རེད་རེད་རེད། སྙིང་རྗེ་རེད་བ། སྙིང་རྗེ། བྱས་ཙང་དེ་འདྲ་བྱེད་ཀྱི་འདུག་ག་རེ་བྱས་ཟེར་ན་རེད་བ། ཁོ་ཚོ་སྡུག་པོ་མྱངས་མྱོང་ཡོད་མ་རེད་བ། སྡུག་པོ་མྱངས་མྱོང་མེད་ཙང་བཙན་བྱོལ་ནང་ལ་ཡ་གོ་སྐབས་བཟང་པོ་རྐྱང་རྐྱང་རག་རེད་བ། བོད་མི་མང་གི་མཚན་ཐོག་ནས་སློབ་སྦྱོང་སྦྱང་ཡས། མཐོ་རིམ་འགྲིམ་ཡས། ཨ་ནི་གཞུང་ཚབ་ཁག་ལ་ཡ་ཨ་ནི་འགྲོ་ཡས་དང་ད་གང་ལྟར་གོ་སྐབས་བཟང་པོ་ཤ་སྟག་ཅིག་སླེབས་རེད་བ། ད་དེ་ཞབས་ཕྱི་ཞུ་ཡོད་ཟེར་དུས་དེ་དུས་ཞབས་ཕྱི་ཞུ་དུས་གཞུང་ཞབས་རྒན་པ་ཚོ་མང་ཆེ་བས་དེ་ཧྲ་ཏག་ཏག་གང་ལ་གང་འཚམ་ཞིག་བཟོས་གནང་གྲུབ་ཡོད་རེད་བ། དེ་ག་རེ་དེ་བཙན་བྱོལ་གྱི་འཐབ་རྩོད་དེ་ཐུག་ཤོར་འགྲོ་ས་དེ་དེ་འདྲས་སུ་འགྲོ་གི་མེད་འགྲོ་བསམ་གྱི་འདུག་ག་རེ་ཟེར་ན་དཀའ་ལས་རྒྱག་མཁན་གྱི་མི་དེ་ཕ་གིའི་གང་ག་ལས་ལས་པ་དེ་ཚོ་ནང་ལས་འདུག་བ། སླེབས་པ་དེ་ཚོ་ལས་བཤད་ཀྱི་གོ་སྐབས་དང་བྲིས་ཀྱི་དཔེར་ན་ང་འདྲ་བོ་ཅིག་ཡིན་ན་སྡུག་པོ་ཞེ་པོ་ཅིག་མྱངས་རེད། མི་རབས་གསུམ་གྱི་ད་ང་དེ་རིང་དེབ་ཅིག་བྲིས་ཟེར་ན་དེབ་བྲིས་ཡས་ཀྱི་ཤེས་ཚད་དེ་ང་ཡ་ཡོད་མ་རེད། ཨ་ནི་ངས་ཉི་མ་གཅིག་ད་བོད་ཀྱི་གནད་དོན་འདི་ཚོ་ཨ་ནི་དངོས་སུ་བྱུང་བའི་གནས་ཚུལ་ཚོ་མི་རེ་རེ་གྲོངས་དུས་ཙམ་པ་དངོས་ཡོད་གནས་ཚུལ་འདི་ཚོ་གང་ག་འཁྱེར་འགྲོ་གི་ཡོད་རེད་བ། བྱས་ཙང་བསོད་ནམས་ཨ་ནུ་ཐང་ལགས་ཀྱིས་དེ་རིང་དཔེ་དངོས་གནས་དེ་འདྲའི་ཐུགས་སྣང་གནང་བ་དེ་རིང་ངས་བསྔགས་བརྗོད་ཞུ་གི་ཡིན། ད་འདི་གནང་དགོས་འདུག་འདི་མ་གནང་བ་ཡིན་ན་བཞུགས་སྒར་རྡ་རམ་ས་ལ་ཁ་སང་བླ་མའི་མིང་འཁྱེར་མཁན་9་13་ཚོགས་གཙོ་དེ་ག་འདྲས་བྱེད་ཀྱི་འདུག་རེད་བ། བུ་མོ་གཅིག་གིས་ལག་པ་ནས་འདི་འདྲས་ཟིན་གྱི་འདུག་བ། ཞུ་རོགས་ཞུ་རོགས་བྱེད་ཀྱི་འདུག་བ། ད་འདི་གི་ཨ་ནི་ད་འདོད་ཨའི་ཌི་ཀཱ་ཌི་དང་སྐྱེས་ལོ་སྐྱེས་ཚེས་དང་རང་བཙན་ལག་དེབ་དེ་ཚོ་མར་བཀྲམ་འདུག་བ། དེ་ཚོ་རྒྱ་གར་གཞུང་ཁྲིམས་ཡོད་པ་ཅིག་ལ་ང་རང་ཚོ་གི་ཡ་གི་ཁྲིམས་མེད་ལུགས་མེད་རྡ་རམ་ས་ལ་མེག་ལོར་ག་ཅི་དེ་འདྲས་དེ་འདྲས་བྱེད་ཀྱི་ཡོད་པ་དེ་ཨ་ནི་དངོས་གནས་བསམ་བློ་བཏང་དུས། ཐབས་སྐྱོ་བོ་རེད་བ། མོ་རང་གི་སྲོག་དངུལ་མ་སྤྲད་པའི་གནས་ཚུལ་འདི་ཚོ་ང་ཚོའི་སྤྱི་ཚོགས་འདི་ད་དཔེ་བཟང་མེད་ངན་མེད་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཁྱེད་རང་གི་གནད་དོན་འདི་ཚོ་ལ་ཡ་གང་ལྟར་ཕན་ཚོད་ཅིག་ཕན་གྱི་ཡོད་རེད། ཁྱེད་རང་གི་གནས་ཚུལ་གསུངས་པའི་ཐོག་ནས་ང་ཨ་རི་གི་མི་སྣ་ཡང་མང་པོ་ང་ཤེས་རྟོགས་བྱུང་། འདི་ནང་བཞིན་མི་གཞན་པ་ལས་ཤེས་རྟོགས་ཡོང་གི་ཡོད་རེད་བ། དོན་ནི་དོན་དག་སྙིང་པོ་རེད་བ། རྒྱ་མི་གིས་བོད་ལ་ཡ་ཨ་ནི་རང་དབང་མི་འདུག་ཟེར་བ། བུད་མེད་ལ་ཐུབ་ཚོད་བཏང་གི་འདུག་གླ་ཆ་ཡག་པོ་སྤྲད་ཀྱི་མི་འདུག་གླ་སྤྲད་ཀྱི་མི་འདུག་ཟེར་ང་རང་ཚོ་གི་མང་པོ་ཞིག་གསུང་གི་ཡོད་རེད་བ། ཨ་ནི་རྒྱ་མི་སྡུག་པོ་བཏང་བ་དང་ནང་ལོགས་སྡུག་པོ་བཏང་བ་སྡུག་པོ་ནི་སྡུག་པོ་གཅིག་པ་རེད་མི་ཤེས། སྡུག་པོ་ལ་ཁྱད་པར་ག་རེ་ཡོད་རེད་རེད་བ། དེའི་ནང་ནས་སྐར་མ་གཅིག་གནང་རོགས་གནང་། དེའི་ནང་ནས་རེད་བ། ནམ་རྒྱུན་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་དང་དེ་འདྲའི་གསུང་མཁན་དེ་འདྲའི་གསུང་བྱས་གོ་སྐབས་ལེན་མཁན་དེ་ཚོ་གིས་འཇམ་ཐིང་ངེ་བཞུགས་འདུག་བ། དེ་ཡག་ཐང་མ་རེད་ད་དངོས་གནས་ཡོད་རེད་བ། འོན་ཏེ་ང་འདི་ཞུ་ཡས་དེ་ད་ནི་ཁྱེད་རང་གི་རེད་བ། དཀའ་ལས་བརྒྱབ་ནས་ཡོང་བའི་གི་མི་དེ་ཚོ་ལ་ང་ལ་གནང་བ་ག་རེ་དེ་ཁྱེད་རང་གིས་ངའི་ལོ་རྒྱུས་ལ་ཡང་དོ་སྣང་གནང་བ་ནང་བཞིན་གཞན་པ་ཚོ་གིས་ཨ་ནི་ཁྱེད་རང་བརྒྱུད་ནས་ཨ་ནི་གནང་ཐུབ་མཁན་དེ་ཚོ་གནང་རོགས་གནང་ཞུ་ཡས་དང་། ཨ་ནི་ཁྱེད་རང་ལས་ད་དུང་ད་ག་རང་གཞན་ལས་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ་བསོད་ནམས་ལགས། ཨོ་ཡིན་ད་ཡིན། གོ་ཡིས། འདི་དངོས་ཡོད་གནས་ཚུལ་རེད་ད། འདི་དངོས་ཡོད་གནས་ཚུལ་རེད་མེད་ཞིག་ད་ལྟ་དངོས་ངའི་ཐོག་ལ་བྱུང་བ་ཐག་རིང་པོ་གི་ལོ་རྒྱུས་སྔོན་མའི་གི་བསམ་བློ་ཨ་ནི་མེད་འགྲོ་བསམ་ནས་དཔྱད་པ་བྱས་བྱས་ཤེས་ཀྱི་ཡོད་མ་རེད། གང་བྱུང་བ་དེ་རེད་བ། བྱས་ཙང་གཞིས་ལུས་བོད་ནང་གི་དཔའ་བོ་དཔའ་མོ་22000་གི་ཨ་ནི་ག་རེ་ནང་མི་དེ་ཚོ་ལས་རེད་བ། གནས་ཚུལ་མང་པོ་ཞིག་སྔོན་མ་མཁྱེན་གྱི་ཡོད་རེད་རེད་བ། ཨ་ནི་བྱས་ཙང་དེའི་ཐོག་ནས་མི་མང་པོ་ཅིག་གིས་རྦད་དེ་ཨ་ནི་ད་དྲང་པོ་གནང་གི་མི་འདུག་བསམ་པའི་གི་ཨ་ནི་བསམ་ཚུལ་ཅིག་ཡང་ཡོང་གི་ཡོད་རེད་བ། དཀའ་ལས་རྒྱག་ཡས་དེ་ཚོ་ཚང་མ་སོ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 འི་རྒྱལ་ཁབ་སྲུང་སྐྱོབ་ཆེད་དུ་རེད་མེད་ཞིག་མི་ངོ་སོ་དང་དེ་འདྲའི་ཡོང་ཡས་ཆེད་དུ་མ་རེད་དེ། ཡིན་ནའི་རྒྱུ་དྲང་པོ་མེད་པའི་ལས་རྒྱུ་འབྲས་མེད་པ་སྐྱུག་བྲོ་བོ་དེ་ཚོ་མཐོང་དུས་ཙམ་པ་ཨ་ནི་དགོངས་ཚུལ་ད་ཡོང་གི་རེད་བ། རེད་བ། ཡོང་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་ཕྱག་ལས་གནང་མཁན་ཚོ་གི་ལས་རྒྱུ་འབྲས་དཔང་བཞག་གི་གནང་དགོས་རེད་ཟེར་ད། འོ་དེ་འདྲ་ཅིག་ཞུ་སྙིང་འདོད་སོང་། ཐུགས་རྗེ་གནང་། ཨོ་ལགས་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཡིན་ད་ཡིན། ཐུགས་རྗེ་ཆེ། དེ་ནས་འདི་སྤྱིར་བཏང་ང་ཚོ་བོད་པ་གི་སྤྱི་ཚོགས་ནང་ལོགས་ཀྱི་མ་ཉེས་ཁ་གཡོག་བྱས་པ་དང་དེ་ནས་ཉམ་ཆུང་ལ་ཐུབ་ཚོད་བཏང་བ། དེ་ནས་སྒང་ནས་གི་བདེན་མཁན་གི་ སྐུ་ངོ་ཁག་ཅིག་སྐུ་ངོ་རུ་སོང་བྱས་དེ་ཚོ་ཟེར་གྱི་ཡོད་ད། དབང་ཆ་ལ་དགའ་མཁན་དེ་ཚོས་ཐབས་ཤེས་འདྲ་མི་འདྲ་ཐད་ནས་གི་ཁོ་རང་ཚོས་མི་འཇོན་པོ་དང་མི་ནུས་པ་ཅན་རེད་བསམ་པ་ཡིན་ན། མགོ་ལ་ཞྭ་མོ་འདྲ་མི་འདྲ་གཡོགས་ནས་གི་བཀག་གི་འདུག་བ། གང་ཡིན་ཟེར་བ་ན་ཁོ་རང་ཚོའི་རྐུབ་བཀྱག་ལ་ཉེན་ཁ་འཕྲད་ཀྱི་འདུག་བསམ་ནས་གི་དང་པོ་ནས་གི་ཁོ་རང་ཚོ་བཀག་གི་འདུག་ཨོ་དེ་འདྲ་ཡིན་པ་སོང་ཙང་འོན་ཀྱང་ནས་གི་མི་སོ་སོ་སོ་གི་མི་ཚེ་ནང་ནས་གི་དེ་འདྲ་གི་སྡུག་པོ་མྱོང་ཡོད་པ་ཡིན་ན་དེ་བོད་པའི་སྤྱི་ཚོགས་ལ་གསལ་བོ་བཟོ་དགོས་པ་དེ་གལ་ཆེན་པོ་ཞིག་ཆགས་འདུག་ཐུགས་རྗེ་ཆེ། སྔོན་འགྲོ་ནས་ཐུགས་རྗེ་ཆེ། རང་གི་དེ་གནས་ཚུལ་དེ་ཤེས་ཚར་བ་སོང་། ལགས་སོ། དེ་ནས་ངས་གཉིས་པ་གང་ལ་རེད་འདི། གཉིས་པ་དེ་ག་རེ་ཡིན་ཟེར་བ་ན་ད་ལྟ་དེ་ཤར་མོ་གི་ཁྱོད་ཀྱི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ན་ཤར་མོ་དེ་གི་ད་མོ་འདི་འདྲ་སྐད་ཆ་བཤད་གི་འདུག་རང་ཉན་ད། ལ་དེ་སྐད་དཔེ་ངོ་ཚ་བོ་རེད་ད། ཨ་ནི་ངེད་ཀྱི་ནམ་ཞག་རྒྱུན་དུ་ནི་ཞལ་འདེབས་ཟེར་མཁན་དེ་ཡག་པོ་མ་རེད་ལབ་ཀྱི་འདུག་ཨ། སྤྲང་པོ་གི་ཞལ་འདེབས་སློང་གི་རེད། ཧ་གོ་སོང་ཨ། སྔོན་མ་ཡིན་ན། दे दो बाबा दे दो ལབ་ཀྱི་རེད། དེ་རིང་ཁ་སང་ཡིན་ན་ཞལ་འདེབས་ལབ་ནས་སྤྲང་པོ་རང་རེད་ད་ཡིན་རྒྱུ། ཡིན་ནའི་ཞལ་འདེབས་ཀྱི་མིང་ལ་སློང་གི་རེད། དེ་འདྲ་ཡིན་དུས་གང་ལ་ལྷ་རྒྱ་རི་གི་རྨོ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་རྡ་རམ་ས་ལ་ལ། ཅེ་ཅེ་མ་མ་ང་སྐུ་དྲག་གི་ཅེ་ཅེ་ཡིན། བོད་ནང་ལ་ཡིན་ན་ང་རྟ་སྒང་ལ་རྟ་གཅིག་སྒང་ལ་ཞོན་ནས་ཨ་ནི་མདུན་ལ་གཡོག་པོ་15། རྒྱབ་ལ་གཡོག་པོ་15ཁྲིད་ནས་འགྲོ་མཁན་རེད། གཡོག་པོ་15ཁྲིད་ནས་འགྲོ་མཁན་གྱི་བཟོ་ལྟ་ད་ཇོ་ལ་ནང་ལ་ག་དུས་ཡིན་ནའི་ཞལ་འདེབས་ཀྱི་འདི་ནོཊ་པེཌ་འདི་ཁྱེར་ནས་འགྲོ་བསྡད་མཁན་དེ་རེད། དེ་ག་རེ་རེད་ལབ་ན་འདི་སྤྲང་པོ་གི་གཡའ་རེད། ཧ་གོ་སོང་ཨ། ཁ་ནས་ལབ་ཡ་དེ་ང་གཉིས་གཉིས་ལ་ཡིན་ལབ། ཨ་ནི་སྦ་གི་ནང་ལོགས་ལ་ག་དུས་ཡིན་ནའི་ཞལ་འདེབས་ཀྱི་དེབ་དེ་ཁྱེར་ནས་འགྲོ་བསྡད་ཇོ། འདི་སྤྲང་པོ་གི་གཡའ་རེད་ད། ཧ་གོ་སོང་ཨ། འོ་དེ་འདྲའི་གི་རྒྱུད་པ་རེད་ཁོ་ཚོ། སྐད་ཆ་དེ་ཆ་ཚང་སྐད་ཆ་དེ་ཆ་ཚང་གོ་མ་སོང་སོང་ལ། ད་ཡིན་ནའི་འདི་རེད། མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན་མོ་འདི་འདྲ་རེད་ཤག་སྐད་ཆ་བཤད་ཡ་དེ་ད་མོ་རང་གི་བསམ་བློ་ད་མ་རེད། མོ་རང་ལ་མི་ཁག་ཅིག་གིས་གནས་ཚུལ་སྤྲད་ཤག་ད་གནས་ཚུལ་སྤྲད་པ་ལ་མོ་རང་གིས་འགྲེལ་བཤད་ལོགས་ཀ་རྒྱག་གི་འདུག་ད་ཁྱེད་རང་གི་མོ་ལ་ཡིན་པ་ཡིན་ན་ཅི་ལྟར་ཞབས་འདེགས་སློང་གི་ཡོད་རེད་ཟེར་གི་འདུག་ཞབས་འདེགས་སློང་གི་ཡོད་རེད། ཞབས་འདེགས་སློང་པ་ཡིན་ན་དེ་ནས་སྤྲང་པོ་རེད། དེ་འདྲ་ཡིན་པ་སོང་ཙང་ད་ཁྱེད་རང་ཡིན་པ་ཡིན་ན་སྤྲང་པོ་གི་རྒྱུད་པ་རེད། དེ་འདྲ་དགོས་འདུག་ཞབས་འདེགས་སློང་མཁན་ཚང་མ་སྤྲང་པོ་ཡིན་པ་ཡིན་ན་ཉེ་ཆར་སྐུ་མདུན་གྱི་བརྟན་བཞུགས་ཕུལ་སྐབས་སུ་དེ་ཞབས་འདེགས་སློང་གི་འདུག་དེ་འདྲ་ཡིན་པ་ཡིན་ན་སྐུ་མདུན་ཡང་སྤྲང་པོ་གི་རྒྱུད་པ་ཅིག་རེད། དེ་ནས་དེ་ཅི་ལྟར་ཞབས་འདེགས་སློང་མཁན་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ན་འདྲ་གི་འདུག་བིལ་གེ་ཊི་ཡིན་ན་འདྲ་གི་འདུག་དེ་ཚོ་ཚང་མ་ལ་ཐེབས་རྩ་ཚོགས་པ་ཡོད་རེད། ཕའུན་ཌེ་ཤན། དེ་ཚོ་ཚང་མ་གིས་ཞབས་འདེགས་སློང་གི་ཡོད་རེད། ཁི་ལིན་ཊོན་ཕའུན་ཌེ་ཤན་ཡོད་ཀྱི་ཡོད་རེད། ཀརྨ་པ་ཡིན་པ་ཡིན་ནའང་ཞབས་འདེགས་སློང་ས་གི་ཐེབས་རྩ་ཡོད་ཀྱི་ཡོད་རེད། གང་ལྟར་ཀྱང་མོ་རང་མ་དགོས་པར་ཞབས་འདེགས་སློང་གི་འདུག་དེ་འདྲ་ཡིན་པ་སོང་ཙང་སྤྲང་པོ་རེད་ཟེར་ནས་དེ་འདྲ་ཟེར་གི་འདུག་ཡིན་པ་ཡིན་ན་ང་འདྲ་ཡིན་པ་ཡིན་ན་ཞབས་འདེགས་སློང་པ་མི་ཤེས། མ་སློང་བ་མི་ཤེས། ངས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་བ་ཡིན་ན། ཞབས་འདེགས་སློང་མཁན་ཚང་མ་བོ་སྤྲང་པོ་མ་རེད་ཟེར་དེ་སྒང་ལ་ངས་འགྲེལ་བཤད་རྒྱག་གི་ཡོད། འོ་དེ་སྒང་ལ་རང་དགོངས་ཚུལ་ག་རེ་ཡོད། ས་བཅད་ག་རེ་ཡོད། དེ་ཤག་པ་སྐྱེ་དམན་དེ་གི་བཤད་དེ་ལྷ་རྒྱ་རི་རྨོ་ལགས་ལབ་མ་སོང་བས། ལབ་གི་འདུག་ལྷ་རྒྱ་རི་རྨོ་ལགས་ལབ་གི་འདུག་ཨོ་དེ་ལྷ་རྒྱ་རི་གི་ལྷ་ཡུམ་དེ་ཡོད་རེད་བ། ཨ་ནི་1960ལ་ཡ། ད་ལྷ་རྒྱ་རི་ཕོ་བྲང་ལ་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ལ་ཡ་རྒྱབ་སྐྱོར་ཞུས་བྱས། ཁོ་རང་ཚོ་ཕ་གའི་དམག་སྒར་ལ་ཡ་འདི་ཞུས་རེད་བ། ད་ད་ལྟ་གོ་བདེ་བོ་ཞུས་ན་ད་རྒྱབ་སྐྱོར་ཞུས་ནས་རེད། ཆོས་ཞུ་སྐབས་དེ་དུས་ཙམ་པ་ཨ་ནི་ད་རེད། རྒྱབ་སྐྱོར་སྦྱིན་བདག་ཞུས་ནས་ལ་རྒྱབ་སྐྱོར་ཞུས་ནས་རྒྱབ་སྐྱོར་ཞུས་པ་རང་རེད། དེའི་བྱས་ནས་དམིགས་བསལ་གྱི་ཕ་གའི་རྒྱ་མི་གིས་སྡང་པོ་བྱས་རེད་བ། ད་ལྟ་ཡང་བྱེད་ཀྱི་ཡོད་རེད། དེ་དུས་ཙམ་པ་ལྷ་ཡུམ་འདི་ཉེས་རྡུང་ཞེ་དྲག་བཏང་བྱས། ཉེས་རྡུང་ཞེ་དྲག་དེ་སྐུ་གཟུགས་ཀྱི་དྲོད་ཡལ་ལ་མ་ཡལ་ལ་ལ་ཡ་ཨ་ནི་ཕོ་བྲང་གི་གད་པ་ཐོག་བརྩེགས་སྒང་ནས་གཡུགས་པ་རེད་ཟེར་གྱི་ཡོད་རེད། འོ་འདི་ལྷ་རྒྱ་རི་གི་ད་རྨོ་ལགས་ཡུམ་འདི་རེད། བྱས་ཙང་དང་པོ་སྙིང་རྗེ་ཤ་མོ་གི་ཨ་ནི་བོད་པའི་སྐོར་ལ་ཤེས་ཀྱི་མ་རེད་བ། ལོ་རྒྱུས་ཤེས་ཀྱི་མ་རེད་བ། རེད་རེད། ད་མོས་བཤད་ལ་ཡ་ངེད་ཀྱི་ཨ་མ་ལགས་ལབ་མེད་འགྲོ་བསམ་གྱི་འདུག་ཁ་སང་ངའི་ཨ་མ་ལགས་ལྷན་ཚོགས་ཕེབས་རེད་བ། ལྷ་རྒྱ་རེད། ལྷ་རྒྱ་རེད། རེད། ལགས་སོ་ལགས་སོ། ཡ། ལགས་རེད། ད་དེ་ངའི་ཨ་མ་ལགས། ངའི་ཨ་མ་ལགས་ཡིན་ན་སྤྱིར་བཏང་ནས་ག་རེ་བོད་ལ་ཡང་ང་ཚོའི་ནང་59ནས་བྱས་ནས་རྒྱ་མི་གི་གཞུང་བཞེས་ཐེངས་མ་13བཏང་རེད། ཁང་པ་གཅིག་ནས་གཅིག་སྤོས། གཅིག་ནས་རྫོང་ར་རེ་སྤོས། གཅིག་ནས་ཨ་ནི་དེ་འདྲའི་སའི་བ་ཚང་རེ་སྤོས་བྱས་13སྤོས་ཡོད་རེད། ཡིན་ནའི་ངའི་ཨ་མ་ལགས་དེ་དུས་ཙམ་པ་ཨ་ནི་ཁོ་རང་གི་ཅ་ལག་ཅོག་བཞག་གནང་བ་གི་ཨ་ནི་སྐུ་དང་གཟི་དང་ད་ནང་བཞིན་རྒྱ་ནག་གོང་མ་གི་སང་ཡོད་ཡོད་ཀྱི་སྦུག་ཆང་དང་དེ་འདྲའི་ཅོག་བཞག་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་ལ་ཐོག་མར་ཡོང་ཡས་ཀྱི་དམིགས་ཡུལ་གཙོ་བོ་གཅིག་དེ་གའི་དེ་སྐུ་མདུན་ལ་ཡ་ཕུལ་ཐུབ་རོགས་བྱས་ན། ཨ་ནི་གཅིག་ནས་ཁོ་རང་གི་པཱ་ལགས་དམ་པ། ཁོ་རང་གི་པཱ་ལགས་ཡིན་ན་བློ་གསལ་གླིང་གི་ག་རེ་གྲྭ་པ་གནང་མྱོང་གི་ཇོ་བོ་གཞུང་ཞབས་ཆགས་པ་དེ་འདྲ་ཅིག་རེད། དེ་འདྲའི་རྣམ་པ་ཡོད་ཅིག་རེད། དེ་འདྲའི་སྐུ་མདུན་ལ་ཡར་ཕུལ་ཡས་ཡོད་པ་དེ་ཚོ་ད་ལྟ་བྱུང་འཛིན་ཡོད་རེད། ད་ཟེར་ཁ་ནས་ལབ་པ་གཅིག་པོ་མེད། བྱུང་འཛིན་བསྡད་ཡོད་རེད། གཉིས་ནས་ཁོ་རང་གི་གསེར་གྱི་གའུ་གི་རེད་བ། ང་ཚོའི་ག་རེ་གཡོག་མོ་པད་མ་ལྷ་སྒྲོན་ཟེར་དེ་གི་ནང་གི་ག་རེ་ག་རེ་ཡོད་པ་གང་ག་ཕོ་ག་རེ་རྒྱ་མི་ལ་ལབ་བྱས་ཕོ་བ་རེད། ཡིན་ནའི་ལས་སྤོ་ལགས་ཀྱི་ལྷ་ས་སྐུ་དྲག་ཅིག་གཤེགས་དུས་ཙམ་པ་ཁོང་གི་རྒྱན་ཆ་གཟི་དང་གའུ་དེ་གཟི་བ་དེ་ག་རེ་གཟི་གནང་བ་དེ་ཨ་མ་ལགས་ཀྱིས་མི་ལ་བཅོལ་བྱས་བསྣམས་ཡོད་རེད། བྱས་ཙང་གཟི་རེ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 ་བྱས་ནས་སོང་། ཁོ་རང་ཆོས་ནང་ཞུགས་མཁན་ཅིག་རེད། མ་གཞི་དེ་འདྲའི་གི་ཨ་ནི་ལྟོ་བའི་ནང་ནས་སློང་ག་འགྲོ་དགོས་ཡས་ཀྱི་ཨ་ནི་འདི་དེ་འདྲའི་ག་ཚོད་ཕོ་བ་ཡིན་ནའི་ལས་རེད་བ། གླང་ཆེན་གུས་ཏེ་ཤི་ནའི་ལས་གཡག་རྒྱབ་དགུ་ལབ་ཡོད་རེད། ཨ་ནི་ཙི་ཙི་རྒྱག་ནས་ཤི་བ་ཡིན་ནའི་སྦར་གང་ལབ་ཡོད་རེད། ངའི་ཨ་མ་ལགས་ཞོ་བ་ལ་ཞབས་ར་ཡོད་པ་དང་བྱི་བ་ལ་ལུང་ཡོད་རྒྱུ། ངམ་རིང་བཀའ་རྙིང་ཕུན་ཁང་རེད། ཁོ་རང་མི་ངམ་རིང་དེ་ལུང་པའི་མིང་རེད། ཨ་ནི་བཀའ་རྙིང་ཕུན་ཁང་དེ་ཁོ་རང་མི་ཚང་མིང་རེད། བོད་ནང་ལ་རྒྱ་མི་ལ་ཡང་ཁ་གཏད་བཅག་བྱས་སྐད་གྲགས་ཡོད་རེད། ཁོ་རང་གི་ཚུར་ཕེབས་དེ་ཨ་ནི་བོད་ནང་གི་གནས་ཚུལ་དེ་གས་དེ་ཨ་ནི་ཅིག་གསུང་ས་ཅིག་ཡོད་ན་རྒྱལ་སྤྱིའི་ཐོག་ནས་ཐེར་འདོན་བྱེད་ཀྱི་ཡིན་བསམ་པའི་གི་དགོངས་པ་དེ་ཡོད་པ་ཅིག་རེད། དེ་བྱེད་ས་གི་ཨ་ནི་ལམ་ཁ་རྙེད་ཡོད་མ་རེད། ཐབས་ལམ་རྙེད་ཡོད་མ་རེད། དེ་ཨ་ནི་ད་ཆ་ཁོང་གཤེགས་ནས་ད་ལོ་3་ཙམ་ཕྱིན་པ་རེད། རེད་བ། མི་གཤེགས་ཚར་དུས་ཙམ་པ་དེ་འདྲ་ལབ་ཡ་དེ་སྐྱིད་པོ་བྲོ་བ་ལ་རེད་བ། ཅིག་དེ་ནས་གཅིག་བྱས་ན་འདི་ཡིན་འགྲོ། 1992 91 92་འདུག་བ། 9་13་གི་ཚོགས་པ་དེ་བཙུགས་རེད། ཁོ་ཚོ་ཨ་མ་ཨ་ཏི་ལགས་དང་ངའི་ཨ་མ་ལགས་དང་ཨ་ནི་ད་ནང་བཞིན་ཨ་ནི་པ་ཆེན་ལགས་དང་མི་བགྲེས་པ་ཁ་ཤས་ཅིག་ཡོད་རེད། འོད་ཟེར་སྤྲུལ་སྐུ་ཡོད་རེད། ཨ་ནི་ད་ལྟའི་9་13་གི་ཡར་རྒྱས་བཏང་མཁན་གཙོ་བོ་དེ་ཡེ་ཤེས་སྟོབས་ལྡན་ལགས་རེད། ཚོགས་གཙོ་ད་ཚོགས་གཙོ་ཡེ་ཤེས་སྟོབས་ལྡན་ལགས་ད་ལྟ་ཁོང་ག་པར་བཞུགས་ཡོད་ནས་རེད་བ། བྱས་ཙང་དང་པོ་བཙུགས་དུས་ཙམ་པ་ང་ལ་གསུང་མྱོང་ཡོད། བཅད་ཤོག་རྣམ་མེད་འདུག་བ། ཧྥི་ལི་ཅོན་ག་རེ་ཞལ་འདེབས་ཕུལ་མཁན་རྒྱ་ཆེན་པོ་ཡོད་མ་རེད། ཁྲི་བྱང་བླ་བྲང་དང་ཁོ་རང་ཚོ་ལ་ཞལ་འདེབས་ཞུ་གི་འདུག་བ། བྱས་ཙང་འདི་འདྲའི་ཅིག་ཚོགས་པའི་ཐོག་ལ་ཞུས་པ་དེ་འདྲའི་དང་ཨ་ནི་མི་གི་ལོ་ཊི་དེ་འདྲའི་བཙོང་རོགས་བྱེད་ཟེར་ཞལ་འདེབས་སློང་རོགས་བྱེད་ལབ་པ་དེ་འདྲའི་ཡིན་སྲིད་པ་རེད། མ་གཞི་ངའི་ཨ་མ་ལགས་དེ་འདྲའི་གི་ཞལ་འདེབས་ཞུ་དགོས་ཡས་ཀྱི་ཉམ་ཐག་པ་དེ་འདྲས་ཡོད་མ་རེད། བྱས་ཙང་འདི་གཞི་མེད་ཀྱི་ར་དམའ་འབེབས་ཁུངས་འཁྱོལ་ཡ་མེད་པའི་དམའ་འབེབས་འདི་ཨ་ནི་ལྷ་རྒྱ་རི་བོད་བཙན་པོའི་གདུང་རྒྱུད་ཡིན་ཙང་འདི་ལ་ཡ་ཨ་ནི་དམའ་འབེབས་ཀྱི་སྒྲུང་ཅིག་བཟོས་འོ་བསམ་པ་རེད་དེ། དེ་སྒྲུང་དེ་ལ་ཡ་དེ་མི་འདུག་ཁུངས་དང་ལུང་ཟེར་མཁན་མི་འདུག་ལབ་ཡ་ཡིན་ལགས། ལགས་ལགས་ལགས་སོ། རེད་རེད། མོ་རང་ནོར་འགྲོ་བ། ལགས་ལགས་སོ། ཐུགས་རྗེ་ཐུགས་རྗེ། མོ་རང་ནོར་འགྲོ་བ། མོ་རང་ལགས་ལགས་སོ། མོ་རང་གི་གང་ཅི་ནི་གི། མ་གཞི་མོ་ཡོད་རོ། མོ་དེ་ནིའུ་ཡོག་ལ་བསྡད་གོ་རེད། མོའི་གི་ཨམ་ཅོག་ལ་ག་རེ་སུས་གི་བླུགས་རེད། མོའི་ཁོག་པ་ལ་སུས་བཟོས་རེད་རོ། ངའི་ཨ་མ་ལགས་རྡ་རམ་ས་ལ་གཤེགས་ནས་ལོ་3་ཕྱིན་པ་རེད། རེད་བ། བྱས་ཙང་བྱས་ཙང་བྱས་ཙང་མོ་ལ་མི་གཅིག་གི་སྐད་ཆ་བཤད་བཞག་ཡིན་པ་ཡིན་ནའང་སྒྲུང་ཚང་མ་སྐད་ཆ་བཤད་མི་འདུག་ཡང་མིན་པ་ཡིན་ན་གང་ཅི་ནི་གི་ནག་པོ་བཟོ་བའི་ཆེད་དུ་སྒྲུང་བསྒྲིགས་པ་རེད་བ། ད་ལྟ་ཞབས་འདེགས་སློང་པ་དེ། 9་13་གི་ཚོགས་ཁག་གི་ཆེད་དུ་རེད་མ་གཞི་མོ་རང་གི་སྒེར་བའི་ཆེད་དུ་རེད་མི་འདུག་དེ་རྒྱུ་མཚན་ཅི་རེད། གཉིས་པ་དེ་ཁྱེད་རང་གི་ཨ་མ་རེད་མ་གཞི་ལྷ་རྒྱ་རི་ཁྲི་ཆེན་གི་ཨ་མ་རེད་མི་འདུག་ཨ་དེ་ཁོ་རང་ད་དུང་མི་ཚང་གཉིས་ཡོད་རྒྱུ་རེད་ད། རེད་རེད། དེ་ད་ལྟ་མི་ཚང་ཡོད་རེད་བ། རྒྱ་མི་གི་ཚགས་པར་ནང་བཏོན་རེད། རྒྱང་རྩེ་ལ་ཡང་མི་ཚང་གཉིས་གསུམ་ཞིག་ཕར་ཕུད་པས་གསེར་དང་དངུལ་ང་ཚོ་ལས་ནང་བཞིན་མི་འདུག་ཟེར། རྒྱ་མི་ཚགས་པར་ནང་ཐོན་པ་རེད། ག་བྱས་ནི་ཁོ་རང་གྲྭ་པ་བྱས་ཚོང་པའི་བུ་མོ་མཉམ་དུ་ཨ་ནི་འདི་ག་རེ་འཁྲུངས་ས་སྐྱོན་ཙང་ཆང་ས་བརྒྱབ་ཙང་ཨ་ནི་འདི་རྒྱ་གར་ནས་ཡོད་རེད་བ། འདི་འདྲའི་བཏོན། འདི་ཟངས་རེད་བ། ཟངས་འདི་འདྲའི་བཏོན། ཨ་ནི་བོད་ནས་ཚུར་བལ་དང་ཁུ་ལུ་དང་རེད་བ། བཙུན་པ་དང་དེ་ཚོ་བཏོན་བྱས་ཕྱུག་པོ་ཆགས་པ་རེད་རེད་བ། བྱས་ཙང་ཕྱུག་པོ་འདི་འདྲའི་ཆགས་རྒྱུ་གི་སྤུ་གཅིག་རེད། ཨ་ནི་འདི་འདྲའི་གི་ད་ལྟ་ཡིན་ནའི་ལས་འདི་འདྲའི་གི་སློང་དགོས་ཡ་ཁོ་རང་སྒེར་གྱི་འདི་འདྲའི་སློང་དགོས་ཡ་འདི་འདྲ་ག་གེ་ཡོད་མ་རེད། དེ་སྤྲང་པོ་རེད་ལབ་ནས་ད་མོ་ག་རེ་ལབ་ནས་ལབ་བཅུག་མོ་ དེ་མོ་རང་སྐྱག་རྫུན་ཚ་ལ་ཤེས་ཀྱི་དེ་ཚོ་མོ་རང་སྐྱག་རྫུན་ཚ་ལ་བསམ་གྱི་རེད། ཡིན་ནའི་ལས་བོད་ཆོལ་ཁ་གསུམ་གྱི་གནས་སྡོད་མི་ཡོངས་རྫོགས་ཀྱི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་མཁྱེན་རྟོགས་ཡོང་ཡའི་ཆེད་དུ། ད་རིང་ནང་བཞིན་གྱི་གནད་དོན་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་རེད་བློས་གཏོང་གནང་མཁན་ཚོ་ལ་ཡང་དེ་འདྲས་ཅིག་གནང་མཁན་ཡོད་ན་ཨ་ནི་དངོས་གནས་དགའ་སྤོབས་ཆེན་པོ་བྱུང་། ཡང་བསྐྱར་ཐུགས་རྗེ་གནང་ཞུ་གི་ཡིན་ད། ཨོ་མ་ཉེས་ཁ་གཡོག་དེ་འདྲས་ཡོང་གི་འདུག་བ་ད། བྱས་ཙང་ཨ་རི་ཡིན་ནའི་བྱས་ཙང་མ་ཉེས་ཁ་གཡོག་དེ་འདྲ་བཞག་གི་འདུག་མོ་རང་གི་སྒྲུང་བསྒྲུབས་ནས་ཀརྨ་པ་ཡང་ནག་པོ་བཟོ་གི་འདུག་གང་ཡིན་ཟེར་བ་ན་ཀརྨ་པ་གི་སྤུན་ཀྱག་མ་རྒྱ་གར་གི་པུ་ལི་སི་གི་འཛིན་བཟུང་བྱས་ཡོད་རེད། འཛིན་བཟུང་བྱེད་དགོས་དེ་ག་རེ་རེད་ཟེར་བ་ན་མོ་རང་རྒྱ་མིའི་གསང་ཉུལ་བ་ཡིན་པའི་དབང་གིས་འཛིན་བཟུང་བྱེད་རྒྱུ་རེད་ཟེར་ནས་དེ་འདྲ་གི་སྒྲུང་བསྒྲིགས་འདུག་ཀརྨ་པ་ནག་པོ་བཟོ་ཡ་ཆེད་དུ། ད་དོན་དག་ཀརྨ་པ་རྒྱ་གར་ལ་ཕེབས་མི་བཅུག་མཁན་དེ་ཀརྨ་པ་ཁོ་རང་གི་བཤད་སྟངས་ནོར་བའི་དབང་གིས་ཕེབས་མ་བཅུག་པ་རེད་མ་གཞི། ད་དེ་སྐུ་ངོ་ཁག་ཅིག་རྡ་རམ་ས་ལ་གི་སྐུ་ངོ་ཁག་ཅིག་བཀག་བཞག་པ་མ་རེད་ཟེར་ནས་རྡོག་རྡོག་སྐུ་ངོ་ཁག་ཅིག་སྲུང་སྐྱོབ་བྱ་ཡ་ཆེད་དུ་ཀརྨ་པ། རྒྱལ་བ་ཀརྨ་པ་ནག་པོ་བཟོ་གི་འདུག་སྒྲུང་བསྒྲིགས་ནས་དེ་ཚོ་རྩ་བ་ཉིད་ནས་ཡག་པོ་མ་རེད། དེ་སྤྱིར་བཏང་ཀརྨ་པ་གི་སྤུན་ཀྱག་མ་འཛིན་བཟུང་བྱེད་དགོས་པ་དེ་འོག་ནས་གི་མི་གཅིག་གི་མཆན་བཀོད་བཞག་ཁོ་རང་ག་རེ་གསུངས་འདུག་ཟེར་བ་ཡིན་ན་འཛིན་བཟུང་བྱེད་དགོས་པ་དེ་ཀརྨ་པ་གི་སྤུན་ཀྱག་མ་རིམ་ལྟ་དགོན་པ་ལ་གསང་བ་སྒོ་ནས་གི་ཕེབས་ནས་གི་ལམ་ཁ་ནས་གི་རྒྱ་གར་གཞུང་གིས་ཕེབས་མ་བཅུག་པ་ཡིན། ཕེབས་མ་བཅུག་ནས་གི་བཀག་འཇོག་རེད་ཟེར་གི་འདུག་ཕེབས་མ་བཅུག་ནས་གི་འཛིན་བཟུང་བྱེད་རྒྱུ་རེད་མ་གཞི། ད་ག་སེ་རྒྱ་མིའི་གསང་ཉུལ་བ་ཡིན་པ་གི་རྒྱ་གར་གི་འཛིན་བཟུང་འཛིན་རྒྱུ་རྩ་བ་ཉིད་ནས་མ་རེད་ཟེར་ནས་སྐད་ཆ་བཤད་གི་འདུག་རྒྱ་གར་གི་རྒྱ་མིའི་གསང་ཉུལ་བ་ཡིན་པ་གི་དབང་གིས་ཀརྨ་པ་གི་སྤུན་ཀྱག་མ་འཛིན་བཟུང་བྱས་པ་ཡིན་ན། རྒྱ་གར་གི་ལས་སླ་པོ་རྩ་བ་ཉིད་ནས་བློས་གཏོང་གི་མ་རེད། ཡིན་པ་ཡིན་ནའང་མོ་རང་གི་སྒྲུང་ནག་པོ་དེ་འདྲ་བསྒྲིགས་ནས་མི་གཅིག་ནག་པོ་བཟོས། འོ་དེ་འདྲ་ཅིག་བཞག་གི་འདུག་ད་སྒྲུང་དེ་འདྲ་བོ་འདྲ་བོ་རེད་ཤག་རེད། ད་དེ་བློ་དབང་གི་ཞུ་རེད། ག་རེ་ཟེར་ན། ཀརྨ་པ་ཕ་གིའི་བོད་ནང་ལ་བཞུགས་པ་ཡིན་པ་ཡིན་ན། གོ་གནས་ཆེན་པོ་སྤྲོ་ཤག་རེད་བ། རེད་བ། ཁོ་རང་ཁ་སང་ཡབ་གཤེགས་སོང་བ། ཡབ་མཇལ་གནང་ཡོད་མ་རེད། ད་བཙན་བྱོལ་ནང་ནས་ཕེབས། བཙན་བྱོལ་ནང་ནས་གནས་ཚུལ་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་གཅིག་གཅིག་གཉིས་གཉིས་ངས་ཞུ་ཐུབ་ཡ་མི་འདུག་དངོས་གནས་ཤེས་ཀྱི་མེད། ཤེས་ཀྱི་ཡོད་ན་ད་ཞུ་བ་རེད་བ། དེ་དོ་བདག་གིས་མཁྱེན་གྱི་རེད། ཡིན་ནའི་ལས་དེ་འདྲའི་གི་མཚན་སྨད་ཞུ་ཡ་དེ་དམིགས་ཡུལ་ངེས་ཅན་ཅིག་ཡོད་རེད་བསམ་གྱི་འདུག་གཅིག་ནས། གཉིས་ནས་ཁ་སང་འདུག་བསམ་བྱུང་། ཁྱེད་རང་གི་ག་རེ་དྲ་རྒྱ་ནང་ལ་ཁ་སང་བཏོན་གནང་འདུག་ཨ། རེད། ཁ་སང་ངས་མར་བཏོན་ཡིན་པ། ཨོ་དེ་རེད། དེ་བཏོན་ཡས་ནི་ད་ད་ལྟ་ཕ་གི་ཁ་སང་དྲ་རྒྱ་འདི་ཚོ་ལ་འདི་འདུག་ཨ། ཀརྨ་པ་སྲིད་སྐྱོང་གནང་ན་ཨ་ནི་ག་རེ་འོས་ཆོས་གང་ག་ཚང་གི་འདུག་གསུང་གི་ཁ་སང་ངས་གཅིག་མཐོང་བྱུང་། ཡོད་དེ་འདྲ་ཡོད་རེད། དེ་གི་ཡོད་རེད། ད་ཀརྨ་པ་སྲིད་སྐྱོང་ལངས་པ་ཡིན་ན། མི་ཚང་མས་ད་ལྟ་ཆོས་ལུགས་མི་སྣ་གི་ཕྱག་ལས་གནང་བ་ཡིན་ན་ལྐོག་ཟ་རུལ་སུངས་བྱེད་ཀྱི་མི་འདུག་ཁ་རི་ཁ་ཐུག་གནང་གི་འདུག་ལས་དེ་སྐད་ཆ་གཅིག་སྐད་ཆ་ཕྱོགས་གཉིས་ནས་འགྲོ་བ་རེད་བ། སྐད་ཆ་ཕྱོགས་གཅིག་གི་ལྡོག་ཕྱོགས་དང་ཕྱོགས་གཅིག་གི་ཡང་འགྲེལ་བཤད་དེ་འདྲས་རྒྱབ་འགྲོ་བ་རེད། དེ་འདྲའི་སྐབས་སུ་ད་ཀརྨ་པ་སྲིད་སྐྱོང་གནང་བ་ཡིན་ན་དགུང་ལོའི་ཆ་གང་ཅིའི་ཐོག་ནས་ཨ་ནི་འོས་ཤིང་འཚམས་པ་ཅིག་མི་མང་པོ་ཅིག་གིས་མཐོང་གི་ཡོད་དུས། ཨ་ནི་ཡང་དེ་འདྲའི་ལ་ཡ་དགག་རྐྱེན་དང་མི་མང་དང་རྒྱལ་བ་ཀརྨ་པ་གི་བར་ལ་ཡ་དཀྲུག་ཤིང་བསླང་གི་ཡོད་རེད། དེ་ངས་འདི་བསམ་གི་འདུག་ད་ཡིན་རེད་བ། ད་ཡིན་ནའི་ལས་མི་མང་ཉན་མཁན་ཞེ་པོ་ཞིག་འདུག་བསམ་པ། མི་མང་དེ་ཚོ་ཡ་མཚན་ཚན་བྱས་ནས་དཔེར་ན་རྒྱ་གར་ནང་ནས་ཊི་ཝི་དེ་ཚོ་གློད་བཞག་འདུག་བ། ཡུ་ཊུབ་ཨ་ནི་འདི་ནས་གཅིག་འགྲོ་སབ་སི་ཀ་རའི་བར་གཅིག་བྱས་ན་ཨ་ནི་ཁོ་རང་རང་བཞིན་རང་བཞིན་འགྲོ་གི་འདུག་བ། དེ་འདྲ་ཡིན་ན་གནས་ཚུལ་ལོགས་ཀ་རེད་མ་གཏོགས། ཉན་མཁན་འདི་ཚོ་རེད་བ། ཉན་མཁན་འདི་ཚོ་གི་དཀྲོག་གཏམ་འདི་འདྲ་བོ་གི་འོག་ལ་ཨ་ནི་མགོ་འཁོར་བ་ཡིན་ན། ཨ་ནི་དངོས་གནས་བློ་ཕམ་རེད་མ་རེད་བས་ལ། བློ་ཕམ་རེད། རེད་རེད་རེད། བྱས་ཙང་བྱས་ཙང་རེད། བདེན་པ་ཀརྨ་པ་རེད་བ། ཀརྨ་པ་མཚན་སྙན་གྲགས་ག་ཚོད་བྱུང་བ་ཡིན་ནའི་རེད། བོད་པའི་མི་སུ་ཡིན་ནའི་རེད། མཚན་སྙན་གྲགས་དང་འཇོན་ཐང་ག་ཚོད་བྱུང་བ་ཡིན་ནའི་རེད། ང་ཚོ་བོད་ལ་ཡ་དགོས་ཡ་ཅིག་རེད་མ་རེད་བས། དེ་ལ་ཡ་ཀརྨ་པའི་ཞབས་ནས་ག་རེ་འཐེན་ཡ་དང་། ཨ་ནི་ཀརྨ་པ་གི་སྐུ་མཆེད་ཁོང་གི་ཁོང་ལ་ཡ་མཚན་ཤས་བཟོས་པ་དེ་ཚོ་བཟོས་ཐུབ་ཀྱི་མ་རེད། ག་རེ་ཟེར་ན་རེད་བ། ཤེས་མཁན་ཁོ་ག་རེ་རེད་འདུག་བས་ཟེར་བ། ཤེས་མཁན་ཁོ་ཨ་རེ་ཤེས་མཁན་ཁོ་འདས་པའི་མི་ཚེ་ནང་ནས་ཁོ་གི་ཕ་མ་གིས་བོད་རྒྱལ་ཁབ་དོན་དག་ལ་ག་རེ་བྱས་པ་རེད། མི་རང་གིས་ག་རེ་བྱས་པ་རེད། མོ་འོ་ན་སྤྱི་ཚོགས་ཉམས་ཞིབ་པ་རེད་པས། སྤྱི་ཚོགས་དཔྱད་བརྗོད་པ་རེད་པས། ཨ་ནི་ལོ་རྒྱུས་ཀྱི་ལ་ཡ་མཁས་པ་དེ་འདྲས་རེད་པས། དེ་མིན་ན་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ནས་ཉམས་མྱོང་བསགས་ནས་ཡོང་བ་གི་བྱ་བ་ཅན་དེ་འདྲས་རེད་པས། དེ་མི་མང་གིས་མཁྱེན་དགོས་ཀྱི་རེད། དེ་མི་མང་གིས་མ་མཁྱེན་པ་ཡིན་པ་ཡིན་ན་ཨ་ནི་ རང་གཞན་གཉིས་ཕུང་གི་ང་ཚོ་ཚང་མ་གཡང་ལ་གཡུག་ཡས་ཀྱི་ཉེན་ཁ་ཡོད་རེད། དཀྲོག་གཏམ་རྒྱག་མཁན་དེ་ཚོ་རྒྱག་གི་རེད་བ། རེད་བ། ཡིན་ད་ཁོ་ཚོ་རྒྱག་གི་རེད་བྱས་ཙང་། རྒྱག་རྐྱང་ཞིག་རེད། རྒྱག་རྐྱང་ཞིག་རེད། དཀྲོག་གཏམ་རྒྱག་མཁན་གྱིས་དཀྲོག་གཏམ་རྒྱག་གི་རེད། ཧམ་པ་བཤད་ཀྱི་རེད་རོ། ཧམ་པ་བཤད་ཀྱི་རེད། ག་རེ་བསམ་བསམ་འདྲ་བོ་ཞིག་བཤད་ཀྱི་རེད། དེ་འདྲའི་ལ་ཡ་ཨ་ནི་ཁ་ལ་ཡ་མགོ་འཁོར་བ་ཡིན་ན་རོ། ཁོ་གནས་སྐབས་ཀྱི་ཆབ་སྲིད་ཀྱི་དགོས་མཁོ་གཅིག་གི་དོན་དག་ལ་ཡ་བེད་སྤྱོད་བཏང་མཁན་ཁག་ཅིག་ཡོད་རེད་བསམ་གྱི་འདུག་ཡིན་ནའི་ལས་མི་མང་གིས་དེ་འདྲའི་གི་ཁ་ལ་ཉན་པ་ན་དེ་ང་ཚོ་བོད་མི་རིགས་ཟེར་མཁན་དེ་རེད་བ། ད་ལྟ་དེ་འདྲའི་རེད་བ། ཁ་སང་ཁ་ཉིན་མ་རང་སུད་སི་ལན་ལ་རྒྱལ་བ་རིན་པོ་ཆེ་མཆོག་གིས་བཀའ་གནང་སོང་ང་། ཡ་རབས་བཟང་སྤྱོད་དེ་ཆོས་ཁས་ལེན་རུང་མ་ལེན་རུང་ཡ་རབས་བཟང་སྤྱོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་སྐུ་མདུན་གྱིས་བཀའ་གནང་སོང་ང་། བྱས་ཙང་སྐུ་མདུན་གྱི་བཀའ་བརྩི་མཁན་ཚོ་གིས་ཡ་རབས་བཟང་སྤྱོད་ཀྱི་སྒང་ལ་ཡ་ཤུགས་རྒྱག་དགོས་ཀྱི་རེད། དེ་རིང་སང་ཉིན་ཉི་མ་གསར་པ་ཅིག་ཡོད་དུས་རེད་བ། ཁ་སང་ཁ་ཉིན་མ་སྐུ་མདུན་འདི་བཀའ་གནང་དུས་ཡ་རབས་ང་སོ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 ་ལ་ཡ་བལྟས་བྱས། སོ་སོ་གི་ཡ་རབས་བཟང་སྤྱོད་འདུག་གས་མི་འདུག་སོ་སོ་གི་སྐད་ཆ་ཉན་ས་དེ་ཚོ་དང་མིག་ལྟ་ས་དེ་ཚོ་ཡ་རབས་བཟང་སྤྱོད་འདུག་གས་མི་འདུག་དེ་མེད་པ་ཡིན་ན་དེ་འདྲའི་གི་སྐད་ཆ་ཉན་པ་ཡིན་ན། དེ་འདྲའི་གི་མིག་བལྟས་པ་ཡིན་ན་ཤུལ་མ་ཐག་གི་སོ་སོ་དང་ཡོད་རེད་བ། གང་ཟག་དུག་གི་རི་ལ་བསྙེས་པ་ཡིན་ན་དེ་གི་འདམ་བྱ་ཐམས་ཅད་དུག་ལ་འོ་རེད། གང་ཟག་གསེར་གྱི་རི་ལ་བསྙེས་པ་ཡིན་ན་དེ་གི་འདམ་བྱ་ཐམས་ཅད་གསེར་ལ་འོ་རེད་བ། ད་དེ་འདྲའི་ཡིན་དུས་ཙམ་པ་ཨ་ནི་སྤྱི་ཚོགས་ཀྱི་སྐད་ཆ་ཉན་མཁན་ཚོ་གིས་གཟབ་གཟབ་གནང་དགོས་གལ་ཆེན་པོ་རེད། འོ་དེ་འདྲ་ཞུ་བ་ཡིན་ལགས། བདེན་པ་དེ་སྐྱོར་བཞག་ངས་ཁ་སང་དེ་འདྲ་ཡིན་པ་སོང་ཙང་ངས་ངོ་དེབ་སྒང་ལ་མར་སྤེལ་ཡིན་པ། སྤེལ་དགོས་ཡ་རྒྱུ་མཚན་ག་རེ་ཡིན་གལ་ཆེན་པོ་འདུག་ག་ཟེར་ན་སུས་དཀྲོག་གཏམ་རྒྱག་གི་འདུག་དེ་ཚོ་ཧ་གོ་གི་འདུག་བ། བྱས་ཙང་ཧ་གོ་གི་འདུག་བ། ཡིན་ན་སྤྱི་ཚོགས་ཀྱི་ཕྱོགས་ད་ལྟ་སྤྱི་ཚོགས་དེ་དུམ་བུ་གཉིས་ལ་འགྲོ་གི་འདུག་བ། སྤྱི་འཐུས་ཡིན་ན་ང་ཚོ་གཉིས་ལ་མཐོང་གི་འདུག་བ། ད་ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་མིང་ཐོ་བཏགས་པ་དེ་ང་དེ་ག་རེ་ཞ་ར་མི་མང་ཡ་གི་ཞ་ར་མི་མང་གསུང་གི་འདུག་བ། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འོ་དེ་ཡ་གི་གོ་དུས་ཙམ་པ་མ་གི་སུས་འགྲོ་གི་འདུག་རོ་སྤྱི་འཐུས་འདི་གའི་འདི་དང་ཁོ་ཚོ་རེད་བ། གོ་དུས་གཅིག་གི་ནང་ལ་ཨ་ནི་རྐང་པ་རྒྱུག་མཁན་སུ་རེད་འདུག་རེད་བ། དེ་འདྲའི་ཞིག་ག་རེ་ཕྱོགས་གཅིག་ལ་ཡ་གནས་ཚུལ་འདི་འདྲའི་ག་རེ་དེ་དཀྲོག་གཏམ་ཞེ་པོ་ཞིག་རྒྱབ་དུས་ཙམ་པ་དཀྲོག་གཏམ་རྒྱབ་བསྡད་པ་ན་གྱོང་དེ་བོད་སྤྱི་པ་ལ་རག་གོ་ར། བོད་སྤྱི་པའི་ནང་ནས་སོ་སོ་འདི་ནང་ཡོད་ཡོད་པ་རེད་བ། རེད་བ། བོད་པ་ལ་ཡང་མིང་ཆད་ཚེ་བྱུང་བ་ཡིན་ན་སོ་སོ་ཡས་བོད་པ་རེད་བ། ཚེ་ད་ནས་ད་བོད་པ་རེད་བ། མ་རེད་པས། རེད་རེད་རེད། དེ་འདྲ་ཡིན་དུས་དཀྲོག་གཏམ་སྤེལ་མཁན་ཚོ་དཀྲོག་གཏམ་སྤེལ་གི་ད་ངས་བསོད་ནམས་ལགས་ངས་ང་ལ་སྐར་མ་གཅིག་ཐེ་བ་བཏང་རོགས་གནང་། ངས་གཅིག་ཞུ་དགོས། གུང་ཁྲན་ཏང་ཟེར་མཁན་དེ་ལ་ཡང་ཐོག་མ་མ་རྩ་ཡོད་མ་རེད། ཁོ་ཚོ་ག་རེ་གཡོ་སྒྱུ་འཁྲབ་པའི་དང་བཀྲམ་ལག་འཁྲབ་པའི་དེ་མཆོག་ཏུ་གྱུར་བ་རེད། མཁས་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན་སྔོན་མ་གུང་ཁྲན་ཏང་དང་གོ་མིན་ཏང་འདི་གཉིས་ཁོ་གཉིས་གདོང་གཏུག་བྱས་རེད་བ། བྱེད་དུས་ཙམ་པ་མི་མང་གིས་གུང་ཁྲན་ཏང་ལ་ཡ་ག་རེ་བྱས་ནས་རྒྱབ་སྐྱོར་ཐོབ་པ་རེད་བ། ཁོ་ཚོས་ཀྱིས་གོ་མིན་ཏང་གི་དམག་ཆས་དེ་ཚོ་གོན། ཨ་ནི་མི་མང་གི་ནང་ལ་ཡ་ཨ་ནི་འཕྲོག་བཅོམ་བྱས། བུ་མོ་ལ་བཙན་གཡེམ་བཏང་། ཨ་ནི་འདི་ནས་ཡང་འདིའི་རྗེས་ལ་གུང་ཁྲན་ཏང་གིས་ཨ་ནི་དུག་ལོག་གོན་བྱས་ཡོང་མཁན་དེ་ཚོ་ཨ་ནི་མི་མང་ལ་རོགས་པ་བྱས། ཨ་ནི་ག་རེ་ཡག་ཐོག་ཁ་པོ་བྱས་ནས་ཁྲམ་པ་བྱས། དོན་དངོས་ཐོག་ལ་གུང་ཁྲན་ཏང་གི་མི་གཅིག་པ་རེད། དུག་ལོག་དེ་གཡོག་བྱས། བྱས་ཙང་གུང་ཁྲན་ཏང་ཟེར་མཁན་དེ་མ་རྩ་མེད་མོ་གོ་ཐོག་ནས་དཀྲུག་ཤིང་རྒྱག་ཡ་ལ་མཆོག་ཏུ་བསྔགས་པ་རེད། དེ་འདྲའི་ཡིན་དུས་ཙམ་པ་ད་ལྟ་ང་ཚོ་ལུང་པ་བརླག་ཚར་བ་རེད་དེ། ང་ཚོ་ལུང་པ་དགོས་ཟེར་གྱི་ཡོད་རེད་བ། འཐབ་རྩོད་མུ་མཐུད་ནས་མི་རིགས་དེ་གནས་དགོས་ཀྱི་ཡོད་རེད་བ། ད་ལྟ་དེ་ཆོལ་ཁ་ཆོས་ལུགས་དཀྲུག་མཁན་དེ་ཚོ་གི་མཇུག་འབྲས་དེ་ག་འདྲས་ཡོང་ས་རེད། ཕྱི་དཀྲུག་ནང་དཀྲུག་བྱས་པ་རེད་བ། ནང་དུ་དཔེར་ན་ངའི་གྲོང་པ་ཡིན་ན་གྲོང་པ་ལ་ཡ་གྲོང་པ་མདོ་སྟོད་མི་རེད། སྤུ་གུ་བཞི་ཡོད་རེད། བཟའ་ཚང་གསུམ་དབུས་གཙང་རེད། སྟོད་པ་རེད། རེད་པ། རེད་རེད། ད་དེ་རེད་རེད། ཆོལ་ཁ་ནང་ལོགས་ཁྲོད་ཕྱི་དང་ནང་དང་ཚང་མ་རོགས་མ་སྐྱིད་པ་རང་བཞིན་དང་ཨ་ནི་འཁྲུག་རྐྱེན་ཡོང་ཡས་ཀྱི་གཞི་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་དཀྲུག་མཁན་འདི་ཚོས་དཀྲུག་རྐྱང་བྱེད་ཀྱི་རེད། རེད་བ། རྒྱུ་མཚན་ཁོ་རང་ཚོ་རྒྱབ་ལ་སུ་ཡོད་མེད་ཁོ་རང་ཚོ་དང་དཀོན་མཆོག་གིས་ཤེས་ཀྱི་ཡོད་རེད། ཁོ་གི་ཀུན་སློང་ག་རེ་ཡོད་མེད་ཁོ་རང་ཤེས་ཀྱི་རེད། ཡིན་ནའི་ལས་ང་ཚོ་གི་རེད་བ། འཐབ་རྩོད་ལ་གནོད་པ་འདུག་མི་རིགས་ལ་གནོད་པ་འདུག་བསམ་ན་བཏང་མཁན་ཚོ་གིས་གཟབ་གཟབ་གནང་ཡས་དེ་ཤིན་ཏུ་ནས་གལ་ཆེན་པོ་རེད། མ་གཞི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་དེ་མཐའ་མ་དེ་ང་ཚོ་ལ་ཡ་ཨ་ནི་མཇུག་འབྲས་ཐུགས་ལ་ཡ་དགོངས་པ་ནང་བཞིན་རྒྱལ་བའི་དགོངས་པ་སྒྲུབ་པའི་འདི་ང་ཚོ་གི་ལས་འགན་རེད་ད་ཟེར། ང་ཚོ་ད་ལྟ་དམངས་གཙོའི་གི་ལམ་ལ་འགྲོ་ཡོད་དུས་དེ་དུས་ཙམ་པ་སྐད་ཆ་ཉན་ས་དང་ཨ་ནི་དོ་སྣང་བྱེད་ས་དེ་ཚོ་མི་མང་གིས་གཟབ་གཟབ་གནང་ཞུ་ཡ་ཡིན་ལགས། རེད་རེད་རེད། དེ་ནས་འདི་སྤྱིར་བཏང་ཁོ་རང་ཚོའི་ལས་ཀ་དེ་ག་རེ་རེད་ཟེར་པ་ཡིན་ན་འདི་འདྲ་རོགས་རེད་ཤག་ ཆུ་ཆུ་འདྲ་བོ་ཞྭ་མོ་ཆུ་ཆུ་འདྲ་བོ་དེ་འདྲ་གི་ལག་པ་ལ་དེ་འདྲ་གི་སྒྲུང་ཅིག་བསྒྲིགས་བཞག་དེ་ནས་མོའི་སྐད་ཆ་དེ་བཤད། དེ་ནས་ཁོ་རང་ཚོས་བཀྲམ་གི་འདུག་ཨ། བཀྲམ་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 དེ་ལ་རྫུན་མ་རེད་ཟེར་ནས་གསལ་བཤད་བྱེད་མཁན་མ་ཡོང་པ་ཡིན་ན་དེ་ནས་དེ་བདེན་པ་ཆགས་བསྡད་ཡོད་རེད། དཔེར་ན་རྒྱལ་བ་ཀརྨ་པ་གི་སྤུན་ཀྱག་མ་རྒྱ་གར་གཞུང་གི་རྒྱ་མི་ཉེན་རྟོག་པ་ཡིན་ན་འདྲ་གི་འདུག་རྒྱ་མི་གསང་ཉུལ་པ་དང་འབྲེལ་བ་འདུག་རྒྱ་མི་གསང་ཉུལ་པ་རེད་ཟེར་ནས་འཛིན་བཟུང་བྱས་ཡོད་རེད་ཟེར་ནས་ཁྱབ་བསྒྲགས་བྱས་ཚར་ད། ད་དེ་ལ་འགྲེལ་བཤད་མ་བརྒྱབ་པ་ཡིན་ན་དེ་ནས། དེ་དཀྲོག་གཏམ་ཆགས་ཀྱི་རེད། ཨོ་དེ་ནས་དེ་བདེན་པ་ཆགས་ཀྱི་རེད་པ། ཨོ་དེ་འདྲ་ཡིན་པ་སོང་ཙང་ངས་མར་བལྟས་ཡིན། ཨོ་རང་འོ་དེ་སྐོར་ལ་དགོངས་ཚུལ་ ཞིག་དེ་དང་ཟླ་བ་ཚེ་རིང་ལགས་ཀྱིས་ལབ་འདུག་ཨ། མའོ་ཀྲུའུ་ཞི་བཤད་པ་ཐེངས་མ་གཅིག་ག་རེ་རྫུན་མ་དེ་ག་རེ་100་ཐམ་པ་ལབ་པ་ཡིན་ན་ཨ་ནི་དངོས་གནས་ཆགས་ཀྱི་ཡོད་རེད་ལབ་ངས་ག་རེ་གཅིག་མཐོང་སོང་དེ་ནང་བཞིན། ག་རེ་དཀྲོག་གཏམ་རྒྱག་མཁན་དེ་ཚོ་རེད་བ། དཀྲོག་གཏམ་རྒྱག་གི་འདུག་ཟེར་མ་ལབ་པ་ཡིན་ན། རྐུ་མ་ཤོར་བ་ཡིན་ན་རྐུ་མ་རྐུ་གི་འདུག་ཟེར་རྐུ་མ་སླེབས་འདུག་ཨ་ཟེར་ལབ་དགོས་ཀྱི་རེད། རྐུ་མ་སླེབས་པ་ཡིན་ནའི་རྐུ་མ་རྐུ་བཅུག་པ་ཡིན་ན་འདི་དང་གཅིག་པ་ཆགས་ཀྱི་རེད། དཀྲོག་གཏམ་རྒྱག་མཁན་ཚོ་གིས་དཀྲོག་གཏམ་སྤེལ་གྱི་འདུག་ཟེར་གསུང་དགོས་དེ་གལ་ཆེན་པོ་དང་མི་མང་གིས་འདི་ནང་བཞིན་གྱི་དོ་སྣང་གནང་ཡས་མ་ནོར་བ་གནང་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རེད་རེད། བདེན་པ་དེ་ཅང་བཞག་འདི་ནས་ཡོད་རེད་བ། འདི་ཅིག་ཞུ་སྙིང་འདོད་སོང་། ད་ལྟ་དེ་ཤག་པ་སྐྱེ་དམན་དེ་ཡིན་ན་ངེད་ཀྱིས་མཐོང་ཡས་མ་མྱོང་ཁྲིད་རེད་བ། ཨ་ནི་ཐེངས་མ་དང་པོ་ཅིག་སྤྱི་ཁང་གི་སྒོ་ལ་ཡ་ཨ་ནི་ཅི་ཅི་མ་མ་ལ་ནི་ཐོན་པ་དེ་དང་བུད་མེད་ལྷན་ཚོགས་ཀྱི་ག་རེ་ཕ་གའི་ཚོགས་འདུ་ཅིག་སྐབས་སུ་གང་བྱུང་བ་དེ་ང་ཚོ་དྲ་ལམ་ནང་ལ་ཡ་ཁོ་རང་བྱེད་སྟངས་སྤྱོད་སྟངས་དེ་ཚོ་བཟང་སྤྱོད་མི་འདུག་བ། དེ་མ་རབས་པོ་ཞེ་པོ་ཞིག་འདུག་བ། ད་འདི་རེད་རེད། འདི་མོ་རང་གི་སྤྱོད་པ་རེད། མོ་རང་གི་སྤྱོད་པ་རེད། ད་ཡིན་ནའི་མོ་རང་ག་འདྲ་ཞིག་ཡིན་མིན་ང་ཚོ་སུ་ཡང་ཤེས་ཀྱི་ཡོད་མ་རེད་བ། ད་འདི་ཁ་སང་འདི་མོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ག་རེ་ཟ་འདི་མིང་དེ་ད་ཁ་སང་ཁའི་ཉི་མ་ནས་ག་རེ་ཟ་ཨ་མདོ་འདི་ག་རེ། ལྷག་བསམ་གྱིས་འགྲེལ་བཤད་བརྒྱབ་འདུག་ཨ། ལྷག་བསམ་གྱིས་འགྲེལ་བཤད་བརྒྱབ་པ་ཞིག་ང་ཁ་སང་བསྐུར་ཤག་ཨ་ནི་ཤག་པ་སྐྱེ་དམན་འདི་ག་འདྲ་ཞིག་ཡོད་རེད། དང་པོ་སྐྲ་སིང་སིང་། ཨ་ནི་ཐ་མག་ངན་ད་འཐེན་མཁན་སུ་ཅིག་ཡ་གཅིག་ཡོད་མ་རེད་ཟེར། ཨ་ནི་མོ་རང་གིས་ཨ་ནི་བདག་པོ་བརྒྱབ་པ་ཡིན། ཨ་ནི་ད་ལྟ་བར་དུ་ལས་ཀ་ག་གེ་བྱས་ཡོད་མ་རེད། ད་དུང་ཨ་ནི་རང་དབང་རང་བཙན་ལག་དེབ་ཀྱི་དངུལ་ཡང་སྤྲད་མ་ཐུབ་མཁན་ཅིག་རེད་ཟེར་དེ་འདྲ་ཟེར་འགྲེལ་བཤད་བརྒྱབ་སོང་ཨ། དེ་ཁོ་རང་ཧ་གོ་མཁན་ཅིག་གིས་འགྲེལ་བཤད་བརྒྱབ་སོང་ཨ། དེ་འདྲའི་གི་མི་ཅིག་གིས་ག་རེ་བཤད་པ་དང་ག་རེ་ལབ་ཀྱི་ཡོད་པ་དེ་ཚོ་ད་ང་ཚོས་ཀྱི་ག་ལ་གང་འཚམ་ཅིག་ཚོད་དཔག་ཐིག་གི་རེད། རེད་རེད། རེད། སུས་ཀྱི་བེད་སྤྱོད་གཏང་གི་ཡོད་ན་རེད་བ། སུས་བེད་སྤྱོད་ལོག་པ་གཏང་གི་ཡོད་ན། གང་ལྟར་ཆ་བཞག་ཡས་ཅིག་རེད་མི་འདུག་དེ་མི་གང་དཀའ་ལས་རྒྱག་མཁན་གང་ག་ལོག་ལ་ལབ་གི་འདུག་བ། དཀའ་ལས་རྒྱག་མཁན་མང་པོ་ཅིག་ལ་ལབ་གི་འདུག་བ། རེད་བ། རེད་རེད། རེད་རེད། ལྷག་པར་དུ་རང་བཙན་དང་དབུ་མའི་བར་ལ་རེད་ལབ་གི་འདུག་བ། ད་ནང་བཞིན་གྱི་ག་རེ་འདི་ད་དེ་གང་ལྟར་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཡོང་སའི་གི་གཞི་དེ་ཚོ་ལ་ད་དུང་ཡ་ངར་ལངས་ཀྱི་འདུག་བ། སྤྲོ་གི་འདུག་བ། རེད་བ། རེད། བྱས་ཙང་འོ་འདི་བརྒྱུད་ནས་ད་ལྟ་དེ་ངའི་ངོ་དེབ་མང་གྲོགས་པོ་དེ་ཚོ་མང་ཆེ་ངོ་མ་ཤེས་མཁན་རྐྱང་རྐྱང་རེད། དེ་འདྲའི་གི་མང་པོ་ཅིག་བསྐུར་ཡོང་གི་འདུག་ག་རེ་ཡིན་ན་བསམ་ད་ཨ་འདྲ་བྱེད་དུས་ད་ང་དེ་འདྲའི་འགྲོ་འོང་འདྲ་ཁྱོན་ནས་མ་བསྐུར་རོགས་བྱེད་ཟེར་ག་རེ་ཞུ་གི་ཡིན། ག་ཟེར་ན། རེད། མི་མཁས་དབང་གི་རྩོམ་ལ་ཕྱག་དེབ་ཀློག་ཡ་ཡོད་རེད། མཁས་དབང་གིས་གསུང་བའི་གི་བཀའ་མོལ་ཉན་ཡ་ཡོད་རེད། རྒྱལ་བ་རིན་པོ་ཆེའི་གསུང་ཆོས་ཉན་ཡ་ཡོད་རེད། བླ་མ་སྐྱེས་ཆེན་ཁག་གི་གསུང་ཆོས་ཉན་ཡ་ཡོད་རེད། འདི་འདྲའི་འགྲོ་འོང་འདྲ་བསྐུར་ཡོང་གི་ཞིག་ཡོད་རེད་བ། དོ་སྣང་སྤྲད་མཁན་དེ་ཚོ་ཡག་པོ་མི་འདུག་ཡག་པོ་མི་འདུག་ང་འདྲ་བོ་ཞིག་ཡིན་ན་བརྒྱུད་ལམ་འདིའི་བརྒྱུད་ནས་ང་ལ་བསྐུར་མ་ཡོང་ཤོག་ཨ། འདི་ཞུ་ཆོག་པ་ཅིག་ལགས་ལགས་སོ། དེ་ནས་འདི་ད་དེ་གཞན་པ་ཅིག་ག་རེ་འདུག་ཟེར་བ་ཡིན་ན། ངོ་མ་ཡིན་པ་ཡིན་ན་མི་ཁག་ཅིག་ད་ཉུང་ཤས་ཅིག་རེད། ད་ཁོ་རང་ཚོས་བོད་སྲོང་བཙན་སྒམ་པོ་ལ་སྲས་ཡོད་མ་རེད་ཟེར་ནས་གི་དཔེ་དེ་ཁོ་རང་ཚོས་ནག་པོ་བཟོ་ཡ་གི་ཐབས་ཤེས་བཏང་ཡོད་རེད། ཡིན་པ་ཡིན་ནའང་དེ་གི་ཁུངས་འཁྱོལ་ཡོད་མ་རེད། དེ་ནས་གཞུག་ལ་ཡུམ་བརྟན་ཟེར་ཡ་དེ་བོད་བཙན་པོ་གི་གདུང་རྒྱུད་དག་མ་དེ་མ་རེད་ཟེར་ནས་གི་ཁོ་རང་ཚོས་དཀྲོག་གཏམ་སྤེལ་ཡོད་རེད། ཡིན་པ་ཡིན་ནའང་དེ་གི་ཁུངས་འཁྱོལ་ཡོད་མ་རེད། གང་ཡིན་ཟེར་བ་ཡིན་ན། དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པའི་དགའ་སྟོན་དང་དུང་དཀར་རིན་པོ་ཆེ་གི་ཆོས་འབྱུང་གསུང་རྩོམ་ནང་ནས་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཡུམ་བརྟན་ཡིན་པ་ཡིན་ནའང་བཙན་པོ་གི་གདུང་རྒྱུད་སྲས་དངོས་གནས་དེ་རེད། ཡིན་པ་ཡིན་ནའང་ད་ ཨོ་ཧྲུན་དང་ཡུམ་བརྟན་བར་ནས་གི་འཁྲུག་པ་བརྒྱབ་ནས་གི་མ་འཆམ་པའི་དབང་གིས་ཡུམ་བརྟན་ནག་པོ་བཟོ་བའི་ཆེད་དུ་ཨོ་ཧྲུན་ལ་དགའ་མཁན་དེ་ཚོས་བཙན་པོ་བསད་པ་རེད་ཟེར་ནས་གི་དེ་འདྲ་རེད་ཟེར་ནས་གི་ད་ཁོ་རང་ཚོས་དེ་འདྲ་གི་ཐག་བཅད་ཡོད་རེད་ལོ་རྒྱུས་སྒང་ནས་གི། ད་ད་ལྟ་ཁོ་རང་ཚོས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་བོད་བཙན་པོ་གི་གདུང་རྒྱུད་མ་རེད། གང་ཡིན་ཟེར་བ་ཡིན་ན། ལྷ་རྒྱ་རི་ཁྲི་ཆེན་གྱི་སྲས་མ་རེད་ཟེར་ནས་གི་དེ་འདྲ་སྐད་ཆ་བཤད་མཁན་ཁག་ཅིག་འདུག་མ་ཉེས་ཁ་བོ་བྱེད་མཁན་ཉུང་ཤས་ཅིག་འདུག་དེ་ལ་ཁྱེད་རང་གསུང་ཡ་ག་རེ་ཡོད། ལགས་སོ། ད་དེ་ལ་ངས་ལན་ཁག་གཉིས་རེ་བྱས་ཕུལ་དགོས་ཡོད་ས་རེད། ད་ག་རེད། བསོད་ནམས་ཨ་ནུ་ཐང་ལགས་དེ་སྔས་མ་སྲོང་བཙན་སྒམ་པོ་ལ་གདུང་རྒྱུད་ཡོད་མ་རེད་ལབ་ཡ་དེ་སྐད་ཆ་དེ་སྨན་པ་རྫུན་མ་སྨན་སྒོ་རྡོ་རྗེ་ཟེར་དེ་ལབ་པ་དེ་ལ་ཡ་ངེད་ཀྱི་བོད་བཙན་པོའི་རྒྱལ་རབས་འབྲི་གུང་སྐྱབས་མགོན་རིན་པོ་ཆེ་གིས་བྲིས་གནང་བ་ཏུན་ཧོང་ཡིག་ཆ་དང་། འདི་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱི་དེབ་ཆུང་དཀར་པོ་དེ་ནང་ནས་ངས་ཁོ་རང་ལ་ཕར་ལན་འདེབས་བྱས་ཡིན། དེ་ནས་ཁོ་རང་གི་རྙིང་མ་ལ་བླ་མ་ཅིག་ཀཿཐོག་རིག་འཛིན་གྱིས་དེ་འདྲས་ཅིག་གསུངས་ཡོད་ལབ་ནས་ཁོས་དེ་འདྲས་བཤད་སོང་། ངས་ཇོ་རྒྱ་གར་ནང་ལ་ཡོད་དུས་ཙམ་པ་དེ་ཆ་ཚང་ཀློག་པ་ཡིན། དེའི་སྒང་ལ་དེ་འདྲས་གསུངས་མི་འདུག་སྤྱི་ཚོགས་ནང་ལ་བཤད་སྲོལ་ལ་ཡ་དེ་ལབ་དགོས་རེད། དེ་ལབ་དགོས་རེད། ཕ་གི་ལབ་དགོས་རེད་ཟེར་དེ་འདྲས་གསུངས་པ་མེད་ཞེས་ཀཿཐོག་རིག་འཛིན་ག་རེ་ད་དེ་མཚན་དེ་ཡག་པོ་ཅིག་དྲན་མ་སོང་། མི་འདུག་དེ་ཁུངས་འཁྱོལ་ཡོད་མ་རེད། ད་དེ་གཙོ་བོ་དེ་རྒྱ་མི་གིས་བོད་ཀྱི་ཨ་ནི་རྒྱལ་རབས་ལོ་རྒྱུས་ཨ་ནི་སྐད་ཡིག་མི་རིགས་མེད་པ་བཟོས་དེ་ཁོ་ཚོ་གི་དམིགས་ཡུལ་གཙོ་བོ་དེ་རེད་བ། ཁོ་ཚོ་དགོས་ཡ་དེ་བོད་ཀྱི་ས་དེ་དགོས་ཀྱི་ཡོད་རེད་མ་གཞི་གཞན་པ་ཚོ་དགོས་ཀྱི་ཡོད་མ་རེད། རེད་བ། ད་ང་རང་ཚོའི་གི་བློ་ཕམ་པ་ཞིག་ལ་ཡ་དགྲ་ཕྱི་དགྲ་དང་དགྲ་ཕྱི་དགྲ་རྒྱ་མི་ཡོང་དུས་ནང་དགྲ་དེ་ཚོ་གི་ལག་འབྲེལ་བྱས་བྱས་ཨ་ནི་སྐབས་དེ་དུས་ཙམ་པ་དཔའ་བོ་དཔའ་མོ་ཚོ་གི་སྐུ་སྲོག་ག་ཚོད་བཏང་ནས་ལྷག་བསམ་ཅན་འདི་ཚོ་གི་ག་ཚོད་ཀྱི་བློས་གཏོང་གནང་བ་ཡིན་ནའི་གང་ལྟར་ང་ཚོ་རྒྱལ་ཁབ་ཤོར་བྱས་གནས་སྟངས་འདི་འདྲའི་ཅིག་ལ་ཡ་སླེབས་པ་རེད། རེད་བ། ད་དངོས་ཡོད་གནས་ཚུལ་ཟེར་མཁན་དེ་ཁས་ལེན་མཁན་ཁག་པོ་ཡོད་རེད། ང་རང་ཚོ་བོད་རང་བཙན་ཡིན་རེད། གཙང་མ་རེད། ཡིན་ནའི་རྒྱལ་ཁབ་290་རེ་ཅིག་གི་རང་བཙན་རེད་ལ་གསུང་མཁན་ཧ་ལམ་ཧ་ལམ་མེད་པ་འདྲ་ཅིག་རེད། ཡིན་ནའི་དོན་དངོས་ཀྱི་ཐོག་ནས་རང་བཙན་རེད། རེད་བ། དེ་བྱེད་དུས་ཙམ་པ་དེའི་ནང་ནས་རྒྱལ་ཁབ་ཅིག་ཡོད་རེད་པས། དེ་ཡང་ཨ་ནི་སྐད་ཡིག་ཡོད་རེད་པས། དེ་ཡང་དངུལ་ཡོད་རེད་པས། དེ་ཡང་རྒྱལ་པོ་ཡོད་རེད་པས། དེ་ལ་རྒྱལ་རྒྱུད་ཡོད་རེད་པས་ཟེར་ལབ་དགོས་རེད། རེད་བ། དེ་ལ་ཨ་མི་རི་ཀ་ནས་མི་སེར་ལེན་དུས་ཙམ་པ་དྲི་གི་རེད། ཁྱེད་རང་ནོ་བལ་ཕེ་མི་ལི་ཡིན་པས་ཟེར། སྐུ་རག་ནང་མི་ཡིན་པས་ཟེར། ཨ་ནི་རོ་ཡལ་ཕེ་མི་ལི་ཡིན་པས་ལབ་དགོས་རེད། ངེད་ཀྱི་ལབ་ཡིན། ཨ་ནི་གུ་གལ་ནང་ལ་ཡོད་ནང་བཞིན་ཨ་ནི་རོ་ཡལ་ཕེ་མི་ལི་ཡིན་ཟེར་ལབ་ཡིན། བྱས་ཙང་དེ་ཚོ་ང་ཚོ་གི་རྒྱལ་ཁབ་ཅིག་གི་ཁུངས་སྐྱེལ་ཞུ་དགོས་རེད་བ། རྒྱལ་ཁབ་ཡོད་པའི་གི་ཁུངས་སྐྱེལ་འདི་གི་ཨ་ནི་རྒྱལ་རྒྱུད་འདི་གི་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཐུབ་ཀྱི་མེད་ནའི་མི་རྒྱུད་དེ་ད་ལྟ་བར་དུ་གི་ཨ་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ཨ་ནི་མངོན་གསལ་དོད་པོ་ཅིག་གནས་ཐུབ་པ་དེ་ཨ་ནི་ཁུངས་སྐྱེལ་ཅིག་རེད་བ། དེ་འདྲ་ཡིན་ཙང་ད་འདི་ཡོད་མ་རེད་ཟེར་དེ་ཚོ་རྒྱབ་ལོགས་ལ་ཡང་རྒྱ་མི་དགོས་ཡ་གི་སྐད་ཆ་རང་རེད། ད་དུང་རྒྱ་མི་གི་འཁྲིས་ལ་ཡ་ལབ་ག་ཡོང་ཐུབ་མ་རེད་བ། འདི་ཅིག་བྱས། གཙོ་བོ་གཙོ་བོ་དེ་འདི་དང་འབྲེལ་བ་ཆགས་ཀྱི་འདུག་ད་སྐྱབས་མགོན་རིན་པོ་ཆེ་དེ་ཟུར་ཟ་རེད། ང་ཚོ་ལྷ་རྒྱ་རི་ཁྱེད་རང་ཟེར་གྱི་འདུག་བ། ཕོ་བྲང་གྱང་གོག་དེ་མེད་ཞིག་ཡོད་མ་རེད། ཨ་ནི་མི་གང་ག་བཙོན་ཁང་ནས་མར་ཐོན་དུས་ཙམ་པ་ལོ་ཆེན་པོ་ཆགས། ཨ་ནི་སྒོར་མོ་གཅིག་ཡོད་མ་རེད། ཨ་ནི་བོད་བཙན་པོའི་གི་གདུང་རྒྱུད་ཡིན་ཙང་ཨ་ནི་རྒྱ་མི་གི་ཕ་གའི་གོ་གནས་ཆབ་སྲིད་གྲོས་ཚོགས་ལ་ཕུལ་བ་འདི་འདི་ཡང་ཨ་ནི་སྐུ་མདུན་གྱིས་དེ་ལ་བཞུགས་ན་ཡག་པོ་འདུག་བཀའ་གནང་ཙང་རྒྱལ་བའི་བཀའ་བཅག་མ་ནུས་པར་བཞུགས་བྱས། ད་ཁོ་རང་དེར་བཞུགས་བྱས་ང་ཚོ་མི་ཚང་ག་རེ་མི་དཀྱུས་མ་ནང་གི་དཀྱུས་མ། ད་ང་ཚོ་ལ་ཡང་ག་རེ་གཤིས་ཀ་ག་རེ་ཡོད་རེད། སློང་ཡས་གཤིས་ཀ་དང་སྡུག་སྐད་རྒྱག་ཡས་ཀྱི་གཤིས་ཀ་འདི་ང་ཚོ་ལ་ཡོད་མ་རེད། འདི་མེད་ཞིག་གྱོང་མ་ཤོར་ང་ཚོ་ར་ད་ས་ནས་ས་ནས་ག་ཟ་ཡས་ཡོད་མ་རེད། ད་དེ་ཡོད་མ་རེད་ཟེར་ག་རེ་བྱས་ནས་ལབ་དགོས་རེད། དོན་དག་གཉིས་རེད། གཅིག་ནི་བོད་ཀྱི་ལོ་རྒྱུས་རྩ་མེད་བཟོས། བོད་ཀྱི་ལོ་རྒྱུས་རྩ་མེད་བཟོས་དང་། གཉིས་ནི་རྒྱལ་བ་རིན་པོ་ཆེ་ལ་ཟུར་ཟ། ག་རེ་བྱས་ནས་རྒྱལ་བ་རིན་པོ་ཆེ་མཆོག་གི་ཕོ་བྲང་ཚོམས་ཆེན་ལ་ཡ་དམངས་གཙོའི་ཀ་བ་གསུམ་སྐུ་མགྲོན་ལ་ཡོད་པའི་ཐོག་ནས་ཨ་ནི་ཁྲི་འདོན་གནང་བ་འདི། ཁྲི་འདོན་གནང་བ་ཅིག་ཡིན་དུས། དེ་ཡང་ཨ་ནི་སྐད་ཆ་འདྲ་མ་འདྲ་བཟོས་ཏེ། གཙོ་བོ་དེ་རིགས་པས་དཔྱད་པ་ཡིན་ན་ཨ་ནི་གོང་ས་མཆོག་ལ་ཡ་ཐད་ཀར་མ་ཞུས་པ་མིན་ཞིང་དོན་ལ་ཡ་གོང་ས་མཆོག་ལ་ཡ་ཞུ་གི་ཡོད་པ་ཅིག་གོ་གི་འདུག་རྒྱུ་མཚན་འདི་འདྲ་ལ་བལྟས་བྱས་ཨ་ནི་ངེད་ཀྱིས་ད་ལྟ་ལན་འདེབས་བྱས་དང་ཡོད་རེད་བ། ཁུངས་སྐྱེལ་ཞུ་ཟེར་དང་ཚོ་འོ་འདི་འདྲའི་འདྲ་ཅིག་ཡ་ངོས་འཛིན་ཞུ་གི་ཡོད་བསོད་ནམས་ལགས། ལགས་ལགས་སོ། ཐུགས་རྗེ་ཐུགས་རྗེ་ཡོ། དེ་ནས་འདི་གཞན་པ་ག་རེ་འདུག་ཟེར་བ་ཡིན་ན་ད་ལྟ་ད། ཨོ་ད་ལྟ་ཁྱེད་རང་འདི་གསུངས་སོང་ང་། འདི་གསུངས་སོང་ང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། བཙན་པོས་ལྷ་རྒྱ་རི་གི་མ་རེད་ཟེར། ད་འདི་མི་གཞན་པ་ཅིག་ཡིན་ན་ཡོད་རེད་བ། དེ་ས་ཁང་ཕྱུག་བདག་དེ་འདྲ་ཡིན་ན། ད་དེ་འདྲའི་གི་ཡ་ལ་གཡོ་བ་དེ་འདྲ་ཡོང་སྲིད་ཀྱི་རེད། འདི་ཡང་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཉམས་མྱོང་ཅིག་རེད། རེད་བ། ད་ང་ལ་འདི་ལམ་ཁའི་ཐུབ་བསྟན་ཐོགས་མེད་བྱུང་རེད། རེད་བ། ཐུབ་བསྟན་ཐོགས་མེད་ཀྱིས་ལབ་རེད་དེ། ཐུབ་བསྟན་ཐོགས་མེད་ཀྱི་དྲ་རྒྱའི་ནང་ལ་ཡ་ག་རེ། དཀྲོག་གཏམ་རྒྱབ་ཐུབ་ཟེར་མེད་ཞེས། སང་ཉིན་ཞོགས་ཀས་འདི་ལ་ཡང་ངས་ཁུངས་སྐྱེལ་ཞུ་ལབ་དུས་ཁོ་ཡང་ཁུངས་སྐྱེལ་མེད། ལྷ་རྒྱ་རི་ཡིན་པ་དང་མིན་པ་ཁུངས་སྐྱེལ་མེད། ད་ངེད་ཀྱིས་གལ་སྲིད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ལྷ་རྒྱ་རི་མིན་པ་ཡིན་ན། ཨ་ནི་ངེད་ཀྱིས་ཨར་སྒོར་འབུམ་གཅིག་དང་ཕྱེད་ཀ་ཨ་ནི་སྤྲད་དགོས། ངས་འདི་བཤད་པ་རེད། ད་ལྟ་བར་དུ་སུ་གཅིག་ཡོང་གི་མི་འདུག་ངོ་ཚ་ལ་ཞབས་འདྲེན། ཁོ་ཚོ་ཧ་གོ་གི་རེད། ཁོ་རང་ཚོ་གི་རྫུན་མ་བཤད་ཀྱི་ཡོད་ཧ་གོ་གི་རེད། རེད་བ། ཧ་གོ་གི་རེད། གལ་སྲིད་ཡོད་རེད་བ། ང་ལ་འདི་འདྲའི་རྫུན་མ་ཡོད་པའི་གི་གནས་ཚུལ་དངོས་ཡོད་ཅིག་ཡིན་ན་སྒོར་མོ་གཅིག་ཡང་སྤྲད་འོང་མ་རེད། བོད་ཀྱི་བཙན་པོའི་གི་གདུང་རྒྱུད་དེ་རྩ་མེད་བཟོས་རག་སོང་བསམ་བྱས་གུང་ཁྲན་ཏང་ཡོན་གྱི་བསམ་བློ་ཡོད་པ་དང་དང་སུ་ལེན་བྱས། དེ་རིང་ཁ་སང་ཚན་རིག་གི་དུས་ཚོད་རེད་བ། སུ་དཀའ་ཁག་ཡོང་གི་རེད། སུ་ཞིག་ཡོང་གི་མི་འདུག་ཐུབ་བསྟན་ཁོ་ཐོགས་མེད་ཁུངས་སྐྱེལ་མེད་ཟེར་ལབ་རེད་བ། ཡིན་ནའི་ལས། སྐད་ཆ་དེ་ད་ག་རང་རེད། ངས་ཁ་སང་དེ་ཡང་བསྐྱར་ཕར་བཏང་རྒྱུ་བྱས་ཡིན། ད་ད་ལྟ་ཤར་མོ་ཟེར། ཤར་མོ་གིས་བོད་ཀྱི་སྐོར་ལ་ག་རེ་ཤེས་ཀྱི་རེད། བོད་ཀྱི་ལོ་རྒྱུས་ག་རེ་ཤེས་ཀྱི་རེད། བོད་བཙན་པོའི་གདུང་རྒྱུད་ལྷ་རྒྱ་རི་སྐོར་ལ་ག་རེ་ཤེས་ཀྱི་རེད། རེད་བ། མོ་རང་ཁོ་རང་གི་བྱེད་སྟངས་དེ་ལ་ཡ་གཟིགས་གནང་དང་། ཡོད་ར། སྐད་ཆ་བཤད་སྟངས་དེ། བོད་རྒྱལ་ཁབ་ཀྱི་ཆེད་དུ་དཀའ་ལས་རྒྱག་མཁན་གང་ག་ལོག་ལ་འདི་འདྲའི་ལམ་ཁའི་ཆེད་དུ་བ། བྱས་ཙང་བསོད་ནམས་ལགས་འདི་ཞུ་ཡ་ཡིན། ངས་སྔས་མ་ཡང་བཤད་ཡིན་ལ་སྐད་ཆ་དེ་ལ་ཡང་འགྱུར་བ་མེད། ད་ང་འདི་ངེད་ཀྱི་རེད་བ། ལྷ་རྒྱ་རི་ཁྲི་ཆེན་རྣམ་རྒྱལ་རྒྱ་མཚོ་གི་སྤུ་གུ་དེ་ཚོ་ལྷ་རྒྱ་རི་སྤུ་རྣམ་རྒྱལ་རྒྱ་མཚོ་སྤུ་གུ་མ་རེད་ཟེར་ལབ་པ་ཡིན་ན། ང་ཁྲིམས་ཐོག་ནས་སྐད་རྒྱག་དགོས་རེད་བ། ཁྲིམས་ཐོག་ལ་སྐྱེལ་དགོས་རེད་བ། ད་ཁོ་ཚོ་ཁུངས་སྐྱེལ་དགོས་རེད་བ། རེད་བ། རེད་རེད་རེད། ད་འདི་ཚན་རིག་ལ་ཡ་བརྟག་དཔྱད་བྱེད་ཡ་ཡོད་རེད། མི་གཞན་པ་ཅིག་ལ་ཡ་ཧམ་པ་གིས་གཡོ་ཐུབ་པ་ཡིན་ནའི་ལྷ་རྒྱ་རི་གཡོ་ཐུབ་ཀྱི་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་ཕ་ས་བོད་ཡིན་ཙང་ཁོང་གི་སྐུ་རུས་སོལ་བ་ཉར། ཁོང་གི་ཞུ་བུ་སྐུ་རུས་ཀྱི་ཞུ་བུ་ཞུས་པའི་གི་སྐུ་རུས་དང་ཞུ་བུ་མ་ཞུ་བའི་སྐུ་རུས་གཉིས་ཆ་མ་འོངས་བོད་ལ་ཡང་གདུང་རྟེན་བཞེངས་ཡས་ཀྱི་ཆེད་དུ་ཉར་ཡོད་རེད། བྱས་ཙང་ཁོང་གི་སྐུ་རུས་དང་ངའི་སྤུ་གུ་གི་ག་རེ་རུས་ཁོག་གཉིས་ག་རེ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་བ། དེ་ལྟ་ག་ཡོང་དགོས་རེད་བ། རེད་བ། རེད་རེད་རེད། དཀྲོག་གཏམ་པས་ད་ལྟ་བར་ཡོང་མཁན་མི་འདུག་ད་ང་ཤི་བ་ཡིན་ནའི་ལས་རེད་བ། ང་ཤི་བ་ཡིན་ནའི་ལས། སྐད་ཆ་དེ་བརླག་ཡ་ཡོད་མ་རེད། སྤུ་གུ་གསུམ་ཡོད་དུས། ལྷ་རྒྱ་རི་ཁྲི་ཆེན་གོང་དུ་ཞུས་པ་ནང་བཞིན་དེ་འདྲ་ཡོད་རེད། ད་དེ་DNA་བརྟག་དཔྱད་བྱེད་ག་ཤོག་ངས་སྒོར་མོ་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ཟེར་ལབ་པ་རེད། ཡོང་གི་ཡོད་མ་རེད། ཁོ་ཚོ་ཤེས་ཀྱི་མ་རེད། ཁོ་རང་དེ་འདྲས་ཅིག་ལབ་པ་ཡིན་ན་རེད་བ། ཁུངས་ཅིག་ཆོག་ཀྱང་བོད་བཙན་པོ་གི་གདུང་རྒྱུད་དེ་མེད་པ་བཟོས། རྒྱལ་བ་རིན་པོ་ཆེ་གནང་བ་དེ་ལ་ཡང་འདི་ག་རེ་རེད་བ། རེད་རེད། རྒྱལ་བ་རིན་པོ་ཆེ་རྫུན་མ་ཅིག་རྫུན་མ་ངོས་འཛིན་གནང་རེད་ཟེར་མཚན་ཤས་ཅིག་བཟོ་ཐུབ་ཀྱི་རེད་བསམ་བྱས་བསམ་བློ་དེ་འདྲས་ཅིག་བཏང་བ་རེད་དེ། ཡིན་ན་དེ་ཁུངས་འཁྱོལ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ད་ལྟ་དེ་བོད་གཞིས་ལུས་མི་མང་ལ་ཡ་ཞུ་ཡ་ལ་ཡ། ད་ང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡོངས་རྫོགས་བློས་བཏང་མཁན་གྱི་དེ་རིང་ང་ཚོ་ལ་ཡ་གནས་བབ་ཚོད་ཚོད་ཀྱིས་ཨ་ནི་ཐུབ་ཚོད་བཏང་གི་འདུག་ཐུབ་ཚོད་བཏང་གི་འདུག་ཁུངས་སྐྱེལ་ག་ཡོང་གི་མི་འདུག་སེམས་ལ་ཡ་ཨ་ནི་ག་རེ་འདི་དཀའ་ངལ་སྤྲད་ཆེད་དུ་སེམས་ངལ་བཟོ་ཆེད་དུ་ དེ་འདྲའི་བཤད་ཀྱི་ཡོད་ཡིན་པ་ཡིན་ན་རེད་བ། ངས་ག་འདྲ་གོང་དུ་ཞུས་པ་ནང་བཞིན་ང་བོད་རྒྱལ་ཁབ་སླར་གསོའི་ཆེད་དུ་དཔུང་པ་ཆག་རྒྱུ་ཡིན། རྐང་པ་ཆག་རྒྱུ་ཡིན། ལོ་གསར་ཚེས་པ་1་ལ་ཡ་བཙོན་ཁང་ཚུད་རྒྱུ་ཡིན། ལོ་བཅུ་ཕྲག་གཉིས་སྤོ་ལགས་དང་ཨ་མ་ལགས་འཐབ་འཛིང་པཱ་ལགས་ལོ་26་ལ་ཡ་ནི་གཤེགས་པ་རེད། ང་ཞལ་རས་མཇལ་མ་མྱོང་། བྱས་ཙང་འདི་ཚོ་སྡུག་པོ་བཏང་མཁན་འདི་ཚོ་ནང་དགྲ་རེད་ད། ནང་དགྲ་ནང་དགྲ། ང་ཚོ་ངམ་རིང་ནང་ལ་ཡ་རེད་རེད། གཙང་གི་བྱམས་པ་སྤུན་གསུམ་ཟེར་སྐད་གྲགས་ཡོད་རེད། འདི་ཚོ་གཏོར་མཁན། སྐུ་གཏོར་མཁན་དང་དགོན་པ་གཏོར་མཁན། གུང་ཁྲན་ཏང་ཡོན་གྱི་ལྟ་བ་ཡོད་རྒྱུ། ནང་དགྲ་དེ་ཚོ་རེད། བྱས་ཙང་ང་འདི་འདྲའི་གི་དཀྱིལ་ནས་རེད་བ། དྲག་ཆར་རླུང་འཚུབ་ཀྱི་འོག་ནས་འཚར་ལོངས་བྱས་པའི་གི་རེད་བ། རྒྱ་མཚོའི་འབབ་སྟངས་སྐར་ལྔས་རྒྱ་མཚོའི་རྦ་རླབས་ཀྱི་དཀྱིལ་ནས་ཡ་ཡོང་རྒྱུ་མི་གཅིག་གིས་དེ་འདྲའི་འགྲོ་འདྲ་བཤད་ན་ང་དཔུང་པ་ཁོང་གི་རེད་བསམ་ན་རེད་བ། གུང་ཁྲན་ཏང་མི་ཚང་མ་ཡོང་ནས་ཤོད་ད་རེད་བ། ཚན་རིག་དང་མཐུན་པའི་ང་ཨ་མི་རི་ཀའི་མི་ཡིན། ང་ཨ་མི་རི་ཀའི་ཁྲིམས་ཁང་ལ་སྐྱེལ་ཤོག་ད། ངས་DNA་ག་བ་བརྟག་དཔྱད་བྱེད་ག་རྒྱུགས་སྲིད། ཁྲིམས་ཁང་ནས་བཀའ་བཏང་བ་ནང་བཞིན་འགྲོ་གི་རེད་བ། སྐྱེལ་ཡོད་མ་རེད། རྫུན་མ་ཡིན་པ་ཁོ་ཚོས་ཤེས་ཀྱི་རེད། རེད་རེད། བྱས་ཙང་ཧམ་པ་དེ་འདྲས་འདུག་བ། བསོད་ནམས་ལགས་དངོས་གནས་རེད་རེད། ཧམ་པ། ཁོ་ཚོས་དེ་འདྲ་ལབ་དགོས་རྒྱུ་མཚན་གཉིས་ཡོད་རེད། རྒྱུ་མཚན་གཅིག་དེ་གང་ཅི་ནས་ཀུ། སེམས་ཁམས་ལ་རྨ་ཁ་བཟོ་ཡ་ཆེད་དུ། སེམས་ཁམས་ལ་མནར་གཅོད་གཏོང་ཡ་ཆེད་དུ་ཁོ་རང་ཚོས་སྐད་ཆ་དེ་བཤད་ཀྱི་ཡོད་རེད། ཕྱོགས་གཉིས་པ་དེ་ཁོ་རང་ཚོས་སྐུ་མདུན་གྱི་དགོངས་པ་ལ་ཁོ་རང་ཚོས་ཞེ་པོ་ཅིག་བརྩི་གི་ཡིན་བརྩི་གི་ཡིན་ཟེར་ནས་ཀྱི་སྐད་ཆ་ག་བ་བཤད་པ་ཡིན་ནའང་སྐུ་མདུན་ཁ་ལ་ཁ་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་སྐུ་མདུན་གྱི་ལྷ་རྒྱལ་རི་གི་གདུང་རྒྱུད་རེད་ཟེར་ནས་ཀྱི་ངོས་འཛིན་བྱས་ཚར་རེད། ངོས་འཛིན་བྱེད་ཀྱི་ཡོད་པ་ཡིན་ནའང་མི་དེ་ཚོས་ཁོ་རང་ཚོའི་ཁེ་ཕན་དང་མ་མཐུན་པ་ཡིན་ན་རྩ་བ་ཉིད་ནས་ཀྱི་ངོས་ལེན་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་མི་དེ་ཚོ་དངོས་དྲང་གནས་ཀྱི་སེམས་པ་ཧ་ཅང་ནག་པོ། སོ་སོའི་ཁེ་ཕན་དང་མ་མཐུན་པ་ཡིན་ན། ད་ཞབས་ཉན་རྒྱུ་ད་ཕར་བཞག་རེད་བ། སྤྱིར་བཏང་གི་མི་སྤྱིར་བཏང་གི་མི་ཆོས་རིག་པ་གི་འགྲོ་སྟངས་བཟང་སྤྱོད་ཙམ་ཞིག་ཡང་མེད་མཁན་གྱི་དེ་འདྲ་གི་མི་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་པ་སོང་ཙང་མཐའ་མ་དེ་ངས་སྐད་ཆ་ག་རེ་ཞུ་འདོད་ཡོད་ཟེར་བ་ཡིན་ན། ད་ལྟ་འདི་ལ་ང་གཅིག་བཀའ་མོལ་གཅིག་ཞུས་ཆོག་པ་ཅིག་དེ་ནས་ང་ལ་འདི་དྲི་བ་དེ་གནང་རོགས་གནང་། ད་ལྟ་རྒྱལ་བ་རིན་པོ་ཆེ་མཆོག་གིས་ཨ་ནི་ཁྲི་འདོན་གནང་བའི་སྐབས་ལ་ད་བཀའ་ཡིག་གནང་བ་ཅིག་ཡོད་པ་དེའི་ནང་ལ་ཨ་ནི་ཡབ་མེས་གོང་མ་གི་ཨ་ནི་མཛད་རྗེས་བཟང་པོ་ལས་མིག་ལྟོས་ཡ་འགྲན་བྱས་བྱས་བོད་བསྟན་སྲིད་བདེ་ཐབས་ལ་ཡ་དཀའ་ལས་རྒྱག་ཡས་དེ་བོད་ཆོས་ཆོས་རྒྱལ་གྱི་འོས་འགན་རེད་བཀའ་གནང་ཡོད་རེད། ད་དེའི་ནང་ནས་སྤུ་གུ་ནང་ནས་ག་རེ་འཇོན་ཤོས་དེ་ཁྲི་ཆེན་དང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་རེད། རྣམ་རྒྱལ་ཆོས་འཛོམས་ལགས་ནི་སྤུ་གུ་གསུམ་ཡོད་རེད་རེད་བ། ཨོ་དེ་འདྲ་ཡིན་དུས་ད་སྐུ་མདུན་བཀའ་སེམས་ལ་བཞག་བྱས་བོད་དོན་དྲིལ་བསྒྲགས་འདི་ཡས་སློབ་གྲྭ་ཁག་ལ་ཡང་བཀའ་མོལ་གནང་ག་བཀའ་ཕུལ་དགོས་རེད། དུས་དུས་ཙམ་པ་ཅང་སྲོག་ཤོར་འགྲོ་ཐེངས་མ་གཉིས་བྱས་མྱོང་ཡོད། བྱས་ཙང་བོད་ཀྱི་རྩ་དོན་སྐུ་མདུན་གྱི་བཀའ་སེམས་ནས་སྒྲུབ་འདོད་ཡོད་ནའི་ལས་སྒྲུབ་བཅུག་གི་མི་འདུག་བ། སོ་སོའི་ཚེ་སྲོག་རེ་ཐུག་དུས་ཙམ་པ་དཀའ་ངལ་འདི་འདྲའི་འཕྲད་དུས་ཙམ་པ་ས་དང་གནམ་མེད་བཞིན་མེད་པ་ནང་བཞིན་འདི་འདྲ་ཚོར་གི་འདུག་བ། འོ་འདི་ང་ཞུ་འདོད་བྱུང་། ཐུགས་རྗེ་གནང་། ལགས་ལགས་སོ། ལགས་ལགས་སོ། ཐུགས་རྗེ་ཆེ། དེ་ནས་ཨོ་ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། ད་ལྟ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། རྒྱ་གར་ས་ཁང་ནང་ལ་ཡང་ག་ཚོད་ཐོན་གྱི་འདུག་སྤྱི་འཐུས་གཞན་པ་ཚོ་འདི་འདྲ་ཐོན་ན་འགྲིག་གི་རེད་བ། སུས་མ་ཐོན་ཟེར་གྱི་རེད་བ། འཐབ་རྩོད་ལ་ཡང་ཐང་ལ་བབས་ཀྱི་འདུག་བ། རེད་བ། མི་མང་གི་བདམས་པ་གི་སྤྱི་འཐུས་གཅིག་པ་རེད་བ། རེད་བ། ད་ནས་འདྲ་བོ་ཅིག་ཡིན་ནའི་ད་ནས་ཨ་རི་ལ་ཡིན་ནའི་སྒེར་གྱི་གོང་ས་རེད་བ། ཡིན་ནའི་ཡང་ཐུགས་རྗེ་ཆེ་ཞུ་ས་ཐུགས་རྗེ་ཆེ་ཞུ། བོད་ཀྱི་བོད་ནང་གི་གནས་ཚུལ་གསུང་ས་ལ་གསུང་བྱས་པ་དེ་ཚོ་དགའ་བསུ་ཞུ་རྒྱུ་ཚབ་ལ་ཡ་རྒྱ་མི་སྐད་མ་རྒྱབ་གོང་ནས་ཨ་ནི་དེ་ད་ལྟ་སུས་རྒྱག་གི་འདུག་གསུངས་པ། ད་ལྟ་འདི་པར་དེ་འདི་པར་དེ་འདི་སུས་འདི་རེད་འདི། འདི་གི། འདི་རེད་འདི་རྒྱག་གི་འདུག་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་འགྲོ་ནས་ག་རེ་དང་ག་རེ་བཤད་ཀྱི་འདུག་འདི་འཛམ་བུ་གླིང་གི་སྡིངས་ཆ་སྤྲད་མཁན་དེ་སུ་རེད་འདུག་ལབ་ན་བློ་བཟང་སེང་གེ་རེད་ཤག་ཁོས་གི་གྲ་སྒྲིག་བྱེད་ཀྱི་ཡོད་རེད་ཤག་ཁོ་གི་ག་རེ་བྱས་ནས་གྲ་སྒྲིག་བྱེད་རེད་ལབ་ན་ཁོ་ལ་ཁོ་རང་གི་རང་དོན་ཡོད། ཁོ་ཨ་རི་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་ཟིན། ཨ་ནི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་གྲོགས་མོ་ནང་བཞིན་ཅན་གྲོགས་པོ་གྲོགས་མོ་བཟོས་ནས་རྒྱུག་བསྡད་མཁན་དེ་འདི་ལ་ཟིན་ནས་མེག་གོ་ཝན་དང་གཏུག་སྐད་ཆ་བཤད་བྱེད་དགོས་དེ། འདི་ཡང་ང་རང་ཚོ་ད་Tibet Resolve Act གི་སྒང་ལ་ཁོ་རང་ཚོ་སྐད་ཆ་བཤད་ཡ་དེ་ཏག་ཏག་བསྡད་ཀྱི་ཡོད་རེད་ལབ་ན་ད་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་བཀག་པ་ཙམ་རེད་མ་གཏོགས་ཁོ་གི་ལས་ཀ་ལས་ཐུབ་ཀྱི་མེད་པ། ལས་ཀ་ལས་ཀྱི་མེད་པ་ད་ཡིན་ག་རེད། ལས་ཀ་ལས་ཐུབ་ཀྱི་མེད་པ། ག་ཅི་ན་ཁོ་རང་ཐུབ་ཀྱི་མེད་ཙང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དེ་ཟིན་ནས་ཕ་གིར་ཁྲིད་པ་རེད་བ། གཞན་ཁོ་རང་འགྲོ་ན་འགྲིག་གི་ཡོད་རེད། བསྟན་འཛིན་འཇིགས་མེད་དང་ཁོ་རང་གཉིས་འགྲོ་ན་འགྲིག་གི་ཡོད་རེད། ཡང་མིན་ན་ཁོ་རང་འཇོན་གྱི་མེད་ན་སྐམ་སེ་སྐམ་བསྟན་འཛིན་འཇིགས་མེད་ལ་མངགས་ནས་ཁྱོད་རང་གི་འགྲོ་རོགས་གྱིས། བསོད་ནམས་ཨ་ལོ་ཐང་ལགས། མོ་གིས་བཤད་པའི་སྐད་ཆ་ང་ཚིག་གཅིག་གོ་མ་བྱུང་། མོས་ག་རེ་བཤད་པ། མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་པ་ཡིན་ན་མོ་སྐད་ཆ་ལ་ནང་འགལ་གསུམ་སླེབས་ཡོད། ནང་འགལ་གསུམ། སྐད་ཆ་དེ་འོག་ལ་གི་ནང་འགལ་གསུམ་ཡོད་ད། དེ་དང་པོ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་པ་ཡིན་ན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཨ་རིར་ཕེབས་ནས་ཀྱི་ཨ་རིའི་ནིའུ་ཡོག་མི་སྣ་དང་གསར་ཁང་དེ་ཚོ་ལ་ཐུག་འཕྲད་བྱས་ཡོད་རེད། མཐུན་སྒྲིལ་བྱེད་དགོས་པ་དེ། བློ་བཟང་སེང་གེ་གི་རྒྱབ་སྐྱོར་བྱས་པའི་དབང་གིས་མཐུན་སྒྲིལ་བྱུང་བ་རེད་ཟེར་ནས་སྐད་ཆ་དེ་བཤད་ཀྱི་ཡོད་རེད། སྐད་ཆ་གཉིས་པ་བཤད་ཀྱི་ཡོད། གཉིས་པའི་ཐོག་ནས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ད་ལྟ་དེ་ཨ་རིའི་མེག་གྷོ་ཝན་དེ་ཚོ་མཐུན་སྒྲིལ་བྱེད་དགོས་པ་དེ་ཨ་རིའི་སྤྱི་འཐུས་དོན་གྲུབ་ཚེ་རིང་གི་རྒྱབ་སྐྱོར་བྱས་ནས་ཁོ་ཐུབ་པ་རེད་ཟེར་གྱི་ཡོད་རེད། ཨོ་སྐད་ཆ་གསུམ་པ་ནང་ནས་ཁོ་མོས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མ་ཕེབས་པ་ཡིན་ན། དོན་གྲུབ་ཚེ་རིང་ཁོ་རང་སྒེར་པ་ངོས་ནས་ཁོ་ད་ལྟ་དེ་ཨ་རིའི་མེག་གྷོ་ཝན་ལ་ཐུག་ཐུབ་ཀྱི་ཡོད་མ་རེད་ཟེར་ནས་ཁོ་རང་མོ་རང་ལ་སྐད་ཆ་གསུམ་བཤད་ཀྱི་ཡོད་ད། སྐད་ཆ་གསུམ་ཆ་འགལ་བ་ཆགས་ཀྱི་ཡོད་ད། མོ་རང་སྐད་ཆ་ནང་འགལ་ཆགས་ཀྱི་ཡོད། ཆ་གལ་མི་འདུག་སྐད་ཆ། ཨོ་ཆ་ཆ་གལ་ཆགས་མི་འདུག་མོ་རང་སྐད་ཆ་ཅིག་བཤད། དེ་ནས་གཞུག་ལ་ཞིབ་འཇུག་ཡག་པོ་བྱས་པ་ཡིན་ན་གཞུག་ལ་དེ་རྫུན་རྐུབ་དེ་ཡི་ཐོག་གི་འདུག་གང་ཡིན་ཟེར་བ་ན་མོ་རང་གི་ཁ་ཐུག་ཁ་ཐུག་སྒྲུང་འབྲི་གི་འདུག་ཁ་ཐུག་ཁ་ཐུག་གི་སྒྲུང་འབྲི་ཁ་ཐུག་ཁ་ཐུག་གི་དེ་ངོ་མ་སྐད་ཆ་ག་རེ་བཤད་པ་དེ་རྫུན་མ་ཡིན་པ་ཧ་མ་གོ་བ་ཞིག་ཡང་བསྐྱར་མོ་རང་མོ་རང་རྐུབ་གི་འདུག་ད་དུང་བློ་བཟང་སེང་གེ་གི་ངོ་སྤྲོད་བྱས་པ་རེད། བྱང་ཨ་རིའི་དོན་གཅོད་ཀྱི་ངོ་སྤྲོད་བྱས་པ་རེད། ད་ཨ་རིའི་གནད་ཡོད་མི་སྣ་ཚོ་ལ་ཐུག་དགོས་པ་དེ། ཁོ་རང་མོ་རང་གི་གཉིས་ཟེར་གི་འདུག་ཕྱོགས་གཅིག་ནས་བློ་བཟང་སེང་གེ་རེད་ཟེར་གི་འདུག་ཕྱོགས་གཉིས་པ་ནི་བྱང་ཨ་རིའི་སྐུ་ཚབ་ཟེར་གི་འདུག་ཡིན་པ་ཡིན་ནའང་ཕྱོགས་གསུམ་པ་དེ། དེ་བྱང་ཨ་རིའི་སྤྱི་འཐུས་ཁོང་དང་བྱང་ཨ་རིའི་སྤྱི་འཐུས་རེད་ཟེར་གི་འདུག་དོན་གྲུབ་ཚེ་རིང་། ཡིན་པ་ཡིན་ནའང་ཕྱོགས་གསུམ་པ་དེ་མོ་རང་ག་རེ་སྐད་ཆ་བཤད་གི་འདུག་ཟེར་བ་ཡིན་ན། དོན་གྲུབ་ཚེ་རིང་གིས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཁྲིད་ནས་མ་ཕྱིན་པ་ཡིན་ན། མེག་གྷོ་ཝན་གྱིས་ཐུག་རོགས་བྱེད་ཡོད་མ་རེད། མཐུན་སྒྲིལ་རྩ་བ་ནས་བྱེད་ཀྱི་ཡོད་མ་རེད་ཟེར་གི་འདུག་དེ་འདྲ་ཡིན་པ་སོང་ཙང་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་དེ་དཔེ་དེ་ནུས་པ་ཆེན་པོ་ཡིན་པ་དང་། སྟོབས་ཆེན་པོ་ཡིན་པ་དེ་གསལ་བོ་མོ་རང་སྐད་ཆ་བཤད་སྟངས་གཞུག་ལ་མོ་རང་སྐད་ཆ་དེ་འདྲ་བཤད་གི་འདུག་འདི་གོང་ལ་རང་གི་ མོ་གི་སྐད་ཆ་ལ་གཞི་རྩ་མི་འདུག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 ་གཙོ་བོ་དེ་ད་ལྟ་དེ་གསར་འགྱུར་དེ་ལ་ཡ་བོད་ནང་གི་བོད་རྒྱ་མི་གི་བྱེད་སྤྱོད་ངན་པ་དེ་ཚོ་བགྲང་གནང་གི་འདུག་ཨ། དེ་ངས་ཐེངས་མ་གཅིག་ལྟ་དུས་366་དེ་འདྲས་ཀྱི་ལྟ་ཚར་ཤག་ད་དེ་ནད་མ་སྐྱོ་བ་དེ་རྒྱ་མི་ཆགས་ཡོད་རེད་བ། རྒྱ་མི་ལ་ཡ་དམའ་འབེབས་བཏང་དུས་རྒྱ་མི་ནད་མ་སྐྱོ་བ་དེ་ཆགས་དུས། རྒྱ་མི་གི་ཚབ་བྱས་བྱས་ཨ་ནི་ཤར་པ་སྐྱེ་དམན་དེ་གི་ངར་བཞག་པ་ཅིག་དེ་འདྲའི་འདྲ་ཞིག་མཐོང་གི་འདུག་རེད་བ། ཡིན་ནའི་ལས་ད་ལྟ་གསར་འགོད་གསར་ཁང་དང་ད་ལྟ་གྲོས་ཚོགས་འཐུས་མི་ང་རང་ཚོར་ཡ་རྒྱབ་སྐྱོར་གནང་མཁན་ཇིམ་མེ་ག་ཁོ་རང་གཉིས་ཆ་ལོག་རེད་ར། ཁོ་རང་སུས་ཀྱིས་ཨ་ནི་ངོ་སྤྲོད་གནང་བ་ཡིན་ནའི་རེད། སུས་ག་རེ་ག་འདྲ་གནང་ཡོད་ནའི་ལ་ཁོ་མོས་བཤད་པ་ཅིག་ཡོད་རེད་བ། རེད་རེད། དེ་ཚོ་གཞི་རྩ་ཁེ་ཁེ་མི་འདུག་གང་ལྟར་དེ་གནང་བ་དེ་བོད་ལ་ཡ་དགའ་བའི་གི་མི་ཚོ་གི་བོད་ཀྱི་རྩ་དོན་ལ་ཡ་རེ་བ་མ་ཆད་པའི་མི་ཚོ་གི་དགའ་དགོས་ཡ་ཅིག་དང་སྤོབས་སྐྱེ་དགོས་ཡ་ཅིག་རེད་ཤག་རྒྱ་གར་བོད་སྡུག་གི་རེད་བ། གུང་ཁྲན་ཏང་གི་ལྟ་བ་ཡོད་ཡོད་དེ་ཚོ་ཨ་ནི་ནད་མ་སྐྱོ་བ་བྱས་རེད་བ། ཨ་ནི་སྡུག་སྐད་ཤོད་པ་ཡིན་ན་སྡུག་གྱོང་རེད་ཟེར་ལབ་མེད་ཤེས་གཞན་པ་གང་ལབ་མི་འདུག་ལོ། ལགས་ལགས་སོ། ཐུགས་རྗེ་གནང་། ད་མདོར་བསྡུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཨ་རི་ལ་ཕེབས་ནས་དེ་ནས་མོ་རང་གི་ཨ་རིའི་འབྲེལ་ཡོད་ཀྱི་དཔོན་པོ་ཆེན་པོ་དེ་ཚོ་ལ་ཐུག་འཕྲད་བྱས་ཡོད་རེད། ཨ་རིའི་གསར་འགོད་པ་སྐད་གྲགས་ཅན་ལ་ཡང་ཐུག་འཕྲད་བྱས་ནས་ཁོ་བཅར་འདྲི་དང་ལེན་བྱས་ནས་ཁོ་སྐད་གྲགས་བཞག་ཡོད་རེད། ད་དེ་ལ་མོ་རྩ་བ་ཉིད་ནས་དགའ་མི་འདུག་མ་དགའ་ནས་གི་ད་ནག་པོ་བཟོ་བའི་ཆེད་དུ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལ་དེ་འདྲ་ནུས་པ་ཡོད་མ་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་རྒྱབ་སྐྱོར་བྱས་པ་རེད་ཟེར་གི་འདུག་ཨོ་རེད། ཁོ་གི་དོན་གྲུབ་ཚེ་རིང་གིས་རྒྱབ་སྐྱོར་བྱས་པ་རེད་ཟེར་གི་འདུག་གསུམ་པ་དེ། མ་རེད་མ་རེད། དོན་གྲུབ་ཚེ་རིང་གིས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ཁྲིད་ནས་མ་འགྲོ་བ་ཡིན་ན་མི་དེ་ཚོ་ཐུག་ཡོད་མ་རེད་ཟེར་གི་འདུག་ག་རེ་ཟེར་གི་ཡོད། ད་མོ་རང་མོ་རང་ཐུག་འདུག་ཡོད། དེ་འདྲ་རེད། ད་མོའི་གི་གཞི་རྩ་མེད་པ་སྐད་ཆ་དེ་ཚོ་ལས་ག་རེ་རིན་ཐང་མི་འདུག་ཉེ་རིང་ཁེ་ཁེ་ཉེ་རིང་ཁེ་ཁེ་མཐོང་གི་མི་འདུག་ཨ་ནི་ད་མོ་གི་དཀའ་ལས་རྒྱག་མཁན་ཚོ་ལ་ཡ་ག་དུས་ཡིན་ནའི་མཛུབ་བཙུགས་བསྡད་ཀྱི་ཅིག་སྟོན་གྱི་འདུག་ཨ་ནི་མི་ཚོ་བོད་གངས་ཅན་པ་ལ་དགའ་མཁན་ཚོ་གི་དེ་མོ་ངོ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད། རེད་བ། ད་ལྟ་ང་ཚོའི་གནས་སྟངས་འདིའི་སྐབས་རེ་ཧི་མ་ལ་ཡའི་མི་མཉམ་དུ་ང་ཚོ་མཛའ་མཐུན་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ཡིན་ནའི་ཤར་མོ་ཞིག་གིས་ང་ཚོ་བོད་ཀྱི་གནས་སྟངས་འདི་འདྲའི་ཁག་པོ་འདི་འདྲའི་སྒང་ལ་ཡ་རྒྱལ་བའི་སྒང་ལ་རྡོག་རྫིས་ལས་དེ་ག་རེ་བྱས་བྱེད་དགོས་རེད་བ། མོས་ཀྱི་ཕན་མོ་རང་རྒྱ་ནག་གཞུང་ཚབ་སྐོར་ལ་ཉི་མ་གཅིག་འགྲོ་མྱོང་ཡོད་རེད་བས། རྒྱ་མི་ལ་ཡ་ཨ་ནི་ཡི་གེ་བྲིས་མྱོང་ཡོད་རེད་བས། ཁ་ནས་བཤད་མྱོང་ཡོད་རེད་བས། ག་དུས་ཡིན་ནའི་ཁ་ནང་ལ་བལྟས་ནས་བཤད་ཟིན་མཁན་ཅིག་འདུག་ཨ། འོ་འདིར་ད་ག་དུས་ཡིན་ནའི་ལས་འགུལ་ལ་ཡ་མ་འཛུལ་བ་བྱས། དེ་ཚོའི་གི་དྲན་དེ་ཚོ་ཐེར་འདོན་བྱེད་དགོས་དཔེ་གལ་ཆེན་པོ་རེད་ཤག་ཁ་སང་ཉེ་ཆར་ཁྱེད་རང་གིས་འདི་ནང་ནས་འདི་ཞིག་འདུག་ཨ། སྐྱེ་དམན་ཅིག་གིས་ཨ་ནི་རང་བཙན་རྩོད་མཁན་འདི་གས་དེ་ཨ་ནི་གཞུང་གི་དངུལ་སྤྲད་དགོས་པ་རེད་ལབ་ནས། གཞུང་གི་དངུལ་དང་གཅིག་གིས་ད་དུང་རྒྱ་མིའི་དངུལ་སྤྲད་དགོས་པ་རེད་ཟེར་ལབ་གི་འདུག་བ། འདི་ཚོའི་མི་དེ་ཚོ་རེད་བ། ཨ་མ་བཙན་བྱོལ་ནང་ལ་ཡང་མི་ཡིས་ཕན་མ་ཐོགས་པ་གད་སྙིགས་འདི་འདྲ་འགྲོ་འདྲ་ཡོད་རེད་བསམ་མྱོང་མེད་ད། བོད་ནང་ལ་རང་བཙན་ལབ་དེ་ཡི་གེ་བྲིས་པ་ཡིན་ནའི་རེད། ཞལ་ནས་ལབ་པ་ཡིན་ནའི་འགྲོ་ས་གཉིས་རེད་ད། འགྲོ་ས་གཉིས། འགྲོ་ས་གཅིག་ག་རེ་རེད། བཙོན་ཁང་། འགྲོ་ས་གཉིས་པ་དེ་ག་རེ་རེད། སྲོག་ཐོག་འོ་འདི་རེད། བཙན་བྱོལ་ནང་ལ་མེད་ཞེས་བོད་ནང་ནས་རང་བཙན་ལབ་ས་ཡོད་མ་རེད། བྱས་ཙང་རང་བཙན་ལབ་དེ་ཚིག་ཁོ་རང་མེད་པ་བཟོ་དགོས་དེ་རྒྱ་མི་གི་ཐུགས་བསམ་རེད། རེད་བ། བྱས་ཙང་རང་བཙན་ལ་ཡ་རྩོད་མཁན་རེད། རང་སྲོག་སྤྲད་མཁན་དེ་ཚོ་ལ་ཡ་ནི་དོགས་པ་ཡོད། འོ་དེ་འདྲ་ཞིག་ལགས་སོ། ཐུགས་རྗེ་ཆེ། ད་ལགས་སོ་བ་ལ་ཡིན་ད། ད་འདི་ མོ་རང་ལ་ཁ་ཡོད་ན་ཁ་གདངས་དགོས་རེད། མོ་རང་ལ་སྤུན་སྤུན་ཀྱག་ཡོད་རེད། དེ་ཚོ་ཡིན་ན་ཁ་གདངས་དགོས་རེད། ད་ག་སེ་མི་གྲོངས་ཚར་ཀྱོག་གི་མིང་ཅིག་ཁྱེར་ནས་ཁྱོད་རང་ཚོ་གི་འདུག་སེ་བྱས་ནས་ལྷ་རྒྱ་རི་ཡིན་ལབ་ཡ་དེ་ཁྱོད་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ངོ་ཚ་ཡ་མེད་ཀྱོག་ཞབས་འདྲེན། ཁྱོད་རང་ཚོ་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཡ་གཟིམ་ནས་ཁྱོད་རང་ཚོ་ལ་མཐོང་སྤྲད་ནས་བོད་མི་སྒྲིག་འཛུགས་ནས་ཁོ་རང་ཚོ་ལ་གཅིག་ཁྲི་གཅིག་སྟོང་ལོ་ལྟར་རེ་བཞིན་སྤྲད་ཀྱི་ཡོད་རེད་ལབ་དུས་གང་ན་དེ་ལྷ་རྒྱ་རི་གི་མིང་སྒང་སྤྲད་ཀྱི་ཡོད་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་མི་མང་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་མ་གཅིག་ག་ད་འདི་ག་གི་ཁོ་ཚོ་ལ་འདང་གི་ཡོད་མ་རེད། ཁོ་རང་ཚོ་གི་ག་རེ་བྱེད་ཀྱི་ཡོད་ལབ་ན། མོ་དེ་འདྲ་སྐད་ཆ་བཤད་ཀྱི་འདུག་ ཨོ། ང་ཅི་ཡང་གོ་མ་སོང་། ཤར་པ་སྐྱེ་དམན་དེ་བཤད་པའི་སྐད་ཆ་ལ་ཡ་དེ་མི་འདུག་འདྲ་མི་འདུག་ཨ། ང་གོ་མ་བྱུང་། ག་རེ་ཟེར་འདུག་མ་གཞི་ནས་རེད་བ། མོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན། ག་རེ་ཡོད་རེད། ད་མོ་རྒྱ་ཡོད་ར། རྒྱ་མི་ལ་དགོས་ཡ་གི་སྐད་ཆ་རྐྱང་རྐྱང་ཞིག་བཤད་བསྡད་མཁན་ཞིག་འདུག་བ། ཡིན་ནའི་ང་གོ་མ་སོང་། ག་འདི་དོན་དག་གསན་བྱུང་ཡ་ག་རེ་ཟེར་གྱི་འདུག་བ་ལོ། མོ་དོན་དག་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན། ད་མོ་ད་ག་སེ་སྐད་ཆ་བཤད་ཀྱི་འདུག་ལྷ་རྒྱལ་རི་ཁྱིམ་ཚང་གི་མཚན་དེ་ཁུར་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་གྱི་འདུག་དེ་འདྲ་སྐད་ཆ་བཤད་ཀྱི་འདུག་དེ་ནས་གཉིས་པ་དེ་ཐོབ་ཐང་ཡོད་མ་རེད་ཟེར་ནས་འགྲེལ་བཤད་གཏོང་ཡ་མི་འདུག་དེ་ནས་གཉིས་པ་དེ་གང་ཡིན་ཟེར་བ་ཡིན་ན། བོད་མིའི་སྒྲིག་འཛུགས་ལོ་རེ་རེ་ལ་རྒྱ་གར་གྱི་པེ་ཤ་11000་ཅིག་སྤྲད་ཀྱི་ཡོད་རེད་ཟེར་གྱི་འདུག་དེ་ནས་དེ་མ་གཞན་པ་བཀག་དགོས་ཀྱི་མི་འདུག་ག་རེ་ཟེར་དམིགས་བསལ། ཨ་ཡོ། ཨ་ལོ། ད་དེ་ཡ་ནས་རྡ་རམ་ས་ནས་མི་གཅིག་གིས་ལབ་ལབ་ཡིན་གྱི་རེད། དེ་ད་འདི་ཡོད་རེད་བ། ཤེས་བྱ་ནང་ལ་ད་ལྟའི་ཁྲི་རིན་པོ་ཆེ་ཁྲི་འདོན་གནང་རེད་བ། 2004་ལོའི་སྐུ་མདུན་གྱི་ཁྲི་འདོན་གནང་རེད་བ། ཁྲི་འདོན་གྱི་གནང་བའི་ཟླ་བ་དེ་ཟླ་བ་ད་ག་ཡ་ཨ་ནི་སྐབས་དེ་དུས་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ཨ་ནི་ཟམ་གདོང་རིན་པོ་ཆེ་སྔས་མ་ཟུར་ཁང་གི་བོད་ཀྱི་ད་ལྟ་དེ་དམ་ཕྲུག་ཨ་ཕ་ནང་བསྣམས་ཕེབས་པ་རེད་ལས། དམ་ཕྲུག་གྲུ་བཞི་ཅིག་འདུག་བ། འོ་དེ་སྐྱོན་གནང་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་བོད་བཙན་པོའི་གདུང་རྒྱུད། ད་ངས་སྐད་ཆ་ཚིག་དེ་ད་ལྟ་ཇི་མ་ཇི་བཞིན་དྲན་གྱི་མི་འདུག་བཀའ་ཡིག་དེ་རྩ་ཆེན་པོ་བྱས་ཉར། ཨ་ནི་མ་ཀློག་རེད་བ། ད་ལྟ་དུས་དེ་ནས་ལོ་མང་པོ་ཕྱིན་སོང་ཨ། ཨ་ནི་ཁྲི་འདོན་གནང་བ་དང་ཨ་ནི་ཁོང་གི་བཞུགས་གྲལ་མཛད་སྒོ་ལ་བཞུགས་སྟངས་དང་ཨ་ནི་མཚན་མཐོང་མཚན་བསྟོད། མཚན་མཐོང་མཚན་བསྟོད་བོད་བཙན་པོའི་གདུང་རྒྱུད་ཆོས་རྒྱལ་བཀའ་དྲིན་ཅན་གྱི་དེ་རིང་ཁ་སང་ཆོས་དང་རིག་གཞུང་དེ་བོད་བཙན་པོའི་གི་བཙན་པོ་ཚོ་གི་ས་ཆ་ཁྱེད་རང་ཚོ་སུས་ཤོད་རེད་ཤོད་པ་ཡིན་ནའི་ལས། ད་ལྟའི་ཆོས་རྩ་ཆེན་པོ་དེ་ཨ་ནི་བོད་བཙན་པོའི་སྐབས་ལ་བཞག་གནང་བ་ཅིག་རེད་བ། བྱས་ཙང་སྐྱབས་མགོན་རིན་པོ་ཆེ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་དེ་གནང་བ་རེད། དེ་ཡང་ཟམ་གདོང་རིན་པོ་ཆེ་མཆོག་གིས་ཨ་ནི་རྒྱབ་སྐྱོར་བཀའ་ཤག་གི་རྒྱབ་སྐྱོར་ཞུས་བྱས་ཨ་ནི་མཚན་མཐོང་མཚན་བསྟོད་ཕུལ་བ། མཚན་མཐོང་མཚན་བསྟོད་རེད་ད། སྐྱོབ་གསོ་མ་རེད་ད། ད་འདི་ནང་བཞིན་འདི་ཡས་མ་རེད་ད། འཚོ་སྣོན་ཟེར་འདི་ཡས་མ་རེད་ད། ཆབ་སྲིད་བཙོན་པའི་ཐོབ་ཐང་དང་ཟེར་འདི་འདྲའི་ང་ཚོས་ཞུ་དགོས་མ་རེད། ད་དེའི་སྐོར་ལ་ཡོད་རེད་བ། དེའི་སྐོར་ལ་ཁ་སང་གྲོས་ཚོགས་ལ་ཡང་སྐད་ཆ་བྱུང་སོང་ཨ། རེད་བ། སྐད་ཆ་བྱུང་བྱུང་བཀའ་ཤག་གིས་གསལ་བཤད་ཅིག་གནང་སོང་། གསལ་བཤད་ཅིག་གནང་སོང་ཨ། འདི་ཚོ་ཉན་གྱི་མེད་པའི་རྟགས་རེད་བ། འདི་བྱེད་དུས་བོད་བཙན་པོའི་གདུང་རྒྱུད་ལ་ཡ་ཨ་ནི་མཚན་མཐོང་མཚན་བསྟོད་རྒྱལ་བ་རིན་པོ་ཆེས་གནང་བ་དེ། ལྷ་ཡིས་གནང་བ་དེ་འདྲེ་ཡིས་ཕོག་ལབ་ཡ་དེ་ཕོག་ཡ་འདྲ་ཅིག་བྱུང་ན་བསམ་གྱི་ཡོད་ན། ཨ་ནི་སྟོང་བསམ་མ་བཅངས་ཨང་ཟེར། འདི་བྱིན་རླབས་རང་ཡིན་ཟེར། འདི་ཨ་ནི་འདི་བསོད་ནམས་ཀྱི་བསགས་པ་ཅིག་སོ་སོའི་བསོད་ནམས་ཀྱིས་སྐྱེས་པ་ཅིག་རེད། ཨ་ནི་ད་ག་ནང་བཞིན་ཨ་ནི་བོད་རྒྱལ་ཁབ་ལ་ཡ་དགའ་ཞེན་ཡོད་པ་ཚོ་གིས་ཨ་ནི་བོད་བཙན་པོའི་གི་གདུང་རྒྱུད་ལ་ཡ་ཐུགས་བརྩེ་བ་ཡོད་རེད། ད་ག་ནང་བཞིན་དུས་གསུམ་གྱི་སངས་རྒྱས་གུ་རུ་རིན་པོ་ཆེ་གིས་ཆོས་རྒྱལ་གདུང་རྒྱུད་མཐའ་ལས་མ་སྟོངས་པ་དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་བརླབས་ཟེར་གསུངས་ཡོད་རེད། བྱས་ཙང་འདི་ང་ཚོའི་རྩ་ཆེན་པོ་ཞེ་པོ་ཅིག་ གལ་ཆེན་པོ། ཆོས་རྒྱལ་གདུང་རྒྱུད་དེ་ཡོད་པ་ཙམ་གྱིས་ཨ་ནི་གུ་རུ་རིན་པོ་ཆེ་གིས་གཟིགས་ཀྱི་ཡིན་གསུངས་པའི་གི་ཞལ་བཞེས་གནང་བ་དེ་ལ་ཡིད་ཆེས་ཞུ་མཁན་མང་པོ་ཅིག་ཡོད་རེད་བ། ཨ་ནི་མ་ཤེས་མཁན་དེ་ཚོ་གནས་ཚུལ་ལོགས་ཀ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་མ་བཙན་མཁན་དེ་ཚོ་ཡིན་ན་གནས་ཚུལ་ལོགས་ཀ་རེད། བཀའ་བཙན་མཁན་དེ་ཚོ་རྙོག་དྲ་བཤད་ཀྱི་ཡོད་མ་རེད། བཀའ་མ་བཙན་མཁན་དེ་ཚོ་ད་དེང་སང་རྒྱལ་བ་རིན་པོ་ཆེ་དགུང་ལོ་འདི་འདྲའི་ཕེབས་དུས་ཙམ་པ་རེད་བ། ད་ད་ལྟ་བཙན་བྱོལ་ནང་ལ་སློབ་སྦྱོང་བྱས་བྱས་ཨ་ནི་ཁ་ནང་ལ་བསྐོར་ནས་བཤད་བསྡད་མཁན་ཞིག་འདུག་བ། དེ་ཚོ་ད་ང་སྨོན་ལམ་རོགས་པ་རེད་བསམ་གྱི་འདུག་དེ་ལབ་ཀྱི་འདུག་བ། སྒོ་ལ་སྐྱེས་པའི་གི་རྭ་ཅོ་མིག་ལ་ཟུག་ལབ་ར། བཙན་བྱོལ་ནང་ལ་གོ་སྐབས་བཟང་པོ་གནང་གནང་གནང་། ཨ་ནི་མཐའ་མ་དེ་ང་རང་ཚོ་ཁ་ནང་ལ་བསྡད་ནས་ལབ་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཛད་པ་ལ་ཡ་ཨ་ནི་དང་ག་རེ་གནང་བ་དེ་ལ་ཡ་ཅིག་འགྲིག་མི་འདུག་མདོག་མདོག་ཟུར་ཟ་བྱས་དེ་ཚོ་སྨོན་ལམ་ལོག་པ་རེད། ཨ་ནི་ཁོ་རང་ཚོའི་འདོད་པ་རེད་ཟེར་ལབ་ཡ་ཡིན། ཨ་ནི་ཁོ་ཚོ་དང་ང་ཚོ་ཤ་སོ་སོ་དང་དྲི་ཁ་ཁ་ཡིན་ཟེར། ཨོ་དེ་ལབ་ཡ་མི་ཤེས་ཤེས་གལ་མི་འདུག་ཨོ་ཨ་ནི་འདི་ལ་ལགས་དེ་ལགས་སོ། ཐུགས་རྗེ་ཆེ། ཤར་པ་སྐྱེ་དམན་དེ་ལ་རོ། ཤར་པ་སྐྱེ་དམན་དེ་བསྡད་ས་དེ་ནིའུ་ཡོག་ཡིན་པ་འདྲ། ང་ཡང་ནིའུ་ཡོག་ཡོད། ཨ་ནི་མོ་རང་ལ་ཡ་མོ་རང་ང་ནིའུ་ཡོག་གི་ཁྲིམས་ཁང་ནང་ལ་ཡ་སྐད་བཏང་ཤོག་ཟེར་ལབ་ཡ་ཡིན། མོ་ད་འདི་ཕར་ལན་འདི་རག་ཡ་ཡོད་རེ་བ་ཡོད། ཨ་ནི་ཁྱེད་རང་ལ་བདེན་པ་ཡོད་ན་ཨ་ནི་ཁུངས་སྐྱེལ་ག་ཤོག་ཨ་ནི་ཁུངས་སྐྱེལ་ཡ་མེད་པ་ཡིན་ན་ཁྱེད་རང་ལ་ཡ་སྐད་ཆ་དེ་སུས་ཀྱིས་ཟེར་གྱི་འདུག་ཁྱེད་རང་མ་བིང་སྐྱག་རྫུན་དཀྲོག་གཏམ་པ་དེ་འདྲས་སུས་བཟོས་བྱུང་ངོ་། འོ་འདི་ཁྱེད་རང་གཡང་ལ་གཡུག་མཁན་དེ་སུ་རེད། འོ་འདི་ལབ་དགོས་དེ་གལ་ཆེན་པོ་རེད། འོ་འདི་འདྲ་ཅིག་ལབ་འདོད་བྱུང་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། དེ་ནས་འདི་སྐུ་མདུན་གྱི་ཡིན་ན་འདྲ་གི་འདུག་མ། རྒྱ་གར་གྱི་དཔེ་ཆ་11000་ལོ་གཅིག་ལ་གནང་གི་ཡོད་རེད་བ། དེ་གནང་བ་དེ་ལྷ་རྒྱ་རི་བཙན་པོ་གདུང་རྒྱུད་ཡིན་པ་དང་ལྷ་རྒྱ་རི་ ལྷ་རྒྱ་རི་ཚང་མ་ལ་རག་གི་མ་རེད་ད། ལགས་སོ། ལྷ་རྒྱ་རི་ཚང་མ་ལ་རག་པ་འདི་འདྲ་མ་རེད་ད། ད་ལྟའི་ཁྲི་ཆེན་ ཁྲི་ཆེན་གཅིག་པོ་ལ་ཨོ་ཁེ། ཁྲི་ཆེན་ཁྲི་འདོན་གནང་བའི་ཁྲི་ཆེན་ལ་མཚན་མཐོང་མཚན་བསྟོད། རེད་རེད། མཚན་མཐོང་མཚན་བསྟོད་རེད་མ་གཞི། ལྷ་རྒྱ་རི་ཚང་མ་ལ་ཡོད་མ་རེད་ད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་འདི་མ་རེད་ད། ལྷ་རྒྱ་རི་རྣམ་རྒྱལ་ཆོས་འཛོམས་ལགས་མ་རེད། ང་ལ་མ་རེད། ཁྲི་ཆེན་གཅིག་པོ་ལ་ཡོད་རེད་བ། ཁྲི་ཆེན་ལ་ཨོ། འདི་རེད། དེ་རྒྱལ་བ་རིན་པོ་ཆེ་གིས་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་བའི་སྐབས་ནས་གནང་བཞག་པ་ཅིག་རེད། དེ་མོ་རང་ཨ་ནི་སྐད་རྒྱག་པ་ཡིན་ན་སྡུག་སྐྱོང་བྱེད་ཁྱེད་རང་དངོས་སུ་ལབ་ཡ་ཤེས་མཁན་ལབ་ཡ་མི་འདུག་ད་ལྟ་གནང་གི་ཡོད་རེད་གནང་གི་ཡོད་མ་རེད། ད་ལྟ་མུ་མཐུད་དུ། ཨ་མ་གནང་དང་གནང་། མཚན་མཐོང་མཚན་བསྟོད་ཟེར་དེ་ག་དུས་ཡིན་ནའི་ཇི་སྲིད་བཙན་པོའི་གི་གདུང་རྒྱུད་དེ་ནམ་གནས་བར་དུ་དེ་སྲིད་བར་དུ་གནང་གི་རེད། བཙན་པོའི་གདུང་རྒྱུད་ཀྱི་འདི་ལས་ལྷག་ཟེར་རོ། འདི་ལས་ལྷག་ཟེར་ད་ལྟ་ལྷ་རྒྱ་རི་ག་རེ་ཕོ་བྲང་ཆགས་ས་དེ་ན་ཨེ་སེ་ལས་ཐོན་གི་ར། ཨེ་སེ་ལོ་རེ་ལ་ཡ་གསེར་ག་ཚོད་ཕུལ་དགོས་རེད་ར། དམག་མི་80་ཐམ་པ་ཕུལ་དགོས་རེད་ཡ། དམག་མི་80་ཐམ་པ་ཡ་གཞུང་ལ་ཡ་བཏང་དགོས་རེད། འདི་ཚོ་གི་ཕོ་ཐོབ་འདི་ཚོ་ལྷ་རྒྱ་རི་ཕོ་བྲང་ནས་སྐྱོན་དགོས་རེད། ད་ནང་བཞིན་ཡོད་རེད་བ། གསེར་འདི་རྒྱལ་བ་རིན་པོ་ཆེ་དང་ད་ནང་བཞིན་པཎ་ཆེན་རིན་པོ་ཆེ་ཨ་ནི་འདི་ག་རེ་གཞུང་ཞབས་སྐུ་དྲག་རྙིང་པ་འདི་ཚོ་ལ་ཡ་ག་རེ་འདི་དུས་ཙམ་པ་ལོ་གསར་ལ་ཡ་ཕུལ་བའི་འདི་འདྲ་ཞིག་སྲོལ་བྱུང་འདུག་ཨ་སྐད་ཆུ་ཆེན་གྱི་སྐབས་ལ་ཡང་ཅིག་སྐུ་དྲག་རྙིང་པའི་ནང་ལས་རྙིང་པ་སྡུག་ཅག་ཞུ་འདི་འདྲ་ཡོད་རེད་བ། ཇུ་འདི་གི་ཡབ་དེ་ཁྲི་ཆེན་འདི་གཤེགས་ཚར་བ་དང་སྲས་འདི་སྐབས་སུ་འདི་ཁྲལ་བཟོས་བཞག་འདུག་བ། བྱས་ཙང་འདི་ཁྲལ་བཟོས་ནས་ད་འདི་ཁྲལ་བཟོས་དུས་ཙམ་པ་སྲས་མི་ངོ་དོན་ལས་ལས་སླ་པོ་ཡོད་མ་རེད་བ། ད་གལ་སྲིད་ཨེ་ནས་སྐབས་རེ་སྲས་མ་ཐུབ་པ་འདྲ་ཡོང་གི་ཡོད་རེད་བ། དྲང་ནས་མདོ་ནས་སྟོན་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་སྐྱེ་ཟུར་ལགས་ཀྱི་སྐད་ཆ་ཞིག་ཡོད་རེད་ལོ། ལྷ་རྒྱ་རིའི་དབུ་འཕང་གང་ལས་མཐོ། གསེར་སྒམ་དཀྲོལ་ན་གཡུང་སྒྲ་གྲགས། ཨ་ནི་རྟ་ཟག་པའི་དགེ་བ་གྲི་ལས་རྣོ། གཉེན་ཆང་བཟོས་ལག་པ་རྡོ་ལས་འཐམ། ད་དེ་དུས་ལྷ་རྒྱ་རི་ལ་ཡ་སྐུ་དྲག་རྙིང་པ་སྡུག་ཅག་ཅིག་གིས་ཡ་ཁྲལ་བཟོས་བྱས་དེ་དུས་ཙམ་པ་ཨ་ནི་ད་ཁག་པོ་ཞེ་པོ་ཆགས་ཡོད་ཟེར་བ། རྟ་དེ་ཚོ་ཡ་སྐམ་པོ། གཉེར་པ་དང་ཆང་བཟོས་དེ་ཚོ་ཡ་ད་བཀྲེན་པོ་མ་བྱས་རང་བྱས་རེད་བ། བྱས་ཙང་དབུ་འཕང་གང་ལས་མཐོ་ཟེར་ཏེ་བོད་བཙན་པོའི་གདུང་རྒྱུད་ཀྱི་ད་ཕྱི་ལོགས་ཀྱི་སྒྲོམ་གཞི་དེ་རྫིག་པོ་ཡོད་རེད་བ། སྲས་སྔས་མ་བསྐལ་པ་བཟང་པོའི་སྐབས་ལ་ཡ་སྲས་ཀྱི་སྒམ་བཟོས་རྒྱུ་དེ་ཚོ་ད་ཨིན་ཏྲེ་སི་བརྡུང་བ་ཡིན་ན་གཡུང་སྒྲ་གྲགས་ཟེར་དུས་ཙམ་པ། ནང་ལོགས་འབྲུ་བླུགས་བཞག་བཞག་གསུང་གི་རེད། དེ་འདྲའི་ཉེ་བའི་ལོ་ག་རེ། ལོ་རབས་ཀྱི་ནང་ལ་སྐད་ཆ་དེ་འདྲའི་བྱུང་བཞག་པ་ད་དེ་འདས་པའི་གི་གནས་ཚུལ་རེད། ཡང་ག་རེ་ཞོར་འཕྲོས་ལ་ཡང་དེ་འདྲ་ཞིག་ཐོན་སོང་ཨ། གཞན་པ་ག་རེ་བཀའ་འདྲི་གནང་ཡ་ཡོད། ད་བཀའ་འདྲི་ག་རེ་ཡིན་ན་གནང་རོགས་གནང་། ད་ཚང་མ་ཚར་སོང་། དེ་རིང་ཚང་མ་ཚར་སོང་། འོན་ཀྱང་ནི་དེ་རིང་ཕེབས་ནས་གི་དཔེ་དེ་གསལ་བཤད་ཞིབ་ཅིང་ཚགས་པ་གསལ་ཞིང་རྒྱས་པ་ཚང་མ་གི་ཡང་དང་བསྐྱར་དུ་ཉན་རྒྱུ་ཡོད་པ། ལྷག་པར་དུ་ལོ་རྒྱུས་ལ་ཉམས་ཞིབ་བྱེད་མཁན་དང་ལོ་རྒྱུས་ལ་ཞིབ་འཇུག་བྱེད་མཁན་དེ་ཚོས་ཉན་རིན་ཡོད་པ་གི་དེ་འདྲ་གི་འོན་ཀྱང་ནི་གི་གནས་སྟངས་དཀའ་ངལ་ཅན་དང་དཀའ་ཚེགས་ཅན་མང་པོ་ཞིག་ཅིག་རང་གི་འོན་ཀྱང་ནི་གསལ་བཤད་དཔེ་ཡག་པོ་ཞིག་སོང་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་ཁྲི་ཆེན་ལ་རྒྱ་གར་གི་པེ་ཤ་11000་སྤྲད་པ་དེ་རྒྱལ་བ་རིན་པོ་ཆེ་གི་ཁྲི་ཆེན་དེ་ལྷ་རྒྱ་རི་ཁྲི་ཆེན་ཡིན་པ་ངོས་འཛིན་གནང་ཚར་བ། ངོས་འཛིན་གནང་བ་གི་ལག་རྟགས་སྤྲད་པ་ཆགས་འདུག་ད་དེ་ཁོ་རང་ཚོ་དགའ་གི་ཡོད་མ་རེད། ད་ལྟ་ཁྲི་ཆེན་དེ་ལྷ་རྒྱ་རི་གི་གདུང་རྒྱུད་དག་མ་མ་རེད། བཙན་པོ་གི་གདུང་རྒྱུད་དག་མ་མ་རེད་ཟེར་བ་ཡིན་ན་མཐར་ཐུག་པ་གི་དགག་པ་རྒྱག་ས་དེ་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་བྱས་པ་ལ་ཁས་ལེན་གི་མི་འདུག་དེ་ནས་བོད་བཙན་པོ་གདུང་རྒྱུད་ཡོད་པ་དེ་ང་ཚོ་བོད་པ་ལ་ཕན་ཞེ་པོ་ཐོགས་ཀྱི་ཡོད་རེད། བོད་པ་ཚང་མ་གཅིག་སྒྲིལ་བཟོ་ཡ་ལ་ཡང་བོད་བཙན་པོ་སྲིད་གཞུང་དེ་དཔེ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་བོད་བཙན་པོ་སྲིད་གཞུང་ཟེར་ཡ་དེ་མེད་པ་ཡིན་ན་ང་ཚོ་ཚང་མ་ལ་ད་ལྟ་དེ་བོད་ཡིག་ཟེར་ནས་གི་ཆོལ་ཁ་གསུམ་ལ་ང་ཚོ་བྲིས་ཡ་གི་དེ་ལུགས་སྲོལ་དེ་ཡོད་མ་རེད། ད་ཐ་ན་ང་ཚོ་བོད་པ་ཟེར་ནས་གི་ད་ལྟ་མི་ས་ཡ་དྲུག་བདུན་ཅིག་འདུག་བ། མཉམ་དུ་རིགས་རིགས་བྱ་ཡ་གི་ད་ལྟ་དེ་མེད་ཁོ་རང་ཡོད་མ་རེད། དེ་ཚོ་ཚང་མ་བོད་བཙན་པོ་གཞུང་གི་བཀའ་དྲིན་ལ་བརྟེན་ནས་དངོས་གནས་བྱུང་བ་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ལ་ཡང་ཁྱད་གསོད་བྱས་པ་དང་ད་མདོར་བསྡུས་ཞུས་པ་ཡིན་ན་བཀའ་དྲིན་ཅན་ལ་ཡང་ཁྱད་གསོད་བྱས་པ་རེད་དངོས་གནས་ད། འོ་དེ་འདྲ་ཡིན་བཞག་གི་འདུག་དེ་འདྲ་ཡིན་པ་སོང་ཙང་དེ་རིང་རང་ངོས་ནས་སྐུ་དངོས་སུ་ཕེབས་ནས་གསལ་བཤད་གནང་བ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། དེ་ནས་མཐའ་མ་དེ་བ་ལ་གསུང་ཡས་དེ་འདྲ་ཡོད་ན་གསུང་རྒྱུ་རེ་བ་ཡོད། མེད་པ་ཡིན་ན་དེ་ལ་ཡོད། འདི་ཞིག་ཞུ་གི་ཡིན། བསོད་ནམས་ཨ་ནུ་ཐང་ལགས་ནམ་རྒྱུན་ལོ་རྒྱུས་ཀྱི་དཔྱད་པ་པོ་དེ་དྲང་པོ་མིག་མཐོང་ཡ་ཡོད་པ་ཁུངས་འཁྱོལ་ཡ་ཡོད་པ་དེ་འདྲ་ཞིག་ད་ལྟའི་གི་དུས་ཚོད་དེ་འདྲ་ཞིག་ལ་ཡོད་པ་དེ་དངོས་གནས་བོད་པའི་སྤྱི་ཚོགས་ཀྱི་བསོད་ནམས་ཡིན་བསམ་གྱི་འདུག་ད་ཡིན་ནའི་ལས་ཉུང་ཉུང་ཁྱེད་རང་འདྲ་བོ་ཅིག་ཨ་ནི་10 15 20་ཅིག་ཡོད་ཡིན་ནའི་དངོས་གནས་སྤྱི་ཚོགས་དེ་བཟོ་ལྟ་ཡག་པོ་བཟོས་ཐུབ་ས་རེད། སྔོན་མ་འདས་པའི་ནང་ལ་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་ཞུ་མཁན་འདི་ཨ་ནི་ཕྱག་རྗེས་དེ་ཚོ་ལས་དེ་རིང་ཁ་སང་ཨ་ནི་ང་ཚོ་ངོ་མའི་དང་སྤོབས་པ་སྐྱེ་དེ་འདྲའི་ཡོད་རེད། ཨ་ནི་ཁྱེད་རང་གིས་ད་ནི་གནས་ཚུལ་དེ་འདྲའི་ཅིག་ལ་ཡ་ཐུགས་སྣང་གནང་བ་དེ་ལ་ཡ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་བོད་རྒྱལ་གཅེས་མི་མང་ལ་ཡ་འདི་ཞིག་ཞུ་སྙིང་འདོད་སོང་། འདི་ངའི་མི་ཚེའི་ནང་ལ་ཡ་ཨ་ནི་སྐྱེ་ས་གདམ་ག་མེད་ཙང་ངེད་ཀྱི་སྤོ་ལགས་པཱ་ལགས་ཀྱི་པཱ་ལགས་ཨ་ནི་རུ་ཐོག་རྒྱལ་པོའི་སྲས་ཆུང་བ་དེ་རེད། རྒྱལ་པོའི་རྒྱལ་རྒྱུད། ཨ་ནི་ངའི་ཨ་མ་ལགས་ཀྱི་པཱ་ལགས་ཡིན་ན་ཨ་ནི་བློ་གསལ་གླིང་གི་གྲྭ་པ་བྱས། ཨ་ནི་འབྲུག་གཞུང་ཞབས་རིམ་པ་ཞུས་པ་དེ་འདྲའི་གང་ལྟར་ང་ཚོ་བོད་ཀྱི་ཐོག་ལ་ཡ་དཀའ་ལས་རྒྱག་མཁན་ཅིག་ཡིན། མི་རབས་གཉིས་ཀྱི་སྐུ་ལས་བསྐྱོན་པ་དེའི་སྒང་ལ་ཡ་སེམས་ཀྱི་ཚོར་སྣང་དེ་ཨ་ནི་བོད་རང་བཙན་སླར་གསོ་དེ་འདྲ་ཅིག་འཁྱེར་བསྡད་མཁན་ཅིག་ཡིན། ཡིན་ནའི་ལས་ཕ་མ་བཙོན་ཁང་ནང་ལ་ཡ་བཞུགས། ཨ་མ་ལགས་ལོ་30་ལ་ཡ་ཁོང་ད་ལྟ་གུང་ཁྲན་ཏང་གི་རྒྱུག་ཁྱི་བོད་པ་དེ་ཚོས་ཉེས་བརྡ་བཏང་བྱས་ཁོང་དགུང་ལོ་30་ལ་ཞྭ་སྒོར་ཆགས་པ་རེད། པཱ་ལགས་དེ་འདྲའི་སེ་དགུང་ལོ་26་ལ་གཤེགས་པ་དེ་འདྲའི་ཅིག་གིས་ཨ་ནི་ང་ངམ་རིང་ལས་དེ་ལ་རུ་ཁག་དང་པོ་དང་གཉིས་པ་ཡོད་རེད། ངམ་རིང་རྫོང་ལབ་ན་རྒྱ་ཁྱོན་ཆེན་པོ་རེད། རུ་ཁག་དང་པོ་དང་གཉིས་པ། དེའི་སྟེང་ལ་མི་གང་ག་སློབ་གྲྭ་འགྲོ་ཆོག་གི་རེད། ང་གསར་བརྗེ་ལོག་སྤྱོད་པ་རེད་ཟེར་59་ལོའི་ལྷ་ས་ལ་མེ་མདའ་སྐྱེལ་ག་བཏང་བ་དང་མའོ་ཀྲུའུ་ཞི་གི་པར་ལ་ཡ་ཨ་ནི་རི་མོ་མ་བྲིས་ན་བྲིས་ཤག་ལབ་ནས་དེ་འདྲའི་གི་ཨ་ནི་གསར་བརྗེ་ལོག་སྤྱོད་པོ་ཡིན་ཙང་ང་ལ་ཡོན་ཏན་སྦྱང་ཡས་ཀྱི་གོ་སྐབས་སྐར་མ་གཅིག་སྤྲད་མ་བྱུང་། ཨ་ནི་བཙན་བྱོལ་ནང་ལ་ང་རང་སླེབས་དུས་ཙམ་པ་ལོ་ཆེ་དྲགས་ཙང་ཨ་ནི་སློབ་གྲྭ་གོ་སྐབས་རག་མ་བྱུང་། དེ་འདྲའི་སོང་ཙང་ཨ་ནི་ང་ཤེས་ཡོན་དང་སྐད་ཆ་གྲ་འགྲིག་པོ་བཤད་ཤེས་མཁན་དང་དེ་འདྲའི་ཅིག་མེད། ཨ་ནི་སྐད་ཆ་བཤད་ཀྱི་གོ་སྐབས་དང་དེ་ཚོ་ཐོབ་མྱོང་ཞེ་དྲག་མེད་པ་ཅིག་ཡིན་ཙང་སྐད་ཆ་དེ་ཚོ་གྲ་འགྲིག་པོ་བྱུང་མ་སོང་སྟེ། ཡིན་ནའི་ལས་ང་རང་གི་སེམས་འདི་སྐད་དེ་བཅད་པ་ཡིན་ནའི་འོ་མ་ཐོན། གུང་ཁྲན་ཏང་ཚང་མ་ཡོང་ཡིན་རུབ་རྒྱག་བརྒྱབ་པ་ཡིན་ནའི་ཨ་ནི་ཚན་རིག་གི་ཐོག་ལ་ང་དཀར་པོ་དཀར་རྐྱང་ལ་ཡ་ཨ་ནི་བཙན་བྱོལ་ནང་ལ་ཡ་ཨ་ནི་དེ་འདྲའི་སེ་ཐུབ་ཚོད་བཏང་གི་འདུག་གཞིས་ལུས་མི་མང་གིས་མཁྱེན་དགོས་ཡ་ཅིག་ལ། ཨ་ནི་གནས་བབ་ཚོད་འཛིན་བརྩི་གི་འདུག་ཟེར། གནས་བབ་ཚོད་འཛིན། གནས་བབ་ཚོད་འཛིན་འདི་བཏང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འདི་ཚོ་ལ་ཡང་འགྲིག་མི་འདུག་མདོག་མདོག་དེ་འདྲའི་བྱེད་དུས་ཙམ་པ་འདི་ཚོ་ལ་ཡང་མ་འོངས་པའི་དོན་གྱི་བདག་པོ་གཞིས་ལུས་བོད་མི་ཚོ་གི་ཨ་ནི་རིག་པ་དྭངས་གསལ་གྱི་ཐོག་ནས་མཁྱེན་གནང་དགོས་དེ་གལ་ཆེན་པོ་འདུག་ཟེར་ཞུ་ཡ་གཅིག་དང་། ད་དེ་རིང་གནས་ཚུལ་འདི་བསོད་ནམས་ལགས་ཀྱི་གནས་ཚུལ་འཆར་ཅན་ཁྱེད་རང་གི་དེ་ལ་སྒང་ལ་ལྟ་ག་འགྲོ་གི་རེད། གནས་ཚུལ་ག་རེ་འདུག་བསམ་བྱས་རེད་པ། ད་ཡུ་ཊུབ་པ་གི་གཏུབ་ཀྱི་འདུག་ཨ། ཡར་གཏུབ་སར་ཡར་གཏུབ། མར་གཏུབ་སར་ནས་མར་གཏུབ། དེ་འདྲའི་གནང་བ་ཡིན་ན་འགྲིག་གི་མེད་ད་ཟེར། ཨ་ནི་གཞན་པ་ཨ་ནི་བསོད་ནམས་ལགས་ཀྱི་ཡུ་ཊུབ་ནས་ཨ་ནི་སུས་ཀྱི་ཕར་བཏང་བ་ཡིན་ནའི་ཨ་ནི་ཐུགས་རྗེ་ཆེ་ཟེར་དགའ་བསུ་ཡོད། ཡིན་ནའི་གཏུབ་ནས་བེད་སྤྱོད་བཏང་བ་ཡིན་ན་ཨ་ནི་ང་ཡུ་ཊུབ་ཀྱི་ཀམ་པ་ནི་ལ་ཡ་ཨ་ནི་མེ་སེ་ཇི་ཨ་ནི་པུ་རུབ་བསྟན་བྱས་ཨ་ནི་ཀམ་པི་ལེན་བྱེད་ཀྱི་ཡིན་ད། ད་བོད་སྐད་མ་རྒྱབ་བྱས་འོ་ཕ་སྐྱོན་བརྗོད་བྱེད་ཀྱི་ཡིན་ད། དེ་འདྲ་ཡིན་དུས་མ་གཏུབ་རོགས་གྱིས། གནད་དོན་དེ་མ་ཉེས་ཁ་གཡོག་བོད་བཙན་པོའི་གདུང་རྒྱུད་རེད། ག་རེ་མ་རེད་ཟེར་མ་ཉེས་ཁ་གཡོག་ང་ཨ་མ་གཅིག་ལ་ཡོད་རེད་པ། དེ་འདྲའི་ཐུབ་ཚོད་བཏང་གི་ཡོད་པ་དེ་ཨ་ནི་གཅིག་བྱས་ན་བོད་ནང་གི་མི་དེ་ཚོ་ཧང་སང་མདོག་ཁ་པོ་རེད། ཡིན་ནའི་ང་ཚོ་ཡིན་ནའི་དཀར་པོ་དཀར་རྐྱང་ཡིན་ཙང་ལུས་ལ་ན་ཚ་མེད་ཙང་གདོང་ལ་དྲེག་པ་མེད་ལ། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ག་རེ་བདེན་པ་བསྟན་མདོག་ག་བ་སྐྱེ་སའི་གི་གོ་སྐབས་རག་ན་སྐྱེ་ཚུལ་ཡོད། ཨ་ནི་དེ་ནས་ཨ་ནི་དཀྲོག་གཏམ་ཚོ་ལས་ཤེས་བཞིན་དུ་ཉན་མཁན་ཚོ་གི་ཨ་ནི་ད་ག་རང་རེད། ཨ་ནི་རྒྱབ་སྐྱོར་གནང་ནས་ཕར་བརྒྱུད་སྤེལ་གནང་མཁན་ཚོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་དང་། ངའི་སྐད་ཆ་དེ་ཚོ་གྲ་མ་འགྲིག་འདྲ་བོ་འདྲ་བྱུང་ཡོད་པ་ཡིན་ན་ད་དེ་དགོངས་སེལ་དང་། གང་བྱུང་བ་བཤད་པ་དེ་མྱོང་བ་དང་མཐོང་བ་དངོས་ཡོད་གནས་ཚུལ་ཡིན་མིན་ཤེས་བསྡད་ཡ། ཨ་ནི་རྫུན་གཏམ་དང་ལས་འབྲས་ནས་ལས་འབྲས་རྡོག་རོལ་བཏང་བའི་སྐད་ཆ་ཚིག་གཅིག་ཞུས་མེད། དེ་འདྲ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གི་ད་ང་རང་ཚོ་བོད་མི་ས་ཡ་དྲུག་གི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་པ་ཡོད་རེད། དད་པ་སྐྱབས་མགོན་རིན་པོ་ཆེའི་བཀའ་གཞི་བཟུང་གི་ཨ་ནི་བཟང་སྤྱོད་སྒང་ལ་ཐད་དང་ལས་རྒྱུ་འབྲས་བརྩི། ཨ་ནི་བཟང་ངན་དབྱེ་འབྱེད་བྱས། བཟང་ངན་དབྱེ་འབྱེད་མེད་པ་ཡིན་ན་ཨ་ནི་ང་རང་ཚོ་གི་གནས་སྟངས་འདི་འདྲའི་ཅིག་གི་སྐབས་ལ་བཟང་ངན་དབྱེ་འབྱེད་དེ་ཡིན་གཅིག་མིན་གཅིག་དགོས་རེད་ཟེར། མེད་པ་ཡིན་ན་བྱས་པ་ཡིན་ན་ག་རེ་ཟེར་ན་ངན་པ་ཚར་བཅད་ན་བཟང་པོ་སྤྲོ་སྐྱེ་ཟེར་ཅིག་ཡོད་རེད། དཀར་པོ་དཀར་པོ་ནག་པོ་ནག་པོ་བཟོ་དགོས་དེ་ང་ཚོའི་སྤྱི་ཚོགས་ཀྱི་སྤུས་ཚད་ཀྱི་དང་འབྲེལ་བ་ཆགས་ཡོད་དུས་ཚང་མས་རིག་པ་དྭངས་གསལ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་ཆེ། བསོད་ནམས་ཨ་ནེ་ཐང་ལགས། ཐུགས་རྗེ་ཆེ། ལྷ་ལྕམ་ཁུ་བྱུག་ལགས། དངོས་གནས་ཀྱི་དཔེ་ཐུགས་རྗེ་ཆེ། དངོས་གནས་ཀྱི་དཔེ་བཀའ་མོལ་ཡག་པོ་གནང་སོང་། གསལ་བཤད་ཡང་དག་པ་གནང་སོང་། དངོས་གནས་ཀྱི་ཐུགས་རྗེ་ཆེ་ཟེར་གྱི་ཡོད། ག་དུས་ཡིན་ནའི་ག་དུས་ཡིན་ནའི་ང་རང་ཤེས་པ་དང་རེད་བ། བོད་ནང་གི་ངས་ཀྱི་མཐོང་བ་དང་མྱོང་བ་དང་ད་ནང་བཞིན་ང་རྡ་རམ་ས་ལ་ད་ངའི་སྤུ་གུ་གང་ག་བཙན་བྱོལ་ནང་ལ་དེ་གངས་ཅན་སྐྱིད་གཤོངས་ལ་སྐྱེས་པ་རེད། རྡ་རམ་ས་ལ་བསྡད་པའི་སྐབས་ཀྱི་མྱོང་ཚོར་དང་ག་རེ་མཐོང་བ་དང་ཐོས་པ་དེ་ཚོ་ག་དུས་ཡིན་ནའི་རེད་བ། སྤྱི་ཚོགས་ལ་ཡ་ཕན་རོགས་བྱས་ན་ཨ་ནི་ཞུ་ཡ་ལ་ཡ་ག་དུས་ཡིན་ནའི་གསུང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་སོང་ལགས། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། ཐུགས་རྒྱལ་ལོ། ལགས་སོ་ལགས་སོ། དེ་ནས་ཐད་གཏོང་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད།